ད་རྡོ་རྗེ་སེམས་དཔའི་གི་སྔགས་ཟེར་གི་མ་རེད། ལྷ་དེ་ལ་རྡོ་རྗེ་སེམས་དཔའ་ལབ་རེད། རྡོ་རྗེ་སེམས་དཔའ་ལབ་དགོས་རྒྱུ་མཚན་དེ། ལག་པ་གཡས་ལ་རྡོ་རྗེ་གིས་ཟིན། ལག་པ་གཡོན་ལ་དྲིལ་བུ་ཟིན་བསྡད་རྒྱུ་ལྷ་ཅིག་ཡོད་རེད། རྡོ་རྗེ་སེམས་དཔའ་ཟེར། ད་དེའི་གི་ལྷ་དེའི་གི་སྔགས་སྐྱོར་བ་ཡིན་ན། ཨ་ནི་སྡིག་པ་དག་བྱེད་དེ་ལ་ད་ཕན་ཐོགས་ཞེ་པོ་ཅིག་ཡོད་ཅོག་སྡིག་པ་དག་པའི་གི་ཆེད་དུ་སྔགས་སྐྱོར་ཡག་ད་ཡོད་ན་མེད་ན་ཅིག་ལབ་ཡོད། ད་དེ་ཞེ་པོ་ཅིག་ཡག་པོ་ཡིན་ལབ། ད་དེ་ད་དེའི་གི་སྤྱིར་བཏང་ངེད་ཚོ་གི་སྔོན་འགྲོ་ཟེར་བ་དེ་སྔགས་དེ་འདྲ་སྐྱོར། ད་སྔོན་འགྲོ་ཟེར་བ་དེ་གཏོང་ཡོང་དུས། ཨ་ནི་ཕྱག་ཕུལ་ཡག་དང་མཎྜལ་ཕུལ་ཡག་དང་ཡིག་བརྒྱ་སྐྱོར་ཡག་དང་། ཨ་ནི་སྐྱབས་འགྲོ་སྐྱོར་ཡག་དང་ཨེ་འདྲ་བྱེད་འདུག་དེའི་ནང་ལས་ཡིག་བརྒྱ་ཟེར་བ་དེ་ཡི་གེ་བརྒྱ་པ་ཟེར་ཡག་དེ་ཨ་ནི་སྐྱོར་ཡོད་རེད། ད་རྒྱས་པ་སྐྱོར་བ་ཡིན་ན་ཡི་གེ་བརྒྱ་པ་ཟེར་ཡག་དེ་རེད། བཛྲ་ས་ཏྭ་ས་མ་ཡ་མ་ཎི་པ་ལ་ཡི་གེ་འབྲུ་100་ཡོད་རེད། ཡིག་བརྒྱ་ཟེར་ལབ་དགོས་པའི་རྒྱུ་མཚན་དེ་ཡི་གེ་འབྲུ་100་ཡོད་རེད། ཨ་ནི་བསྡུས་པ་དེ་འདྲ་སྐྱོར་བྱ་བ་ཡིན་ན། ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་སྐྱོར་བྱ་རེད། ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་སྦོམ་སྐྱོར་བའི་སྐབས་ལ་ཨེ་འདྲ་སྐྱོར་མཁན་ཡོད་རེད། བསྡུས་པ་དེ་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་བ་དེ་རེད། ཨོཾ་ཟེར་བ་དེ་སྐུ་གསུང་ཐུགས་གསུམ་དེ་གོ་ཡོད་རོ། ཨོཾ་ཟེར་བ་དེ་སྐུ་གསུང་ཐུགས་གསུམ་དེ། ལུས་དང་ངག་ཡིད་གསུམ་དེ་གོ་ཡོད་རོ། ད་བཛྲ་ཟེར་བ་དེ་ད་བཛྲ་ཟེར་ལབ་འདུག་ད་ག་ཡིན་ན་མ་ན་དེ་ལ་ཨ་ནི་རྡོ་རྗེ་ཟེར་ལབ་རོ། ས་ཏྭ་ཟེར་བ་དེ་ཨ་ནི་རྡོ་རྗེ་སེམས་དཔའ་ཟེར་བ་དེ་གོ་ཡོད། ད་རྡོ་རྗེ་སེམས་དཔའ་ཟེར་བ་དང་འོང་དུས་སེམས་དཔའ་ཟེར་བ་དེ་སེམས་དཔའ་ཟེར་བ་དེ་གོ་ཡོད། ཨ་ནི་ཧཱུྃ་ཟེར་བ་དེ་ཁོང་རང་གི་ས་བོན་ཟེར་དུས་ད་ཁོང་རང་གི་རྟགས་འདྲ་བོ། ས་བོན་ཟེར་བ་ཡིན་ན་ད་སོ་སོ་ལྷ་སོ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 ་གི་ཁ་ཤས་ལ་ཧྲཱིཿ་འདྲ་བོ། ཁ་ཤས་ལ་ཨོཾ་འདྲ་བོ། ཁ་ཤས་ལ་ད་ཅིག་འདྲ་མི་འདྲ་ཡོད་རེད། ལྷ་སོ་སོ་གི་ཅིག་རྟགས་ཟེར་གི་མ་རེད། ད་དེ་འདྲའི་འདྲ་བོ་ཅིག་རེད། ས་བོན་ཟེར་ན་ཡིན་འདི་འདྲ་བོ། འོ་འདི་ཅིག་ད་འདིའི་སྐོར་ལ་མི་ཁ་ཤས་ཀྱིས་དེའི་རྡོར་སེམས་ཀྱི་སྒོམ་བཟླས་ཟེར་བ་ཅིག་སྐྱོར་ཡག་ཉུང་ཉུང་ཡོད་རེད། དེ་སྐྱོར་བྱས་ཨ་ནི་ཡིག་བརྒྱ་དེ་འདྲའི་ངག་ནས་དྲངས་བྱས། ཨ་ནི་སྐྱོར་ཡག་ཡོད་ན་ཡི་གེ་བརྒྱ་པ་ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ཎི་པ་ལ་བཛྲ་ས་ཏྭ་ཏེ་ནི་པ་དེ་མ་སྐྱོར་བྱས། སྐྱོར་ཡག་མེད་པ་ཡིན་ན་བཛྲ་ས་ཏྭ་ཧཱུྃ། ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་སྒོམ་རྒྱག་ཡོད་རེད་ད། ད་སྒོམ་རྒྱབ་དུས་ག་འདྲ་རྒྱབ། ད་དང་པོ་ཡི་གེ་བརྒྱ་པ་དེ་ལ་ཁ་ཚོ་ལྷུན་གྲུབ་རྒྱ་མཚོ་གིས་ཚིག་འགྲེལ་གྱི་རྒྱབ་རོགས་ལབ་སོང་། ཚིག་འགྲེལ་བསྡུས་བསྡུས་ཀྱི་འགྲོ་གི་ཡིན། ད་དེ་རྒྱས་པ་ཞེ་པོ་འགྲོ་གི་མིན། ད་དེ་ངེས་གི་མ་རེད། ཨ་ནི་ངས་གི་ད་ལྟ་འདི་བྱས་བཞག་ཆོག་རྒྱུ། ཡི་གེ་བྲིས་བཞག་ཆོག་རྒྱུ་དེ་གཏོང་ཡོང་གི། རྗེས་མ་ཨ་ནི་སོ་སོ་གིས་མར་ལྟ་བདེ་བོ་ཡོད། ལྟ་བདེ་བོ་ཡོད། ངས་ག་འདྲ་ཅིག་ཀློག་འདུག་ཆུང་ཆུང་གི་ད་ལྟ་ལྟ་ཡི་འགྲོ། ཨ་ནི་དེ་ནི། དགེ་བཤེས་ལགས་དེ་ལ་བཀའ་འདྲི་ཅིག་ཞུ་ཡས་འདུག་ད་ལྟ་ཡིག་བརྒྱ་དེ་སྐྱོར་དུས་ཙམ་པ་ཨ་ནི་ཕྱག་ཕུལ་དུས་ཙམ་པ་ཕྱག་མཉམ་དུ་ཕུལ་བྱས་ན་ཨ་ནི་ཡིག་བརྒྱ་དེ་མཉམ་དུ་ལ་ཕྱག་འབུམ་གྱི་ཚང་ན་ཡིག་བརྒྱ་འབུམ་གྱི་ཟེར་མཉམ་དུ་བརྩི་གི་ཡོད་རེད། ག་འདྲ་རེད། འགྲོ་འགྲོ་རེད་ད་དེ། ལགས་སོ། དེ་འགྲོ་གི་ཡོད་རེད། ཁ་ཤས་དེ་བྱེད་རེད། ཕྱག་ཕུལ་ཡག་དང་མཉམ་དུ་ཡིག་བརྒྱ་བཟོ་མཁན་ཡོད་རེད། སྐྱབས་འགྲོ་བཟོ་མཁན་ཡོད་རེད། སྐྱབས་འགྲོ་དེ་འབོར་གྱི་མཉམ་དུ་འགྲོ་བཞག་རོགས། ལགས་སོ་ལགས་སོ། ད་ཡིག་བརྒྱ་དེ་མར་ཅིག་ཀློག་ཡིན། ད་ཡི་གེ་བརྒྱ་པ་ཟེར་བ་དེ་འདྲ་ཅིག་རེད། ངས་འདི་འདྲས་བྲིས་དགོས། ཁྱོད་ཚོ་རྗེས་མ་ཤོག་ཏུ་གཏོང་ཡོང་ཡ་ནི་ཤོག་ཏུ་གཏོང་ཡོང་དུས་ཁྱོད་རང་ཚོ་ལྟ་བདེ་བོ་ཡོད། ཨོཾ་ཟེར་བ་དེ་ལ་ཡི་གེ་སེར་པོ་ཅིག་བྲིས་འདུག་ད་སྔགས་ཁོ་རང་མར་སྐྱོར་འགྲོ་ན་དེ་ཡི་གེ་ཆུང་ལ་དགེ་བཤེས་ལགས། ཡི་གེ་ཆུང་ལ་ཁྱོད་གཏོང་མི་འདུག་མཇལ་གི་མི་འདུག་ ཕའིལ་འདི་ཨོ་པན་བྱས་མེད་སར་རྒན་ལགས་ཚོ། ཡང་མིན་ན་ང་ཚོ་འདི་སི་ཀི་རིན་ཤེར་འདི་སླེབས་མེད་སར། སླེབས་མི་འདུག་ ཌེ་སི་ཊོབ་ནང་ལ་རྒན་ལགས་ཀྱི་ཕའིལ་ག་རེ་ག་རེ་ཡོད་པ་དེ་འདུག་ཐོན་བསྡད་ཤག་མ་གཞི། ཕའིལ་འདི་ཁོ་རང་ཨོ་པན་བྱས་མི་འདུག་ཡང་ང་ཚོ་མཐོང་གི་མི་འདུག་ ཡ་ཡ་ཡ། དགེ་བཤེས་ལགས་ཌབ་བལ་ཀི་ལིག་བྱེད་དགོས་ཡོད་ཀྱི་རེད། དགེ་བཤེས་ལགས་ཌབ་བལ་ཀི་ལིག་གནང་ན། ད་ལགས་སོ། ཨོ་ད་ལགས། ལགས་ལགས། ལགས་སོ། ད་ལགས་སོ་ལགས། ཨོ་ངས་ཁྱོད་ཚོ་གློག་ཐོག་དེ་ལྟ་བ་ཡིན་ན་དང་པོ་གློག་ཐོག་དེ་ཅིག་ལྟ་ཤོག་ག་འདྲས་ཀློག་དགོས་འདུག་སྔགས་ཁོ་རང་ཆ་ཚང་སྐྱོར་བྱས་ན་དེ་འདྲས་རེད། ཡི་གེ་སེར་པོ་གང་ཡིན་པ་དེ་ཁྱོད་རང་ཚོ་སེར་པོ་ཅིག་གཏོང་འདུག་སེར་པོ་བྱེད་དུས། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ཎི་པཱ་ལ་ཡ་ བཛྲ་ས་ཏྭ་ཏེ་ནུ་པ་ཏེ་ཏོ་ཏེ་ཏོ་མེ་འབར་བ་ཟེར་ལབ་འོང་དུས་སྔགས་ཁོ་རང་ཤར་རྒྱག་རེད་དོ། དེ་ད་ལྟ་དེ། གསལ་པོ་དང་རྐྱང་རྐྱང་ཀློག་པ་ཡིན་ན། ཡི་གེ་100པའི་སྔགས། ཡི་གེ་100ཡོད་རེད། ཡི་གེ་འབྲུ་100། ཨ་ནི་ཁོ་ཤར་རྒྱག་ཀློག་བྱས་རེད། ཡི་གེ་གསལ་པོ་དང་རྐྱང་རྐྱང་ཀློག་བྱས་པ་ཡིན་ན་སྐྱོར་ཡག་དེ་དེ་རེད། ཡི་གེ་གསལ་པོ་རྐྱང་རྐྱང་སོ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ཎི་པཱ་ལ་ཡ། བཛྲ་ས་ཏྭ་ཏེ་ནུ་པ་ཏེ་ཏོ་ཏེ་ཏོ་མེ་འབར་བ། སུ་པོ་ཁོ་ཡོ་མེ་འབར་བ། སུ་པོ་ཅོ་ཡོ་མེ་འབར་བ། ཨ་ནུ་ར་ཏོ་མེ་འབར་བ། དེ་ནས་མར་སྐྱོར་བྱས་པ་ཡིན་ན་གསལ་པོ་དང་རྐྱང་རྐྱང་སྐྱོར་བྱས་ན་སྔགས་ཁོ་རང་རེད་དོ། དེ་གཅིག་གཅིག་ནག་པོ་གང་ཡིན་པ་དེ་ཚིག་རེ་རེ་ཚིག་འགྲེལ་རྒྱབ་བྱ་རྒྱུ་ཡིན། ནག་པོ་གང་ཡིན་པ་དེ། ཨོཾ་ཟེར་ལབ་འོང་དུས་སྐུ་གསུང་ཐུགས། བཛྲ་ཟེར་ལབ་འོང་དུས་རྡོ་རྗེ། ཨ་ནི་ས་ཏྭ་ཟེར་ལབ་འོང་དུས་སེམས་དཔའི། ས་མ་ཡ་ཟེར་དུས་དམ་ཚིག་ཨ་ནི་མ་ཎི་པཱ་ལ་ཡ་ཟེར་ལབ་འོང་དུས། ད་མ་ཎི་པཱ་ལ་ཡ་ལབ་འོང་དུས་མར་ཚིག་འགྲེལ་རྒྱག་འོང་དུས། མ་ཎི། རྗེས་སུ། པཱ་ལ་ཡ་སྐྱོང་ཞིག་ཚིག་འགྲེལ་རྒྱབ་ཀྱི་རེད་བ། ད་དོན་དག་མར་ཤེས་འོང་དུས། སྔགས་དང་མར་ཆ་ཚང་སྐྱོར་ཚར་དུས་དོན་དག་ཁོ་རང་རྡོག་རྡོག་བྱས་ནས་ཚིག་འགྲེལ་རྒྱག་ན་དམར་པོ་དེ་ཡིན། རྡོ་རྗེ་སེམས་དཔའི་དམ་ཚིག་རྗེས་སུ་སྐྱོང་ཞིག་ཟེར་ཡ་ཅིག་དེ་ཡན་ཆད་དེ་ལ་སྔགས་ག་ཚད་འདུག་ཨོཾ་བཛྲ་ས་ཏྭ་ས་མ་ཡ། མ་ཎི་པཱ་ལ་ཡ། ཟེར་བ་དེའི་གི་ཚིག་དེ་གི། རྡོ་རྗེ་སེམས་དཔའི་དམ་ཚིག་རྗེས་སུ་སྐྱོང་ཞིག་ཟེར་ཡ་ཅིག་ཀློག་ཤེས་ས་རེད་བ། དང་པོ་དེ་ཀློག་ཤེས་ན་ཨ་ནི་རྗེས་མ་གང་ག་གཅིག་པ་རེད་རོ། དང་པོ་སྔགས་ཁོ་རང་ཤར་རྒྱག་ཀློག་པ་ཡིན་ན་གསལ་པོ་ཡིན་པ་ཆ་ཚང་ཀློག་གསལ་པོ་ཡིན་པ་ཀློག་འོང་དུས། ཨོཾ་བཛྲ་ས་ཏྭ་ས་མ་ཡ། མ་ཎི་པཱ་ལ་ཡ། བཛྲ་ས་ཏྭ་ཏེ་ནུ་པ། ཏེ་ཏོ་ཏེ་ཏོ་མེ་འབར་བ། སུ་ཏོ་ཁོ་ཡོ་མེ་འབར་བ། སུ་པོ་ཆོ་ཡོ་མེ་འབར་བ། ཨ་ནུ་ར་ཏོ་མེ་འབར་བ། སརྦ་སིདྡྷི་མེ་འབར་བ། ཡ་ཙ་སརྦ་ཀརྨ་སུ་ཙ་མེ། ཙིཏྟ་ཨིརྱ་ཀུ་རུ་ཧཱུྃ། འོ་དེ་གསལ་པོ་ཅིག་བྲིས་འདུག་དེ་གསལ་པོ་འདུག་དེ་འཕྲོ་གི་དགོངས་དག་འོ་ད་འདི་ད་ལྟ་ད་བྱས་ན་བོད་དུ་བཏང་། ཁྱད་པར་ཞེ་པོ་མི་འདུག་རོ། ད་དེ། ད་ལ་མི་འདུག་བཞག་སོང་། ཡ་ཡ་ད། ཨ་ཧ། བྷ་ག་ཝེ། སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུདྡྷ། བཛྲ་བྷ་ཝ། ས་མ་ཡ། ས་ཏོ། ཟེར་ཡ་ཅིག་རེད་དོ། ཡིག་བརྒྱ་ཁོ་རང་སྐྱོར་ན་གསལ་པོ་དེ་ཆ་ཚང་ཅིག་མར་སྐྱོར་རོགས། གསལ་པོ་དེ་ཆ་ཚང་ཅིག་སྐྱོར་རོགས། ཁྱོད་རང་སྐྱོར་ཤེས་ས་རོགས། གསལ་པོ་དེ་སྐྱོར་ཤེས། ད་ཡི་གེ་ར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 ེ་ལ་དོན་དག་ལྟ་བ་ཡིན་ན་ནག་པོ་དེ་ལ་མར་ལྟ་ཅིག་ཨོཾ་ཟེར་ལབ་འོང་དུས་སྐུ་གསུང་ཐུགས། བཛྲ་ཟེར་དུས་རྡོ་རྗེ། ས་ཏོ་ཟེར་དུས་སེམས་དཔའ། ས་མ་ཡ་ཟེར་དུས་དམ་ཚིག་ནག་པོ་དེ་མར་ཀློག་ཅིག་དོན་དག་རྡོག་རྡོག་ཁོ་རང་མར་རེ་རེ་བལྟ་ཡོང་བ་ཡིན་ན་དེ་ཡན་ཆད་དེ་ལ། བཛྲ་ས་ཏོ་ས་མ་ཡ་མ་ཎི་པཱ་ལ་ཡ་ཟེར་བ་དེ་རྡོ་རྗེ་སེམས་དཔའི་དམ་ཚིག་རྗེས་སུ་སྐྱོང་ཞིག་ཟེར་ཡ་ཅིག་ཅིག་རེད་བ། ད་ངས་ནག་པོ་དེ་རེ་རེ་རེ་ལབ་མི་ད། ནག་པོ་དེ་རྗེས་མ་ཁྱོད་རང་ཚོ་མར་ཀློག་བྱས་པ་ཡིན་ན་འགྲིག་ས་རེད་བ། ད་དེ་དུས་ཚོད་མང་པོ་གཏོང་མ་གཏོགས་གལ་མི་འདུག་ད་ལྟ་ཨ་ནི་མར་རེ་རེ་ལ་ཀློག་ཤོག་རོགས་ཡ་མ། བཛྲ་ས་ཏོ་ཏེ་ནུ་པ་ཟེར་བ་དེ་བཛྲ་ནི་རྡོ་རྗེ། ས་ཏོ་ནི་སེམས་དཔའ། ཏེ་ནུ་པ་ནི་ཉེ་བར། ཏི་ཏྲ་ཏི་ཏྲོ་མེ་འབར་བ། ཏི་ཙ་ནི་བཞུགས་པ། ཏི་ཏྲོ་བརྟན་པ། མེ་འབར་བ། མེ་བདག་བྷ་ག་ཝེ་མཛོད་ཅིག་རྡོ་རྗེ་སེམས་དཔའ་བདག་ལ་ཉེ་བར་བརྟན་པར་མཛོད་ཅིག་ཟེར་བ་དེ་ད་འདི་ཚོ་དོན་དག་དེ་འདྲ་ཅིག་རེད་ཤག་རོ། ད་ངས་དོན་དག་དེ་མར་དམར་པོ་དེ་གཅིག་པུ་བལྟས་ནས་འགྲོ་ཤེས། ད་དེ་རེ་རེ་རེ་བལྟ་བ་ཡིན་ན་ཁྱོད་རང་ཚོ་ཧ་གོ་ཡ་རེད་ཤག་སྔགས་དེ་ཆ་ཚང་ཅིག་མར་ཀློག་ཚར་ཡིན་པ། ཨ་ནི་ཚིག་རེ་རེ་རེ་བལྟ་བ་ཡིན་ན་ནག་པོ་དེ་བལྟ་དགོས། ད་དེ་ངའི་དེ་ཁག་པོ་རེད་ཤག་ད་དོན་དག་རྡོག་རྡོག་དེ་རེ་རེ་རེ་བལྟ་བ་ཡིན་ན་ག་རེ་འདུག་ཟེར་བ་ཡིན་ན། ཨོཾ་བཛྲ་ས་ཏོ་ས་མ་ཡ་མ་ཎི་པཱ་ལ་ཡ་ཟེར་བ་དེ། རྡོ་རྗེ་སེམས་དཔའི་དམ་ཚིག་རྗེས་སུ་སྐྱོང་ཞིག་ཟེར་ལབ་འོང་དུས་རྡོ་རྗེ་སེམས་དཔའ་ཟེར་བ་དེ་ལྷ་དེ་རེད་བ། རྡོ་རྗེ་སེམས་དཔའ་ཟེར་བ་དེ་ལྷ་དེ་རེད་བ། དེའི་གི་སོ་སོ་གི་ད་ཁས་བླངས་པ་དང་ག་རེ་ཡོད་པ་ཡིན་ན་དམ་ཚིག་པ་ཁས་བླངས་པ་ག་རེ་དང་ག་རེ་ཡོད་པ་ན་ད་སོ་སོ་གི་ཁས་བླངས་དེ་ལས་མ་ཉམས་པ་དང་ག་རེ་བྱེད་དགོས་པ་དང་རྡོག་རྡོག་གྲུབ་པ། ཨ་ནི་སྐྱོང་རོགས་གྱིས། ང་སྐྱོབ་རོགས་གྱིས་ཟེར་ཡ་ཅིག་རེད་འདུག་རེད་འདུག་དེ་མ་གོམ་པ་དེ་ཅིག་ ད་སེར་པོ་དེ་དང་བཛྲ་ས་ཏྭ་བརྟན་ནུས་པ་ཏི་ཀྲོ་ཙནྡྲ་མེ་འབར་བ་ཟེར་བ་དེའི་ཚིག་དེ་ག་རེ་ལབ་འདུག་ཟེར་བ་ན་མ་ཚིག་འགྲེལ་རེ་རེ་རེ་རྒྱབ་ཀྱི། རྡོ་རྗེ་སེམས་དཔའ་བདག་ལ་ཉེ་བར་བརྟན་པར་བཞུགས་པར་མཛོད་ཅིག་རྡོ་རྗེ་སེམས་དཔའ་ང་ཡི་གི་ཐག་ཉེ་སའམ་ང་ལ་བཞུགས་པའམ་བརྟན་པོ་བཞུགས་རོགས་གྱིས་ཟེར་ཡ་ཅིག་ད་རྡོ་རྗེ་སེམས་དཔའི་གི་བྱིན་རླབས་ང་ལ་ཞུགས་རོགས་གྱིས། རྡོ་རྗེ་སེམས་དཔའ་ང་ཡི་གི་ང་དང་ཐག་ཉེ་བོ་ཡོང་རོགས་གྱིས་ཟེར་བ་ཅིག་གསོལ་བ་བཏབ་པ་ཅིག་རེད་བ། དེའི་ཚིག་དེ་གི། ཨ་ནི་དེའི་འོག་དེ་གི། དེའི་འོག་དེ་གི། སུ་ཏོ་ཁོ་ཡོ་མེ་འབར་བ་ལབ་ཡོང་དུས་དེའི་ཚིག་དེ་ག་རེ་ཟེར་བ་ཡིན་ན། བདག་ལ་བདེ་སྟོང་དབྱེར་མེད་ཀྱིས་ལེགས་པར་ཚིམ་པར་མཛོད་ཅིག་བདེ་སྟོང་དབྱེར་མེད་ཟེར་བ་དེ་དེ་རེད་བ། བདེ་བ་ཟེར་བ་དེ་ང་ཚོ་སྟོང་པ་ཉིད་བསྒོམ་པ་ལ་བརྟེན་ནས་བདེ་སྐྱིད་ཅིག་ཡོང་ཡོད་རེད། སྟོང་པ་ཟེར་ལབ་འོང་དུས། ཆོས་ཐམས་ཅད་བདག་མེད་པར་རྟོགས་པའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལབ་ཡོད་རེད། ཤེས་རབ་ཤེས་རབ། དེ་ཨ་ནི་བདག་ལ་ཚིམ་པར་མཛོད་ཅིག་དེ་ཉིད་ཀྱིས་བདག་ལ་ཚིམ་པར་མཛོད་ཅིག་ཟེར་ལབ་འོང་དུས་ད་སྟོང་ཉིད་སྐད་ཆ་ད་དེ་འདྲ་བཤད་དེ་འགྲོ་དེ་ཅིག་ད་རྒྱས་པ་ཞིག་འགྲོ་གི་མེད། ད་ངས་ཅིག་མ་ལྷུན་གྲུབ་རྒྱ་མཚོ་གི་ཆེད་དེ་རིང་ངས་རོབ་ཙམ་ཅིག་འགྲོ་གི་རེད་བ། དེ་ནས་མ། སུ་པ་ཁོ་ཡོ་མེ་འབར་བ་ཟེར་བ་དེ་གི་ག་རེ་ལབ་འདུག་ཟེར་བ་ཡིན་ན། ལེགས་པར་རྒྱས་པར་མཛོད་ཅིག་ད་སོ་སོ་གི་ཡོན་ཏན་དང་ག་རེ་དང་ག་རེ་ཡོད་ན་ཡར་རྒྱས་ཡོང་བར་ཤོག་ཟེར་བ། རྒྱས་པར་མཛོད་ཅིག་ཟེར་བ་དེ་དེ་རེད་བ། ཨ་ནི་ཨ་ནུ་རཀྟ་མེ་འབར་བ་ཟེར་ལབ་འོང་དུས་དེའི་ཚིག་དེ་ག་རེ་ཟེར་ན། བདག་ལ་ཟེར་དུས་ང་ལ་འོ་ར། རྗེས་སུ་ཆགས་པར་མཛོད་ཅིག་ང་ལ་སྙིང་རྗེ་གིས་སྐྱོང་ཞིག་ཆགས་ཟེར་བ་དེ་གི་སྙིང་རྗེ་གིས་སྐྱོང་ཞིག་ང་དང་སེམས་ཐག་ཉེ་བོ་ཡོང་བར་ཤོག་ཟེར་ཡ་དེ་རེད་བ། དེ་ཅིག་སརྦ་སིདྡྷི་མེ་འབར་བ་ཟེར་བ་དེའི་ཚིག་དེ་ག་རེ། བདག་ལ་དངོས་གྲུབ་ཐམས་ཅད་སྩོལ་ཅིག་བྱིན་རླབས་དང་དངོས་གྲུབ་ཐམས་ཅད་བདག་ལ་སྩོལ་རོགས་གྱིས་ཟེར་ཡ་གི་ཚིག་དེ་རེད་དོ། དེ་ཅིག་སརྦ་ཀརྨ་སུ་ཙ་མེ། ཙིཏྟ་དབྱེར་ཡང་སྐུར་ཧཱུྃ་ཟེར་བ་དེ་ཆ་ཚང་བཏང་འོང་དུས། བདག་གི་ལས་ཐམས་ཅད་ཀྱང་དགེ་བའི་སེམས་སུ་འགྱུར་བར་མཛོད་ཅིག་སོ་སོ་གི་ལས་ཀ་ག་རེ་དང་ག་རེ་བྱས་པ་ཡིན་ན་དགེ་བ་ཡོང་བར་ཤོག་སྡིག་པ་མི་ཡོང་ཤོག་ཟེར་ཡ་གི་གསོལ་བ་བཏབ་པ་རེད་དོ། ཨ་ནི། དེའི་འོག་དེ་ནས་ལས། ཧཱུྃ་ནི། རྡོར་སེམས་ཀྱི་ས་བོན་ཟེར། ད་ཁོ་རང་གི་ས་བོན་ཟེར་དུས་རྟགས་ཟེར་ཡ་འདྲ་བོ། ད་སོ་སོ་གི་ལྷ་དེ་ཚོ་གང་ག་སོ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 ་ས་བོན་ཟེར་ཡ་དེ་རེ་རེ་ཡོང་བ་རེད། རྟགས་འདྲ་བོ། ཨ་ནི་ས་བོན། ཧ་ཧ་ཧ་ཟེར་བ་དེའི་སྔགས་དེ་གི། ཨ་ནི་དགའ་བ་དེ་ལ་མང་པོ་ཅིག་བརྩི་ཡ་ཡོད་རེད། ང་ཚོ་སྟོང་པ་ཉིད་སྟོང་ཉིད་རྟོགས་ནས་ཨ་ནི་ཅི་ཡོང་དུས་སེམས་དེ་བདེ་སྐྱིད་ཞེ་པོ་ཅིག་ཡོང་བ་རེད་ལབ། བདེ་བ་དེ་དང་པོ་དེ་ལ། དགའ་བ་ཟེར་ལབ་རེད། དེ་ལས་ཡང་དགའ་བ་ཤུགས་ཆེ་རུ་སླེབས་འོང་དུས་མཆོག་ཏུ་དགའ་བ། དེ་ལས་དགའ་བ་ཤུགས་ཆེ་རུ་སླེབས་འོང་དུས་ཁྱད་པར་གྱི་དགའ་བ། དེ་ལས་དགའ་བ་ཤུགས་ཆེ་ཤུགས་ཆེ་རུ་སླེབས་འོང་དུས་ལྷན་སྐྱེས་ཀྱི་དགའ་བ། དགའ་བ་བཞི་ཟེར་ཡ་དེ་འདྲ་ཅིག་བརྩི་གི་རེད། ཧ་ཧ་ཧ་ཟེར་བ་དེ་གི་དགའ་བ་བཞི་ཟེར་བ་དེ་བརྩི་གི་རེད་ཟེར་བ། ཧོ་ཟེར་བའི་ཚིག་དེ་གི་རྡོ་རྗེ་བརྗིད་པའི་བཞད་སྒྲ་གཉིས་མེད་དང་ཟེར། ཧོ་ཟེར་བ་དེ་བཞད་སྒྲ་དེ་ཧ་ཧ་གད་མོ་ཤོར་བའི་གི་དོན་ར། བཞད་ཟེར་བ་དེ་གད་མོ་ཤོར་བའི་དགའ་བའི་གི་དོན་དག་འདྲ་བོ་ར། བཞད་པའི་གི་དོན་དག་ཨ་ནི་གཉིས་མེད་ཟེར་བ་དེ་སྟོང་པ་ཉིད་དང་། ཨ་ནི་བདག་མེད་པ་དང་དེ་ཚོ། ཐ་དད་སྣང་བ་མ་ཡིན་པ་གཉིས་སུ་མེད་པ་ཟེར་བ་དེ་གཅིག་ད་དེ་ནས་ལས་བྷ་ག་ཝན་སརྦ་ཏ་ཐཱ་ག་ཏ་ཟེར་བ་དེ་གཉིས་དེ་མཉམ་དུ་གཏོང་འོང་དུས་ག་རེ་གོ་འདུག་ཟེར་ན། བཅོམ་ལྡན་འདས་རྡོ་རྗེ་དེ་བཞིན་གཤེགས་པས་བདག་མ་འདོར་བར་མཛོད་ཅིག་ད་བཅོམ་ལྡན་འདས་རྡོ་རྗེ་ཟེར་ན་མ་ཟེར་ན་རྡོ་རྗེ་སེམས་དཔའ་ཁོ་རང་ལབ་པ་རེད། རྡོ་རྗེ་སེམས་དཔའ་ཁྱོད་རང་གིས་ང་གཡུག་མ་ཞོག་ཅིག་ང་སྐྱོབ་རོགས་གྱིས་ཟེར་ཡ་ཅིག་གོ་ཡོད་རེད་ཟེར་བ་དེའི་ཚིག་དེ་གི། མཛོད་ཅིག་ཟེར། བདག་རྡོ་རྗེ་ཅན་དུ་མཛོད་ཅིག་ཟེར་ལབ། བདག་རྡོ་རྗེ་ཅན་དུ་མཛོད་ཅིག་ཟེར་དུས་ང་རྡོ་རྗེ་སེམས་དཔའ་ཆགས་པར་ཤོག་ཟེར་བ། ང་མ་འོངས་པ་ལ་རྡོ་རྗེ་སེམས་དཔའ་སོང་། རྡོ་རྗེ་སེམས་དཔའ་ཁྱོད་རང་ལྟ་བུ་སོང་བྱེད་པར་ཤོག་ཟེར་ཡ་ཅིག་རྡོ་རྗེ་ཅན་དུ་མཛོད་ཅིག་ཟེར་ལབ་འོང་དུས། ཀྱེ། དེ་ཨ་ཟེར་བའི་ཚིག་དེ་གི། ཀྱེ་ཟེར་ལབ་པའི་སྐད་ཆ་རེད། ཝའི་ཟེར་བའི་བཟོ་འདྲ། ཧ་ལོ་ཟེར་བའི་བཟོ་འདྲ། དམ་ཚིག་རྡོ་རྗེ་སེམས་དཔའ་ཆེན་པོ། ད་ཁོ་རང་མིང་འདྲ་བོ་ཅིག་ལབ་པའི་སྐད་ཆ་རེད། ད་དེ་འདྲ་བོ་ཅིག་བྱས་པ་ཡིན་ན། ད་སྔགས་དེ་སྐྱོར་བ་ཡིན་ན་ད་དེ་སྔགས་དེ་ཚིག་འགྲེལ་རེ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 ་ཅིག་གོ་ཁག་པོ་གོ་ཁག་པོ་ཟེར་ན་ངས་ཁག་པོ་བྱེད་ས་རེད། མ་གོ་ད་དེ་གལ་ཡོད་མ་རེད། ད་ཚིག་འདི་ལ་ལྟ་བ་ན་མ་གོ་ཅིག་གལ་ཡོད་མ་རེད། སྔགས་རེ་རེ་ལ་སེར་པོ་རེ་རེ་ཚིག་འགྲེལ་རྒྱབ་པའི་ཐོག་ཨ་ནི་དོམ་རེ་རེ་རྒྱབ་ན་དམར་པོ་རེ་རེ་ཚིག་འགྲེལ་རྒྱབ་པའི་ཐོག་མ་གོ་ད་གང་གི་གལ་ཡོད་མ་རེད། ཡིན་ན་ཡང་དེ་ངེས་ཀྱི་མ་རེད། ད་སྒོམ་རྒྱབ་དུས་སྒོམ་ག་འདྲས་རྒྱག་དགོས་འདུག་ངེད་ཚོ་ཅིག་ལྟ་དགོས། ལྟད་མོ་ཅིག་ལྟ་སྟེ་ཨ་ནི་རྗེས་མ་ཁྱོད་རང་ཚོ་རྡོ་རྗེ་སེམས་དཔའ་སྒོམ་རྒྱབ་དུས་ག་འདྲས་སྒོམ། སྡིག་པ་གཡར་དུས་ག་འདྲས་ཅིག་གཡར་འདུག་འདི་ཡུ་ཊུབ་ནང་དཔེ་ཡག་པོ་དེ་འདྲ་བཞག་ཡོད་འདུག་ངས་ཐུང་ཐུང་ཅིག་ལྟད་མོ་ཐུང་ཐུང་ཅིག་གཏོང་ཡིན། ཁྱོད་རང་ཚོ་ལྟ་ཤོག་ཨ། ད་རག་མ་སོང་། ད་གིན་ཡུ་ཊུབ་ནང་རག་འདུག་ད་ཡང་རག་མ་སོང་། པའི་ངང་དུ་ཡིག་བརྒྱ་བཟླ། གོང་དུ་ཨ་ད། སྒོམ་རྒྱག་དུས་འདི་འདྲས་སྒོམ་རྒྱག་དགོས་ད། མཐོང་འདུག་ད་ལྟ་མི་འདུག་མཐོང་མི་འདུག་ཟླ་བའི་དཀྱིལ་འཁོར་ཡུངས་དཀར་ཙམ་ཞིག་དང་། དེའི་སྟེང་དུ་རྡོ་རྗེ་ཁྲ་ཞིག་གསལ་བཏབ། མཐོང་འདུག་ཨོ་མཐོང་འདུག་དགེ་བཤེས་ལགས། གསལ་པོ་མི་འདུག་ད་འདི་འདྲས་ཀྱི་སྒོམ་རྒྱག་དགོས་ར། ངས་ཀྱི་གཏོང་དགོས་ག་རེ་ཟེར་ན། རྡོར་སེམས་སྒོམ་རྒྱག་འོང་དུས། སོ་སོ་གི་མགོ་གི་གོང་དེ་བ་ལ། མེ་ཏོག་པདྨ་དཀར་པོ་བཞག་དེའི་མགོ་ལ་རྡོ་རྗེ་བཞག་རྡོ་རྗེ་དེ་ལས་ཨ་ནི་རྡོ་རྗེ་སེམས་དཔའ་ཁོ་རང་སྒོམ་བྱེད། དེ་ནས་མར་བདུད་རྩི་བབས་བྱེད། སོ་སོ་གི་མགོ་ལ་མར་བབས་བྱེད། ཨ་ནི་སོ་སོ་གི་སྡིག་པ་དང་སྒྲིབ་པ་ནད་དང་ན་ཚ་རྐྱེན་བར་ཆད་ག་རེ་ཡིན་པ་ཡིན་ན་བདུད་རྩི་དེ་གིས་མར་དེད་སོང་བའི་གི་བཟོ་འདྲ་ཅིག་ཨ་ནི་མར་ས་འོག་ལ་མར་ཐིམ་སོང་བའི་གི་བཟོ་འདྲ་ཅིག་དེའི་ནད་དང་ན་ཚ་ད་ག་རེ་ཡོད་པ་ཡིན་ན་མིའི་གི་འཆི་བདག་གཤིན་རྗེ་སོ་སོ་རྐྱེན་དང་བར་ཆད་ཨ་ནི་ཕ། ད་ཀྱི་ལས་ཀྱི་གཤིན་རྗེ་ཟེར་ག་སོ་སོ་ཤི་བ་ལ་སྒུག་བསྡད་མཁན་དེ་འདྲ་ཡོད་རེད། དེ་ཚོ་གི་ཁ་ལ་མར། ཁ་དང་ལག་པ་ལ་རག་ཅིག་ཁོ་རང་ཚོ་གི་ང་ཚོ་སྔོན་མ་བུ་ལོན་ག་རེ་ཡོད་པ་དེ་ཨ་ནི་ཟུག་སོང་བའི་གི་བཟོ་འདྲ། ང་ཚོ་ད་ཚེ་སྒྲུབ་འདྲ་བོ་ཡིན་ལབ་པ་རེད། སྤྱིར་བཏང་བྱས་པ་ཡིན་ན་དེ་སྡིག་པ་དག་ཡོད་ལབ་པ་རེད། ཚེ་རིང་རུ་གཏོང་ཡོད་ལབ་པ་རེད། རྐྱེན་ངན་བར་ཆད་ཟློག་ཡོད་ལབ་པ་རེད། ག་རེ་ཟེར་ན་རྡོ་རྗེ་སེམས་དཔའ་གྱི་གདན་ལ་བཞག་རེད་བ། དེ་ནས་མར་བདུད་རྩི་གི་བབས་ཀྱི་རེད་བ། དུས་ཡིག་བརྒྱ་ཨ་འདྲས་མར་སོ་སོ་སྐྱོར་དུ་ཡོད་ར། རྡོ་རྗེ་སེམས་དཔའ་ཁོ་རང་ཨ་འདྲས་ཡིག་བརྒྱའི་སྐོར་ར་རྒྱབ་བསྡད་ཆོག་གི། ཡིག་བརྒྱ་མེད་ན་ཨོཾ་བཛྲ་སཏྭ་ཧཱུྃ་ཨོཾ་བཛྲ་སཏྭ་ཧཱུྃ་སྐྱོར་བསྡད་ན་འགྲིག་ཡོད། དེའི་གི་བདུད་རྩི་མར་བབས་ཀྱི་སོ་སོ་གི་ལུས་པོ་ལ་སྡིག་པ་དང་སྒྲིབ་པ་ནད་ན་ཚ་ག་རེ་ཡོད་པ་ཐམས་ཅད་མར་དེད་ཀྱི་ཨ་ནི་ས་ལ་མར་འགྲོ་ཀྱི་འཆི་བདག་གཤིན་རྗེ་གི་ཁ་ལ་མར་འགྲོ་སོང་བའི་གི་བཟོ་འདྲ། འོ་འདི་འདྲས་ཀྱི་སྒོམ་གི་རེད་ལབ་པ། ད་ཁྱོད་རང་ཚོ་དེ་ཉན་ན་ལྟ་ཤོག་ག་འདྲས་བྱེད་འདུག་ཨ་ནི་རྗེས་མ་ནས་དེའི་སྟེང་དུ་སྒོམ་བརྒྱབ་ན་ཡག་པོ་ཡོད་རེད། དེའི་དཀྱིལ་ན་ཧཱུྃ་ཡིག་དཀར་པོ་སྤོས་བྲིས་པ་ལྟ་བུ་ཞིག་གསལ་བཏབ། དེ་ནས་ཧཱུྃ་ཡིག་གི་མཐའ་སྐོར་དུ་ཡི་གེ་བརྒྱ་པོ་ར་ལངས་པ་ལྟ་བུ་གཅིག་ལ་གཅིག་མ་རེག་ཙམ་དུ་བསྐོར་བར་བསམ་པ་དང་། ཆབས་ཅིག་ཏུ་ཡིག་བརྒྱ་ཚར་གཅིག་གསོལ་འདེབས་ཀྱི་ཚུལ་དུ་འདོན་དགོས་པ་ཡིན། ཨོཾ་བཛྲ་སཏྭ་ས་མ་ཡ་མ་ནོ་བྷ་ལ་ཡ། བཛྲ་སཏྭ་ཏི་ནོ་བ། ཏི་ཁྲ་ཏྲི་ཌྲོ་མེ་བྷ་བ། སུ་དོ་ཁ་ཡོ་མེ་བྷ་བ། སོ་པོ་ཁ་ཡོ་མེ་བྷ་བ། ཨ་ནུ་ར་ཏོ་མེ་བྷ་བ། སརྦ་སིདྡྷི་མ་མེ་ཏྲ་ཡ་ཏྲ། སརྦ་ཀརྨ་སུ་ཙ་མེ། ཏྲི་དཾ་ཤྲི་ཡཾ་ཀུ་རུ་ཧཱུྃ། ཧ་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 ཧོ། བྷ་ག་ཝན། སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུཉྩ། བཛྲ་བྷ་ཝ། མ་ཧཱ་ས་མ་ཡ་སཏྭ་ཨཱཿ། རྡོ་རྗེ་སེམས་དཔའ་རེད་ད། དེ་འདྲའི་དེ་ལྟར་འདོན་པས་བླ་མ་རྡོ་རྗེ་སེམས་དཔའི་སྐུ་ལུས་ཀྱི་ཆ་ཡོངས་སུ་རྫོགས་པ་དང་། ཐུགས་དབུས་ཀྱི་ཡིག་འབྲུ། དེ་བཞིན་པདྨའི་གདན་ཐམས་ཅད་ལས། ཐུགས་རྗེའི་ཡེ་ཤེས་ཀྱི་བདུད་རྩི་དཀར་པོ་ཟད་མེད་དུ་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་སྤྱི་བོ་ཚངས་པའི་བུ་ག་ནས་ཞུགས། མགོ་ལ་ཨེ་ངོ་རྒྱུག་ལབ། དེ་ནས་མར་འགྲོ་རྒྱུག་ལབ། བདག་དང་སེམས་ཅན་གྱི་ལུས་ཀྱི་ནད་ཐམས་ཅད་ཁྲག་རུལ་རྣག་རུལ་ལ་སོགས་མི་གཙང་བའི་རྣམ་པར་འགྱུར་བ་དང་། ཁྲག་དང་རྣག་གི་ངོ་བོ་འདྲ་བོ་ཅིག་མར། རང་གཞན་གྱི་གདོན་ཐམས་ཅད་སྡོམ་དང་སྡིག་པ། སྦལ་པ་ལ་སོགས་ཡིད་དུ་མི་འོང་བའི་སྲོག་ཆགས་ཀྱི་རྣམ་པར་འགྱུར་བ་དང་། ཁོ་འདྲ་བོ་ཅིག་མར་འགྲོ་འདུག་འོ་དེ་སྡིག་པ་དང་ནི་ན་ཚ་ཐམས་ཅད་མར་འགྲོ་ཡོད་པའི་སྐད་ཆ་རེད་ས་ནོ། ཡང་རང་གཞན་གྱི་ཐོག་མེད་ནས་བསགས་པའི་སྡིག་སྒྲིབ་རྣམས་དུ་བ་དང་རླངས་པ་སྤྲིན་སོགས་ཀྱི་རྣམ་པར་འགྱུར། འུ་ནག་པོ་ཅིག་གི་ངོ་བོ་ལ་གྱུར་ནས་མར་འགྲོ་ཡོད་པའི་སྐད་ཆ་རེད་ས་འོ། དེ་འདྲའི་སྒོམ་གི་རེད་ལ་འོ་སྒོམ་རྒྱག་དུས། དེའི་རྗེས་སུ་རང་གི་འོག་ཏུ་ཡོད་པའི་ས་ཆེན་པོ་གས་ནས་རྣག་དང་ཁྲག་དོམ་དང་སྦལ་པ་དུ་བ་དང་རླངས་པ་ལ་སོགས་མི་གཙང་བ་དེ་དག་ཐམས་ཅད་སྟོབས་ཆེ་བའི་གཙང་ཆུ་ལྟར་རྒྱུག་ཡོང་བའི་བདུད་རྩིའི་རྒྱུན་གྱིས་ཐོགས་པ་མེད་པར་དེད་ནས་རྐང་མཐིལ་དང་བ་སྤུ་བ་སྤུའི་བུ་ག་རྣམས་ནས་ཕྱིར་ཐོན་འོག་ཏུ་ལྷུང་། ད་སྡིག་སྒྲིབ་དང་སྡིག་པ་དང་སྒྲིབ་པ་དང་ན་ཚ་དང་ག་རེ་ཡིན་ན་རྐྱེན་བར་ཆད་ཐམས་ཅད་མར་ས་འོག་ལ་འགྲོ་ཅིག་ཅི་ལྟར་དབྱིན་ཇི་གི་ཁ་ལ་འགྲོ་ཡོད་པའི་སྐད་ཆ་རེད་ད། རང་གི་འོག་ཏུ་ས་གས་པའི་མར་ཞབས་ན། འཁོར་ལན་ཆགས་བུ་ལོན་ཤ་འཁོན་གྱི་བདག་པོ་བདག་མོ་ཐམས་ཅད་ཀྱིས་འཆི་བདག་ལས་ཀྱི་གཤིན་རྗེ་ལ་བསྐོར་ཏེ། ཁ་དང་ལག་པ་སྦར་མོ་གསུམ་གཟེར་ནས་བསྡད་ཡོད་པར་བསམ། དེ་ནས་མི་གཙང་བ་ཐམས་ཅད་དེ་དག་གི་ཁ་དང་ལག་པ་སྦར་མོ་སོགས་ཀྱི་ནང་དུ་ལྷུང་བ་དང་ཆབས་ཅིག་ཏུ་བྱམས་པ་དང་བརྩེ་བའི་ངང་དུ་ཡིག་བརྒྱ་བཟླ། ལན་ཆགས་ཁོ་ལོང་ཟེར་དུས་སྐྱེ་བ་ དེ་ལྟར་དུ་ཚར་མང་པོའི་བར་ཡང་ནས་ཡང་དུ་བསྒོམ། ང་ཚོ་བུ་ལོན་ཟེར་ཡག་ལྷག་དེ་ཅོག་དང་མང་པོ་ཅིག་ཡོད་རེད། འོ་འདི་སྤྲད་པའི་གི་འདུ་ཤེས་འདྲ་བོ་བསམ་བློ་གཏོང་དགོས་རེད་ཟེར་ལབ་པ་རེད། འོ་ད་རྡོ་རྗེ་སེམས་དཔའ་སོ་སོའི་མགོ་ལ་བཞག་ནས་བདུད་རྩི་དེ་ནས་མར་བབས། འདི་འདྲའི་སྒོམ་ དེ་ནས་འཁོར་ལན་ཆགས་བུ་ལོན་ཤ་འཁོན་གྱི་བདག་པོ་བདག་མོ་ཐམས་ཅད་ཡིད་ངོམས་ཤིང་ཚིམ། བུ་ལོན་སོད། ཤ་འཁོན་བྱང་། འཁོར་ལན་ཆགས་ཐམས་ཅད་དག་པར་གྱུར། སྡིག་སྒྲིབ་ཐམས་ཅད་ཀྱང་གེགས་མེད་དུ་དག། དེར་བརྟེན་འཆི་བདག་གཤིན་རྗེ་དང་བཅས་པ་ཐམས་ཅད་ཀྱི་ཁ་ལག་སྦར་གསུམ་ཡང་ཟུམ། ས་གས་པ་ཡང་སོས་པར་འགྱུར་རོ། ཐ་མ་དེ་འདྲ་རེད། ད་ས་དང་ཕར་ཚུར་གྱི་ཁོ་ཚོ་འཆི་བདག་གཤིན་རྗེ་གང་ག་ལོག་སོང་རེད། འོ་དུ་སེམས་ཀྱི་སྒོམ་རྒྱབ་ཟེར་དུས་ད་དེ་འདྲ་ཅིག་རེད། གལ་ཏེ་དམིགས་པ་ཐམས་ཅད་ ད་དུས་དུས་ གསལ་ནུས་ན་དེ་ལྟར་བྱ། དེ་དུས་དུས་བཞག་བཞག་ན་འགྲིག་ས་རེད། ད་དེ་འདྲ་ཅིག་ད་དེ་རེད་མ་སོང་། དེ་ལྟར་མི་ནུས་ན་སྐབས་རེ་བླ་མ་རྡོ་རྗེ་སེམས་དཔའི་ཞལ་ལ་དམིགས་པ་གཏད་དེ་ཡིག་བརྒྱ་འདོན། སྐབས་རེ་བླ་མ་རྡོ་རྗེ་སེམས་དཔའི་ཕྱག་སོགས་ལ་དམིགས་པ་གཏད་དེ་ཡིག་བརྒྱ་འདོན། སྐབས་རེ་བླ་མ་རྡོ་རྗེ་སེམས་དཔའི་རྡོ་རྗེ་དྲིལ་བུ་ལ་དམིགས་པ་གཏད་དེ་ཡིག་བརྒྱ་འདོན། འོ་ཡ། ད་ང་ཚོ་སྒོམ་ཏོག་ཙམ་བྱ་བ་ཡིན་ན་རྡོར་སེམས་ཀྱི་སྒོམ་དེ་ག་འདྲ་བྱེད་དགོས་ཟེར་ན། དང་པོ་འདི་འདྲ་བྱེད་རེད་བ། སོ་སོ་གི་ད་དེ་ལས་འོང་དོ་ང་ཡུལ་གྲོགས་ལས་ཡོང་། དེ་འདྲ་བྱེད་མ་ཐུབ་ན་ང་ཚོ་ཐང་པ་བྱེད། མདོར་བསྡུས་པའི་ཐོག་ནས་ང་སེམས་ཉམས། ད་ལས་འོང་། མི་བྱེད་ཤག་འདི་ཁ་པོ་དཔེ་བྱེད་འགྲོ། ཡ། ད་ང་ཚོ་སྒོམ་ཏོག་ཙམ་བརྒྱབ་པ་ཡིན་ན་ག་རེ་ཟེར་ན་འདི་འདྲ་ཅིག་རེད་ཤག་རྡོ་རྗེ་སེམས་དཔའ་ཅིག་དེའི་མགོ་གོང་ལ་བཞག་ནས་ཨ་ནི་དེ་ནས་ལས་བདུད་རྩི་འདྲ་བོ་ཅིག་མར་བབས་ཀྱི་སོ་སོ་གི་ནད་ན་ཚ་དང་རྐྱེན་བར་ཆད་དང་ཨ་ནི་སྡིག་སྒྲིབ་ཐམས་ཅད་མར་ཨ་ནི་བདུད་རྩི་དེའི་མར་དེད་ནས་ས་ཡི་འོག་ལ་འགྲོ་བའི་གི་ཨ་ནི་སྒོམ་འདྲ་བོ་ཅིག་རྒྱག་ཡ་རེད་ཤག་སྐར་མ་གཅིག་གཉིས་ཙམ་བརྒྱབ་པ་ཡིན་ན་ད་དེ་ཞེ་པོ་ཅིག་རེད་ས་མ་རེད། ངས་ཚོ་མང་པོ་ཞེ་པོ་ཅིག་བྱེད་བསྡད་འདུག་ད་དེ་རིང་དེ་འདྲས་ཅིག་བྱས་བཞག་པ་ཡིན་ན་སྐར་མ་གཅིག་ཙམ། ད་དེ་རིང་གོམ་དེ་དེ་འདྲས་བྱས་བཞག་ཡིན། ད་དེ་ངས་ཞུ་ཐུབ་པ་ལ་འདི་ཅིག་གཏོང་ཡོང་ཡིན། ཁྱོད་རང་ཚོ་ད་ལྟ་བརྙན་དེ་ཅིག་གཏོང་ཡོང་ཡིན། ཡི་གེ་དེ་ཅིག་གཏོང་ཡོང་ཡིན། དོ་སྣང་ཡོད་ཆོག་ཡོད་ན་ཅིག་ལྟ་དེར་བ། ད་དེ་ད་དེ་རིང་འདི་ཡིན་རེད་བ། ང་ཚོ་ད་དེ་སྔ་དེའི་སྔོན་ལ་ད་ང་ཚོ་ལམ་རིམ་མང་པོ་ཅིག་ཨ་ནི་ཁྲིད་ཡོད། ད་གཙོ་བོ་སློབ་ཚན་དེ་ཁྲིད་ཚར་བའི་ཞུ་ཐུབ་པ་ལ་སོ་སོ་གི་དོན་དག་རྡོག་རྡོག་ཅིག་སེམས་ལ་ཉར་ཡག་དགོས་ཡོད་རེད། ད་མང་པོ་ཅིག་བལྟས་ཚར་བའི་གཞུག་ལ། ད་འདི་འདྲས་ཅིག་བྱུང་ཡིན། འདིའི་ནང་ལ་འདི་འདྲས་ཅིག་རག་སོང་བསམ་བསམ་ཅིག་དགོས་ཡོད་རེད། ད་དེ་བྱེད་འོང་དུས་ང་ཚོ་འདི་ས་བཅད་འདྲ་བོ་ཅིག་གཙོ་བོ་འདྲ་བོ་ཅིག་ཧ་གོ་དགོས་ཡ་ད་གལ་ཆེན་པོ་རེད། ད་དེ་བྱེད་འོང་དུས་ས་བཅད་དང་པོ་དེ་ལ་བཤད་འོང་དུས་ང་ཚོ་ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར། མཛད་པ་པོའི་ཆེ་བ་ཟེར་བ་ཅིག་ཡོད་རེད། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ་ཟེར་བ་ཅིག་ཡོད་རེད། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ་ཟེར། ས་བཅད་དང་པོ་དེ་ལ་གཉིས་བཞག་ཡོད་རེད། ས་བཅད་དང་པོ་དེ་ལ་གཉིས་བཞག་ཡོད་རེད། ད་འདི་གི་ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ་ཟེར་ལབ་དུས་ག་ལ་ཡོད་རེད། དེའི་ནང་ལོགས་ལ། ཁྱོད་ཚོ་གི་ལོ་དེ་ག་ལ་ཡོད་རེད། དེའི་ནང་ལོགས་ལ་ག་རེ་གཏོང་ཡོད་རེད། ད་དེའི་སྡེ་ཚན་དེའི་ནང་ལོགས་ལ་སྙིང་པོ་འདྲ་བོ་ག་རེ་གཏོང་ཡོད་རེད། ཡ་སུ་ཡིན་ན་ཅིག་ལོབ་ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ་ཟེར་ལབ་འོང་དུས་སྙིང་པོ་རྡོག་རྡོག་དེ་ག་རེ་གཏོང་ཡོད་རེད། ཏོག་ཙམ་ཡོད་ན་འགྲིག་རེད། རྒྱས་པ་གོ། ད་ག་རེ་ཟེར་རེད། ད་ལམ་རིམ་གྱི་ཆོས་འདི་ད་ལྟ་ལམ་རིམ་ད་ང་རང་གིས་ཤེས་པ་དང་གོ་ཚོད་དེ་ཞུ་གི་ཡིན། ལམ་རིམ་གྱི་ད་འཇམ་དཔལ་ཞལ་ལུང་ཟེར་བ་རེད། སྤྱིར་ལམ་རིམ་ད་འདི་ཨ་ནི་ག་རེ་ཟེར་དགོས་རེད། ཁུངས་དག་པ་དང་ཨ་ནི་དེ་གི་ཨ་ནི་མཛད་པ་པོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆེ་བ་སྟོན་པ་ཟེར་ལབ་ནས་ཨ་ནི་ཁོ་ཡང་དག་པ་ཡིན་པ་སྟོན་པ་འདྲ་བོ་དེ་འདྲའི་འདྲ་བོ་ཅིག་གི་མདོར་བསྡུས་འདྲ་བོ་ཞུས་ན། དེ་རེད། དེ་རེད། ག་རེ་ཟེར་ན། རྩོམ་པ་པོ་དཔེ་ཆ་དེ་རྩོམ་པ་པོ་སུ་རེད། དེ་ཁུངས་ག་པར་གཏུགས་ཡོད་རེད། དེའི་གི་སྐོར་ལ་ཅིག་བཤད་ཡོད་རེད། དེ་སྡེ་ཚན་དེའི་ནང་ལོགས་ལ། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ་ཟེར་དུས་གདམས་ངག་དེ་ལ་ལམ་རིམ་བཞག་ཅེས་རེད་བ། གུས་པ་སྐྱེ་བའི་གི་ཕྱིར་ཆོས་ཀྱི་ཆེ་བ་ཟེར་ལབ་འོང་དུས་དེའི་གི་ས་བཅད་ནང་ལོགས་ལ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་ཁྱབ་པའི་གི་ཆེ་བ། ཨ་ནི། རྒྱལ་བའི་དགོངས་པ་བདེ་བླག་ཏུ་གནས་རྙེད་པའི་གི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་གི་ཆེ་བ། ཆེ་བ་གསུམ་བཞི་ཅིག་བཞག་རེད་བ། བསྟན་པ་ཐམས་ཅད་འགལ་བ་མེད་པར་རྟོགས་པ་གཅིག་བྱས། གསུང་རབ་མ་ལུས་གདམས་ངག་ཏུ་ཁྱབ་པ་གཅིག་བྱས། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་གཅིག་བྱས། ཨ་ནི་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ། ཆེ་བ་བཞི་བཤད་ཡོད་རེད། ད་དེའི་ནང་ལོགས་ལ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར། དེའི་གི་ལམ་རིམ་ནང་ལོགས་ལ་ག་རེ་བཤད་ཡོད་རེད། ཁྱོད་རང་ཚོ་ཅིག་ཤེས་དང་། སོ་སོ་ག་རེ་དྲན་ཚོད་ཅིག་བཤད་ན་བཤད་འགྲིག་གི་རེད། བསྟན་པ་ཐམས་ཅད་འགལ་བ་མེད་པར་རྟོགས་པ། གསུང་རབ་མ་ལུས་པ་གདམས་ངག་ཏུ་ཁྱབ་པ། ཨ་ནི། རྒྱལ་བའི་དགོངས་པ་དེ་བདེ་བླག་ཏུ་རྙེད་པ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བ། ད་དེའི་ནང་ལ་ས་བཅད་བཞི། ད་དེའི་བཞི་འགྲོ་ན། ད་དབྱིག་གཉེན་བསྟེན་ཚུལ་སླེབས་ཚར་རེད། དབྱིག་གཉེན་བསྟེན་ཚུལ་ཡན་ཆད་དེ་ལ་ད་ལྟ་འདི་འདྲ་ཞིག་ས་བཅད་གཉིས་ཤིག་ས་བཅད་གཉིས་ནང་ལོགས་ལ་དང་པོ་དེ་ལ་ད་ས་བཅད་བཞི་པོ་ཅིག་བཤད་མ་དགོས་ཀྱི། གཉིས་པ་དེ་ལ་བཞི་བཤད་ཡོད་རེད། ད་དེ་བཞི་དེ་བཤད་པ་ཡིན་ན་ད་ངས་ཀྱི་ལབ་བཞག་ན་རོ་ཁྱོད་ཚོ་ལབ་ཡ་ཡོད་ཅེས་ལབ། ད་ངས་མ་ཚོར་ན་ངས་ལབ་ཅེས་ལབ། འབད་བརྩོན་བྱེད་ཀྱི་རོགས་རྒན་ལགས། ང་རང་དྲན་ཤེས་ལ་ཡག་པོ་བྱུང་ས། གདམས་ངག་དང་མ་ལུས་པ་ལབ་དུས་ཙམ་པ་ལ་ད་འགལ་བ་མེད་པ་ལབ་དེ། ཆོས་ང་ཚོ་ནང་ཆོས་ནང་ལ་ག་རེ་གསུངས་པ་དེ་ཕར་ཚུར་འགལ་བ་ཡོད་མ་རེད། འོ་འདི་ལམ་རིམ་གྱི་ནང་ནས་གོ་རྟོགས་སྤེལ་དགོས་རེད། ངས་སྤྱིར་བཏང་གི་ཁ་ཤས་བསམ་པ་ལ་ཨོ་སྐྱེ་བོ་ཆུང་ང་སྐྱེ་བོ་འབྲིང་སྐྱེ་བོ་ཆེ་ཚང་མ་ཁ་ཁ་ཞུ་གི་ཡིན་པ་འགྲོ། དེ་འགལ་བ་གང་ཡོད་མ་རེད། དེ་གཅིག་ལ་གཅིག་ལ་མཐུད་ཐལ་བ་དང་ཚང་མ་ཕར་ཚུར་འབྲེལ་བ་ཡོད་དོ། དོན་དག་རྡོག་རྡོག་ག་རེ་འཁྱེར་བ་དེ་ཚང་མ་གཅིག་པ་རེད་ཟེར། འདི་འདྲའི་གདམས་ངག་མ་ལུས་པ་ལབ་ཡ་དེ་འདི་འདྲ་ཡིན་ཟེར། སྤྱིར་བཏང་གི་ཆོས་ད་ང་ཚོ་84000་དང་མང་པོ་ཅིག་གསུངས་ཡོད་ར། དེ་ཚང་མ་མང་པོ་འདི་འདྲ་ཚང་མ་ཧ་ད་ལམ་རིམ་འདི་ནང་ལ་འདུག་བསྡུས་ནས་ང་ཚོ་ལ་གོ་ཆོག་ཆོག་མགོ་ཚོས་ཆོག་ཆོག་ད་ཟ་ཆོག་ཆོག་ཡིན་ནའི་རེད། ཅིག་ཡིན་པ་རེད། འོང་དེ་འདུག་མཉམ་དུ་ཚང་མ་ད་འདི་དེ་ནང་ལ་ཚང་མ་བསྡུས་ནས་བཤད་ཡོད་རེད། འདི་ཅིག་མགོ་ཚོས་ན་ཚང་མ་མགོ་ཚོས་པ་དང་གཅིག་པ་ཆགས་ཀྱི་ཡོད་རེད། འདི་ནས་གཅིག་འདི་རེད་ཤག་དྲན་པ་ལ་ད་ཉེས་སྤྱོད་ལ་དེ་ད་འདི་མགོ་ཚོས་འདི་འདྲས་འདི་ག་འདི་ལམ་ལ་འགྲོ་ན་ཨ་ནི་སྡིག་པ་བཤགས་ཡ་ད་འདི་གི་སྤྱོད་ཚང་མ་འདི་ལམ་འདི་ནས་ལམ་རིམ་འདི་ནས་སྟོན་གྱི་རེད་ཟེར། ལགས་སོ། ད་ག་ཡིན། ཐུགས་རྗེ་གནང་། ཏག་ཏག་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་ལབ་འོང་དུས་དེ་ཁྱེད་ལབ་པ་ནང་བཞིན་ད་ལྟ་བསྟན་པ་ཟེར་ལབ་འོང་དུས་སངས་རྒྱས་ཀྱིས་གསུངས་བཞག་ཆོག་གི་ད་ཁྱེད་ཁ་ཤས་འདི་རེད་ཤག་ཁ་ཤས་འདི་ ཁ་ཤས་ཀྱིས་ཐེག་ཆེན་རེད་ཤག་ཁ་ཤས་ཀྱིས་ཐེག་དམན་རེད་ཤག་ཁ་ཤས་རྙིང་མ་རེད་ཤག་ཁ་ཤས་དགེ་ལུགས་རེད་ཤག་སོགས་མང་པོ་བཤད་བསྡད་ཀྱི་རེད་བ་ཟེར། ལམ་རིམ་ཆེན་པོ་འདི་ལ་ལྟ་བ་ཡིན་ན། ཐམས་ཅད་གཅིག་པ་རེད་ཟེར། འགལ་བ་ཅན་མེད་པ་ད་ཧ་གོ་གི་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཁྱད་པར། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་གི་ཁྱད་པར་ཟེར་ལབ་འོང་དུས། དཔེ་ཆ་ཁ་ཤས་ཡག་པོ་རེད་ཤག་ཁ་ཤས་ད་ཆོས་ཞེ་དྲག་མི་འདུག་ད་དེ་ཚོ་ད་ཆོས་ཞེ་དྲག་ཡོད་ས་མ་རེད་ལབ་ཡ་མ་ཡིན་པ། ཡག་པོ་ཅིག་ལྟ་བ་ཡིན་ན་རེ་རེ་ལ་དགོས་པ་རེ་རེ་ཡོད་རེད། ཐམས་ཅད་གདམས་ངག་རེད་ཡོད་རེད། དེ་ལ་ལྟ་བ་ཡིན་ན་ཐམས་ཅད་གདམས་ངག་ཡིན་པ་ཧ་གོ་གི་རེད། དགོས་པ་རེ་རེ་ཡོད་རེད། ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། ད་སངས་རྒྱས་ཀྱི་དངོས་གནས་ག་རེ་ཡིན་ན་ད་ཁ་ཤས་ཅིག་ལ་དེ་ཡིན་པའི་བཟོ་འདྲ་ཁ་ཤས་ཅིག་ལ་མ་ཡིན་པའི་བཟོ་འདྲ་ད་དེ་མགོ་ཞེ་དྲག་ཚོས་ས་མི་འདུག་ཟེར་ལབ་པ་ཡིན་ན། ལམ་རིམ་ཆེན་མོ་ཅིག་ལྟ་བ་ཡིན་ན། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་ཡོད། དངོས་གནས་ཀྱི་དགོངས་པ་མཐར་ཐུག་དེ་ག་རེ་འདུག་དེ་ལ་བལྟས་ན་ཧ་གོ་གི་ཡོད། དངོས་གནས་ཀྱི་སྙིང་པོ་རྡོག་རྡོག་དེ་ག་རེ་འདུག་དེ་ལ་བལྟས་ན། ཉེས་སྤྱོད་ཆེན་པོ་རང་འགག་ཟེར་ལབ་འོང་དུས། ད་སོ་སོ་གི་དེ་ཆ་ཚང་ཧ་གོ་འོང་དུས། ད་ངེད་ཚོ་དེ་ལབ་རོགས། ཆོས་ཁ་ཤས་ཅིག་ཡག་པོ་མི་འདུག་ཆོས་ཁ་ཤས་ཆོས་མི་འདུག་ད་དེ་རྙིང་མ་རེད་ཀྱང་དེ་དགེ་ལུགས་རེད་ཀྱང་ཟེར་ཡ་དེ་ཁ་གཏོང་ཡ་དེ་མེད་པ་ཆགས་འགྲོ་གི་རེད། ཨ་ནི་ཆོས་སྤོང་གི་ལས་ཟེར་བ་དེ་མེད་པ་ཆགས་འགྲོ་གི་རེད། ཁ་གཏོང་ཅིག་མགོ་མ་ཚོས་པ་ཅིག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 ་རེད་ཀྱང་ཅིག་ཅིག་ཅིག་དེ་ཐེག་ཆེན་རེད་ཀྱང་དེ་ཐེག་དམན་རེད་ཀྱང་དེ་བཀའ་བརྒྱུད་རེད་ཀྱང་ཟེར་ལབ་དེ་ཡ་དེ་ཆ་ཚང་ཁ་མ་གཏོང་བ་ཆགས་འགྲོ། ག་རེ་ཟེར་ན་དགོས་པ་རེ་རེ་ཡོད་པ་ཧ་གོ་ཡོང་བ། དེ་ཅི་རེད་བ། ད་དེའི་འོག་དེ་ནས་ལས་བཤེས་གཉེན་བསྟེན་ཚུལ་ཟེར་བ་དེའི་གི་ས་བཅད་དེ་སླེབས་ཡོད་རེད། ད་དེ་ཡན་གྱི་སྡེ་ཚན་གཅིག་སོང་ཅིག་རེད་བ། ད་དེ་ཡན་གྱི་ག་རེ་ཤེས་ཡོད་རེད་ཟེར་ན་དོན་དག་རྡོག་རྡོག་དེ་ཤེས་ཡོད་རེད། རྒྱས་པ་མང་པོ་ཤེས་ན་མ་ཤེས་ན་དོན་དག་རྡོག་རྡོག་དེ་ཤེས་ཡོད་རེད། ད་དེའི་འོག་ལ་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་ཤེས་འོང་དུས་བཤེས་གཉེན་བསྟེན་པ་ལ་ག་རེ་དགོས་རེད་ཟེར་ན། དགེ་རྒན་དེ་དང་པོ་ཡག་པོ་ཅིག་འཚོལ་དགོས་རེད་ཟེར་རོགས། དགེ་རྒན་དེ་ཡག་པོ་དེ་བརྟག་དཔྱད་བྱེད་དགོས་རེད་ཟེར་བ། དགེ་རྒན་དེ་ལ་མཐོང་བ་ཙམ་གྱིས་དད་པ་བྱེད་དགོས་ཡ་ཟེར་གྱི་ཡོད་མ་རེད། དང་པོ་སློབ་ཚན་ཡག་པོ་ཉན་ཟེར། ཨ་ནི་མི་དེ་ཡག་པོ་སློབ་སྦྱོང་དང་ཆ་ཚང་ཡག་པོ་བྱེད་ཐུབ་འདུག་ན་དེ་དགེ་རྒན་བསྟེན་ཟེར། བྱེད་ཐུབ་མི་འདུག་ན་དགེ་རྒན་བསྟེན་དགོས་ཡ་ཟེར་གྱི་ཡོད་མ་རེད་ཟེར། ཨ་ནི་ག་འདྲས་བལྟ་གི་རེད་ཟེར། དགེ་རྒན་ཟེར་བ་དེ་ག་འདྲས་ཀྱིས་བལྟ་གི་རེད་ཟེར་བ་ཡིན་ན། མདོ་སྡེ་རྒྱན་ལ་ལུང་གིས་དྲངས། བཤེས་གཉེན་དོར་བར་ཤེས་པ་ཉེར་ཞི་བ། ཨ་ནི་ཡོན་ཏན་ལྷག་པར་ཕྱུག་ཅིང་། ག་རེ། བཤེས་གཉེན་དོར་བར་ཤེས་པ་ཉེར་ཞི་བ། ཡོན་ཏན་ལྷག་པར་ཕྱུག་ཅིང་བཙུན་པར། དེ་ཉིད་རབ་ཏུ་རྟོགས་ལ། ག་རེ་ལྷག་པར། ཨ་ནི་དེའི་འོག་ལ། བརྩེ་བའི་བདག་ཉིད་སྐྱོ་བ་སྤོང་ལ་བསྟེན་ཟེར་ལབ་འོང་དུས་ག་རེ་དགོས་རེད་ཟེར་ན། བཤེས་གཉེན་ཟེར་བ་དེ་ཞི་ཞིང་དུལ་བ་དགོས་རེད། དུལ་བ་དང་ཞི་བ་དང་ཞི་ཞིང་དུལ་བ་དང་། ཨ་ནི་རང་ལས་ཡོན་ཏན་ཆེ་བ་ཅིག་དགོས་རེད། ཨ་ནི་ལུང་གིས་ཕྱུག་པ་ཟེར་ལབ་འོང་དུས། སློབ་སྦྱོང་ཡག་པོ་འོ་ཅོག་དགོས་རེད། ད་ག་ཅིག་ཅིག་ཡིན་ཟེར་མངོན་ཤེས་ཡོད་ཅིག་ཅིག་ལབ་དེ་ལ་ཕན་ཐོགས་མ་རེད་ཟེར། སོ་སོ་ལས་ཡོན་ཏན་ཆེ་བ་ཅིག་དགོས་རེད་ཟེར། ཨ་ནི་སློབ་སྦྱོང་མང་པོ་བྱས་ཚར་ཆོག་ཅིག་དགོས་ཡོད་རེད། ཨ་ནི་དཀའ་ལས་བརྒྱབ་ནས་སློབ་ཁྲིད་ཁྲིད་ཐུབ་མཁན་ཅིག་དགོས་རེད་ཟེར། ད་དཀའ་ལས་ཁག་འདུག་དེ་རིང་འཛིན་གྲྭ་མེད། སང་ཉིན་འཛིན་གྲྭ་མེད་ལབ་དེ་འགའ་བྱུང་ན་དེ་ཕན་ཐོགས་མ་རེད་ཟེར། འོ་འདི་འདྲས་ཀྱི་ཨ་ནི་ད་ཡོན་ཏན་བཅུ་ཚང་དེ་འགའ་ཅིག་དགོས་རེད་ཟེར། མདོ་སྡེ་རྒྱན་ལ་ད་རེ་རེ་རེ་རྒྱས་པ་བྱེད་མ་དགོས་བྱེད་རོགས། དེ་འདྲས་ཀྱི་ཡོང་བ་ཡིན་ན་ད་དགེ་རྒན་བསྟེན་དགོས་རེད། དགེ་རྒན་བསྟེན་དགོས་རེད། ད་དགེ་རྒན་བསྟེན་ཡོང་དུས་ད་སོ་སོ་གི་དགེ་རྒན་དེ་ལ་བསྟེན་ཚུལ་དེ་ལ་འདི་དགོས་རེད་ཟེར་བ། བསམ་པའི་སྒོ་ནས་དགེ་རྒན་བསྟེན་ཚུལ་གཅིག་དང་། སྦྱོར་བའི་སྒོ་ནས་དགེ་རྒན་བསྟེན་ཚུལ་གཉིས་ཡོད་རེད། བསམ་པའི་སྒོ་ནས་དགེ་རྒན་བསྟེན་དུས་ག་འདྲས་བསྟེན་གི་རེད་ཡ་གཅིག་ལོབས། སོ་སོ་གོ་ཚུལ་ལབ་བཞག་ན་འགྲིག་རེད། ག་ཟེར་ན་ཚིག་དཔེ་ཆའི་ཚིག་དགོས་ཡ་ཡོད་མ་རེད། དཔེ་ཆའི་ཚིག་དགོས་ཡ་ཡོད་མ་རེད། དོན་དག་རྡོག་རྡོག་རང་ན་འགྲིག་ཡོད། དགེ་བཤེས་ལགས། དགེ་བའི་བཤེས་གཉེན་ལ་ཨ་ནི་བསམ་པའི་སྒོ་ནས་ཨ་ནི་དགེ་བའི་བཤེས་གཉེན་ལ་སོ་སོ་ཡིད་ཆེས་བྱེད། དད་པ་བྱེད། ཨ་ནི་གུས་ཞབས། དེ་འདྲ་ད་རེད། ད་རེད། གཙོ་བོ་བསམ་པའི་སྒོ་ནས་བསྟེན་ཚུལ་ཟེར་བ་དེ་སེམས་ལ་རག་ལས་དེ་ཡོད་རེད་ཟེར། སེམས་ལ་རག་ལས་དེ་བ་ཡིན་ཙང་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད། ད་སོ་སོ་གི་བཤེས་གཉེན་དེ་བསྟེན་པ་ཡིན་ན་སངས་རྒྱས་ལས་ལྷག་པ་བྱེད་ཐུབ་མི་འདུག་ན་སངས་རྒྱས་ནང་བཞིན་གྱི་བལྟ་དགོས་རེད་ཟེར་བ། དང་པོ་ང་ཚོ་དེ་རེད་བ། སྐྱབས་འགྲོ་དང་། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་དང་པོ་བཞག་འདུག་བ། རེད་བ། བཞག་དགོས་པའི་རྒྱུ་མཚན་དེ་ག་རེ་ཐུག་ཡོད་རེད་ཟེར་ན། བླ་མ་ལས་སངས་རྒྱས་ལས་ལྷག་ས་བལྟ་དགོས་རེད། ག་རེ་བྱས་ནས་སངས་རྒྱས་ལས་ལྷག་ས་བལྟ་དགོས་རེད་ཟེར་ན། སངས་རྒྱས་ཕེབས་ཡོང་ན་ཡང་ང་ཚོ་དངོས་སུ་མཇལ་ཡ་རག་ཡོད་མ་རེད། དེ་འཕྲིས་ལ་ག་སྐད་ཅིག་ཞུ་ཡ་རག་ཡོད་མ་རེད། ད་སངས་རྒྱས་མེད་ན་ཡང་སོ་སོ་ག་རེ་ཡོད་པ་དེ་བླ་མའི་འཁྲིས་ལ་རག་ཡོད་རེད། ད་དངོས་གནས་ཀྱི་བཀའ་དྲིན་ཆེ་ཤོས་དེ་དེ་ཆགས་ཡོད་རེད། དེ་ཡིན་པ་ཡིན་ཙང་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ། གནས་བརྟན་སྡེ་པ་དེ་ཚོ་ནང་བླ་མ་ཟེར་ཡོད་མ་རེད། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆིའོ། ད་ག་རང་རེད། རེད་བ། འོ་འདི་དེ་བལྟ་དགོས་རེད། བསམ་བློ་གཏོང་སྟངས་ཀྱི་དེ་ནི་དེ་ལྟ། སྦྱོར་བའི་སྒོ་ནས་བསྟེན་ཚུལ་ཟེར་བ་དེ་ག་རེ་ཤེས་སོང་། དེའི་སྐབས་ཐོག་ལ། ཅེས་ལོག་སྟེ་བསམ་ཚུལ་ག་རེ་ཡོད་ན་འགྲིག་རེད། ཚིག་ཞིག་བཤད་ཞིག་མ་ཞིག་དགོས་མ་རེད། སོ་སོ་གོ་ཚུལ་དེ་ལབ་ན་འགྲིག་རེད། དོན་དག་རྡོག་རྡོག་རང་ན་འགྲིག་ཡོད། སུ་ཡིན་ཅེས་ལོག་སྦྱོར་བའི་སྒོ་ནས་བསྟེན་ཚུལ། སོ་སོ་དཔལ་འབྱོར་དང་དགེ་རྒན་ལ་ཡང་ཞབས་ཕྱི་ཞུ་ཡག་དང་། དེ་འདྲས་ཡིན་ས་རེད། འོ་དེ་རེད། བླ་མ་དངོས་སུ་ཡོད་པ་ཡིན་ན་སོ་སོ་གི་ཞབས་ཕྱི་ཞུ་ཡག་དང་ག་རེ་ཡིན་ན་རོགས་པ་བྱེད་ཡག་དང་དེ་གཅིག་མེད་ན་ཡང་མཎྜལ་ཕུལ་ཡག་དང་ཨ་ནི་དེའི་རིགས་ལ་སོགས་པ་མཆོད་པ་ཕུལ་ཡག་དང་དེ་ཚོ་དེའི་ཁོངས་གཏོགས་སོང་རོ། ད་ནི་མཎྜལ་ཕུལ་ཡག་དང་མཆོད་པ་ཕུལ་ཡག་དང་ཨ་ནི་དེའི་རིགས་དེ་དེ་འདྲ་གི་གཏོགས་ཏེ་སྦྱོར་བའི་སྒོ་ནས་བསྟེན་ཚུལ་གྱི། ད་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་གཙོ་བོ་དེའི་ཁ་ཐོག་ལ་དེ་འགྲོ་རེད། གཙོ་བོ། ད་སང་ཉིན་གནངས་ཉིན་ངས་འདི་བྱེད་ཀྱི་རེད་བ། སེ་ར་དགོན་པ་ནས་དཔེ་ཁྲིད་མཁན་ད་དེ་ས་ང་འཛིན་གྲྭ་གཅིག་པ་རེད་གཉིས་ཀ་ཁོ་གཉིས་ཀ་ད་ལྟ་དཔེ་ཁྲིད་མཁན་སྐད་གྲགས་ཆེན་པོ་རེད། ཁོ་གཉིས་སྐད་གཏོང་བྱས་བཤེས་གཉེན་བསྟེན་ཚུལ་ད་ཨ་ནི་ང་ཚོ་ད་ལྟ་སོང་ཟིན་པའི་གི་འཆི་བ་མི་རྟག་སྐོར་དང་དེ་ཚོའི་སྐོར་དེ་ཡུ་ཊུབ་ནང་ཆུ་ཚོད་གཅིག་ཙམ་ཞིག་བགྲོ་གླེང་བྱེད་བཅུག་ནས་ཨ་ནི་ང་ཚོ་གི་ཡུ་ཊུབ་ནང་བླུགས་ཡིན། ཨ་ནི་ཁྱོད་རང་ཚོ་ལྟ་དར་བ་ཡང་རྗེས་སུ་ཡོང་རེད། ཡང་མ་འདྲ་བ་ག་རེ་ག་རེ་འདུག་ཁོ་ཚོ་གི་བཤད་ཚུལ་སང་ཉིན་གནངས་ཉིན་བླུགས་ཡིན་ངེས། དེ་བྱེད་རོགས། བཤེས་གཉེན་བསྟེན་ཚུལ་ཚར་རེད། ད་དེའི་འོག་ནས་ག་རེ་སླེབས་རེད། ད་དང་པོ་དེ་ལ་རྩོམ་པ་པོ་གི་དཔྱད་བྱེད། གཉིས་པ་དེ་ལ་དཔེ་ཆའི་གི་དོན་དག་དེ་བྱེད། གསུམ་པ་དེ་ལ་བཤེས་གཉེན་བསྟེན་ཚུལ་དེ་བྱེད། ད་དེའི་འོག་ལ་ག་རེ་སླེབས་རེད་ཟེར་བ་ཡིན་ན། དལ་འབྱོར་རྙེད་དཀའ་བ་ཟེར་བ་དེ་སླེབས་ཡོད་རེད་རོ། ད་ག་རེ་ཟེར་ན། ཕྱི་ལ་བཤེས་གཉེན་དེ་གལ་ཆེན་པོ་ཅིག་བསྟེན་དགོས་རེད་ད། ཁྱོད་རང་ཡག་པོ་ཅིག་ཤེས་པ་ལ་བཤེས་གཉེན་གལ་ཆེན་པོ་ཅིག་བསྟེན་དགོས་རེད། ཡོན་ཏན་ཏག་ཏག་ཡོད་ཆོག་ལྷག་བསམ་རྣམ་དག་ཡོད་ཆོག་དཀའ་ལས་རྒྱག་ཐུབ་མཁན་དགེ་རྒན་ཡག་པོ་ཅིག་བསྟེན་དགོས། ད་དགེ་རྒན་ཡིན་པ་ཙམ་གྱིས་བསྟེན་ཡ་ཡོད་མ་རེད། ད་དེ་འདྲས་ཀྱི་འདུག་པ་ཡིན་ན་གུས་ཞབས་དང་ལྡན་པའི་སྒོ་ནས་སློབ་སྦྱོང་། སྐད་གྲགས་བཀག་མི་འདུག་ཏིས་སྐད་རྒྱག་འོང་དུ་ཐུབ་མཁན་བསྟན་འཛིན་སྒྲོལ་མ་རེད་ཤག་ཨ་ནི་དེ་གྱིས་དེ་འདྲས་ཀྱི་བྱེད་དགོས་རེད་ཟེར་བ་དེ་ཚར་བྱས། ད་དེའི་འོག་དེ་ནས་ལས་ག་རེ་སླེབས་ཡོང་རེད་ཟེར་བ་ཡིན་ན། ད་དགེ་རྒན་བསྟེན་ཚར་བའི་གི་གཞུག་ལ་ད་ཁྱོད་རང་དགེ་རྒན་འཁྲིས་ལ་སློབ་སྦྱོང་བྱེད་དགོས་རེད། ད་ལྟ་ངེས་པར་དུ་བྱེད་དགོས་རེད། ད་ལྟ་སློབ་སྦྱོང་བྱེད་ཡག་ད་དཀའ་ལས་རྒྱབ་ཡག་རྒྱབ་དགོས་རེད། ག་རེ་ཟེར་ན་ཆ་རྐྱེན་ཡོངས་རྫོགས་པ་ཚང་དུ་ཡོད། ད་ཁྱོད་རང་ད་ལྟའི་གི་དུས་ལ་ཁྱོད་རང་ལ་ཆ་རྐྱེན་ཡོངས་རྫོགས་པ་ཚང་དུ་ཡོད་རེད། ཨ་ནི་ག་རེ་ཚང་ཡོད་རེད་ཟེར་བ་ཡིན་ན་དལ་བ་བརྒྱད་ཟེར་བ་དེ་ཚང་དུ་ཡོད་རེད། འབྱོར་པ་10་ཟེར་བ་དེ་ཚང་དུ་ཡོད་རེད། དེ་མ་ཚང་ན་གོ་སྐབས་ཁོ་རང་ཡོད་མ་རེད། ད་ལྟ་ཁྱོད་རང་གོ་སྐབས་ཞེ་པོ་ཅིག་ཡོད་རེད་ཟེར་བ་དེ་རྟོགས་ཡོད་རེད། དལ་བ་བརྒྱད་དང་འབྱོར་པ་10་ཟེར་བ་དེ་ཤེས་ཡོད་རེད། ཨ་ནི་དལ་འབྱོར་ཟེར་བ་ལ་ས་བཅད་དེའི་ཁུག་ཐོག་ལ་དལ་འབྱོར་ཟེར་བ་དེ་ཤེས་རེད། དལ་འབྱོར་ཟེར་དུས་དལ་བ་བརྒྱད་ཟེར་བ་དེ་ག་རེ་ཤེས་རེད་ཟེར་ན་དལ་བ་བརྒྱད་ཤེས་ཡག་ཡོད། གཅིག་གཉིས་ཡོད་ན་འགྲིག་རེད། དལ་བ་བརྒྱད། དལ་བ་བརྒྱད་དེ་ནས་ཡང་ད་བཞི་དེ་མི་མ་ཡིན་པ་དེ། དུད་འགྲོ་ངན་འགྲོ་ཡི་དྭགས་ཨ་ནི་ལྷ་ཚེ་རིང་པོ། ཨ་ནི་དལ་བ་དེ་དལ་བ་ལབ་ན་ཁོམ་པ་རོ། ཨ་ནི་མི་ཁོམ་པ་དང་བྲལ་བ། ཨ་ནི་འདི་བཞི་དེ་ད་རེས་ཁ་སང་རང་བསམ་བློ་བཏང་ཡིན་མོ་འདི། དེ་རེད། ལས་ལྷག་དེ་ལ་ཡིན་ན། དེ་རེད། ག་རེ་ཟེར་ན་ང་ཚོ་དལ་བ་བརྒྱད་དེ་ཚང་དུ་ཡོད་རེད། དལ་བ་ཟེར་དུས་ཆོས་བྱེད་ཡག་གི་གོ་སྐབས་དེ་ཡོད་རེད། རེད་བ། ག་རེ་ཟེར་བ་ཡིན་ན་ཨེ་འདྲ་ཅིག་རེད་བ། དམྱལ་བ་ལ་སྐྱེས་ན་ཆོས་བྱེད་ཡག་གོ་སྐབས་ཡོད་མ་རེད། ཡི་དྭགས་ལ་སྐྱེས་ན་ཆོས་བྱེད་ཡག་གོ་སྐབས་ཡོད་མ་རེད། དུད་འགྲོ་ལ་སྐྱེས་ན་ཆོས་བྱེད་ཡག་གོ་སྐབས་ཡོད་མ་རེད། ལྷ་ཚེ་རིང་པོ་ལ་སྐྱེས་པ་ཡིན་ན་ཆོས་བྱེད་ཡག་གོ་སྐབས་ཡོད་མ་རེད། དེའི་བཞི་ལས་བྲལ་བ་རེད་ཟེར་བ། དེ་བཞི་མ་རེད། ང་ཚོ་དལ་བ་རེད། གོ་སྐབས་ཡོད་རེད་ཟེར་བ། ང་ཚོ་ཕི་རི་ཌམ་ཆོས་བྱེད་ཡག་གི་དུས་ཚོད་ཡོད་རེད་ཟེར་བ། ཨ་ནི་དལ་བ་བཞི་བྱེད། ད་མི་སྐྱེས་ན་ཡང་ཡུལ་མཐའ་འཁོབ་དེ་འདྲ་སྐྱེས་སོང་བ་ཡིན་ན་ཆོས་ཁྱོན་ནས་བྱེད་ས་མེད་ཀྱང་དེ་འདྲ་སྐྱེས་སོང་བ་ཡིན་ན་ཆོས་བྱེད་ཡག་གོ་སྐབས་ཡོད་མ་རེད་སྐྱེས་ཀྱི། ཀླ་ཀློ་ཟེར་ཡ་དེ་འདྲ་ཡོད། ཆོས་ཁྱོན་ནས་ཁས་མ་ལེན་མཁན་དེ་འདྲའི་གི་སྐྱེས་སོང་བ་ཡིན་ན་ཡང་ཆོས་བྱེད་ཡག་གོ་སྐབས་ཡོད་མ་རེད། ཡང་ལྟ་བ་ལོག་པ་ཟེར་བ། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ཁྱོན་ནས་ཁས་མ་ལེན་མཁན་དེ་འདྲ་ཡོད་རེད། མི་ཡིན་ན་ཡང་དེ་འདྲ་ཁས་ཁྱོན་ནས་མ་ལེན་མཁན་དེ་འདྲ་ཡོད་རེད། དེ་འདྲའི་སྐྱེས་སོང་ན་ཆོས་བྱེད་ཡག་གོ་སྐབས་ཡོད་མ་རེད། དབང་པོ་མ་ཚང་བ། མིག་མཐོང་ཡ་མེད་ཀྱང་ཨ་མཆོག་གོ་ཡ་མེད་ཀྱང་དེ་འདྲ་ཡོད་རེད། དེ་ཡིན་ན་ཆོས་བྱེད་ཡག་གོ་སྐབས་ཡོད་མ་རེད། མི་སྐྱེས་ན་ཡང་ཨ་ནི་མི་ལ་རིགས་བཞི་ཡོད་རེད། ཡུལ་མཐའ་འཁོབ་ཏུ་སྐྱེས་སོང་བ་དང་ཀླ་ཀློ་ལ་སྐྱེས་སོང་བ་དང་དབང་པོ་མ་ཚང་བ་དང་ལྟ་བ་ལོག་པ་འདི་ཚོ་ཡིན་ན་ཆོས་བྱེད་ཡག་གོ་སྐབས་ཡོད་མ་རེད། ང་ཚོ་ལ་དེ་གང་ག་དང་བྲལ་གྱི་ཆོས་བྱེད་ཆ་ཚང་ཚང་དུ་ཡོད། ད་ད་ལྟ་ཆོས་བྱེད་དགོས་རེད། གོ་སྐབས་ཡག་པོ་ཞེ་པོ་ཅིག་རེད་ཟེར་རོ། རོ། དང་པོ་དགེ་རྒན་ཡག་པོ་ཅིག་བསྟེན་གྱི། ཨ་ནི་དལ་བ་བརྒྱད་ཚང་དུ་ཡོད་རེད། ད་ཁྱོད་རང་དགེ་རྒན་ཡག་པོ་ཅིག་བསྟེན་ཏེ། ཨ་ནི་འབྱོར་པ་10་ཟེར་བ་དེ་དེ་རོ། འདྲ་བོ་འདྲ་བོ་རེད། ཁོ་གཉིས་དེ་འདྲ་བོ་འདྲ་བོ་རེད། མི་གཉིས་དབུས་ཀྱི་དབང་པོ་ཚང་། ནད་དང་མ་ལོག་གནས་ལ་ཕེབས་ཟེར་བ་དེ། དང་པོ་དེ་ལ་རང་འབྱོར་ཟེར་ལབ་རོ། མི་གཉིས་ཟེར་དུས་མི་རིགས་དེ་ཡོད་རེད་ཟེར་རོ་རོ། ཨ་ནི་ཡི་དྭགས་དང་དེ་ཚོ་ཡིན་ན་དུད་འགྲོ་དེ་ཚོ་ཡིན་ན་ཨ་ནི་ཆོས་བྱེད་ཐུབ་མ་རེད་ཟེར་རོ། མི་གཉིས། དབུས་སྐྱེས་ཟེར་ལབ་འོང་དུས་ཆོས་བྱེད་སའི་གི་ས་ཆ་ལ་སྐྱེས་དེ་ཡོད་རེད། མ་མཐའ་དེ་འདྲའི་ཆོས་ཁྱོན་ནས་མེད་ས་སྐྱེས་སོང་བ་ཡིན་ན་ཆོས་བྱེད་ཡག་གི་གོ་སྐབས་ཡོད། མི་གཉིས་དབུས་སྐྱེས། དབང་པོ་ཚང་ཟེར་དུས་ད་དབང་པོ་ཆ་ཚང་ཚང་དེ་ཡོད་རེད་བ། དབང་པོ་ག་ག་ཚང་། དབང་པོ་དང་ཆ་ཚང་ཚང་། ང་གི་དབུས་ཀྱི་དབོན་པོ་ཚོ་ལས་མཐའ་མ་ལོག་ཟེར་ལབ་འོང་དུས་ད་ཀྱི་ལྟ་བ་ལོག་པ་འདྲ་བོ་བྱས་དེ་ཡ་ད་ཨ་ནི་མཚམས་མེད་ཀྱི་ལས་བྱས་ནས་ད་ཀྱི་དེ་འདྲའི་གི་སྡུག་ཅག་བྱས་དེ་ཡ་དེ་འདྲའི་ཡི་གནས་ལ་དེ་ཆོས་ལ་དད་པ་ཡོད་ཆོག་ཅིག་རེད་ཅིག་ཡོད་རེད་བ། ཁྱོད་རང་དེ་ཡིན་པ་ཡིན་ཙང་ཁྱོད་རང་རང་འབྱོར་ལྔ་དེ་ཚང་དུ་ཡོད་རེད་བ། སོ་སོ་ལ་དགོས་ཡ་དེ་ཆ་ཚང་ཚང་དུ་ཡོད་ད་དོན་དག་རྡོག་རྡོག་དཔེར་ན་སོ་སོ་ལ་དགོས་ཡ་རེད་བ། མི་སྐྱེ་དང་མ་སྐྱེ་ང་ཚོ་ལ་དབང་ཆ་མེད་བ། ད་ལྟ་སྐྱེ་བ་སྔོན་མའི་གི་ལས་ལ་ལྟ་ཡ་རོགས་རོགས་རོགས་བ་ཡ། ང་ཚོ་ང་མི་སྐྱེ་ཡིན་ཟེར་ལབ་ས་གང་མེད་བ། ཨ་ནི་ཁོ་རང་ལ་ཚང་དེ་ཆོག་ཅིག་ཆགས་དུ་ཡོད་རེད་བ། ཨ་ནི་མི་ཉིད་དབུས་ཀྱི་དབོན་པོ་ཚང་། ལས་མཐའ་མ་ལོག་ཟེར་ལབ་འོང་དུས་ལྟ་བ་ལོག་པ་འདྲ་བོ་འདྲ་དང་ཅིག་མཚམས་མེད་ཀྱི་ལས་བྱེད་པ་འདྲ་བོ་འདྲ་དང་ཨེ་འདྲས་མ་ཡིན་པ། གནས་ལ་དད་ཟེར་དུས་དཀོན་མཆོག་གསུམ་ལ་དད་པ་ཡོད་པ། དེ་ལྔ་དེ་ཚང་དུ་ཡོད་རེད་རོ། ད་གཞན་འབྱོར་ལྔ་དེ། སངས་རྒྱས་བྱོན་དང་དེས་ཆོས་བསྟན་ཟེར། སངས་རྒྱས་བཅོམ་ལྡན་འདས་ཕེབས་ཀྱི་ཆོས་གསུངས་ཡོད་རེད་ཟེར། པ་རོ་པ་རོ་སངས་རྒྱས་ཁྱོན་ནས་མེད་པའི་གི་སྐབས་དེ་འདྲ་འཁེལ་བ་ཡིན་ན་ཆོས་ཁྱོན་ནས་བྱེད་ཡ་རག་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཕེབས་ཀྱི་ཆོས་གསུངས་ཀྱི་དེའི་གི་དགེ་ཕྲུག་དེ་ཚོ་རིམ་པས་བྱས་ནས་མར་ཆོས་ཉན་ཡ་ཡོད་ཀྱང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཁྱོད་རང་ལ་གོ་སྐབས་ཞེ་པོ་ཅིག་ཡོད་རེད་ཟེར་བ། ཨ་ནི་སངས་རྒྱས་བྱོན་དང་དེས་ཆོས་དང་། བསྟན་པ་གནས་དང་ཁོ་རང་གི་བསྟན་པ་དེ་ད་ག་རང་མུ་མཐུད་གནས་བསྡད་པ་ཅིག་ཕར་མེད་པ་ཆགས་སོང་བ་མ་ཡིན་པ་ཅིག་རེད་བ། དེའི་རྗེས་འཇུག་ཟེར་ལབ་འོང་དུས་ད་ཁོ་རང་གི་སློབ་མ་དགེ་ཕྲུག་ད་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་ལྟ་བུ་ད་རིམ་པས་རིམ་པས་ཀྱིས་མར་སླེབས་འོང་རྒྱུ་རེད་བ། དེའི་འཁྲིས་ལ་ཆོས་ཞུ་ཡ་ཡོད་རྒྱུ་ཉན་ཡ་ཡོད་རྒྱུ། ཞལ་ཆེམས་སྙིང་ནས་བརྩེ་བ་བོ་ད་སོ་སོ་གི་ད་དེ་གཙོ་བོ་འདྲ་བོ་དེ་དེ་འདྲ་ཡིན་ས་རེད་རོ། གྲྭ་པ་དང་ཨ་ནེ་འདྲ་བོ་དེ་འདྲ་ཡིན་ན་ཆོས་རང་བྱེད་བསྡད་མཁན་དེ་ལ་མི་གཞན་དག་གིས་སྙིང་རྗེ་བྱས་ནས་རོགས་པ་བྱེད་མཁན་དེ་འདྲ་གི་ཆ་རྐྱེན་ཚང་བསྡད་པ་ཟེར་ལབ་པ་རེད་རོ། ད་ཁྱོད་ཚོ་འདྲ་བོ་ཡིན་ན་སོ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 ་ལས་ཀ་བྱས་ནས་སོ་སོ་སོ་བྱེད་བསྡད་ཡོད་རེད། ཞལ་ཆེམས་སྙིང་ནས་བརྩེ་བ་ཟེར་གཞན་ལ་བསྟན་བསྡད་ཡ་དེ་གི་ཡོད་མ་རེད། ད་ཁྱོད་གནའ་སྔ་མོ་བོད་ད་དེ་ཚོ་ཡིན་པ་ཡིན་ན་ཆོས་བྱེད་མཁན་ཟེར་དུས་རྦད་དེ་ཆོས་བྱེད་བསྡད་ཡོད་རོ། ད་འདི་ལ་ཡོང་གི་རོགས་པ་བྱེད་མཁན་ཅིག་དགོས་ཡོད་རོ། ཁ་ལག་སྤྲད་མཁན་དང་གང་ཡིན་ན་ཅིག་དགོས་ཡོད་རོ། དེ་མེད་པ་ནི་ཆོས་དེ་བྱེད་ཐུབ་མ་རོ། འོ་དེ་འདྲའི་གི་ཆ་རྐྱེན་ཚང་དེ་ད་དེ་མ་ཡིན་ན་ཡང་མི་ཚང་ལ་ཡོང་ཡོད་རོ་བ་ཡ། དཔེར་ན་ཅིག་ཆོས་འདྲ་བོ་ཅིག་བྱེད་དེ་ད་ནང་གི་ད་ཅིག་མི་དེ་ཚོ་ད་ཆོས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 ་ཅིག་ལས་ཀ་ཆོས་ནི་མ་བྱེད་ད་དེ་འཚོ་བ་ག་འདྲ་ཅིག་ཡ་ཡིན་ཟེར། ཆོས་བྱེད་མ་བཅུག་ན་བྱེད་ཡ་ཟེར་གི་མེད་ཡ་འགྲོ་ཡ་རོ་རོ་ཡ། དེ་ཡོད་ཞལ་ཆེམས་སྙིང་ནས་བརྩེ་བ་འོ་ཟེར་ཡ་དེ་རོ། ད་ཁྱོད་རང་གིས་ཁ་འདོན་བྱེད་དེ་ན་གལ་ཡོད་མ་རེད། ད་དེ་ཆོས་བྱེད་ཨ་ནི་ངས་གི་དུ་བ་ཅིག་ལ་ཡར་མར་ཅིག་ཁ་ལག་འདྲ་བཟོ་དགོས་ཟེར་ཡ་འདྲ་བོ་གཙང་མ་འདྲ་བཟོ་དགོས། ཁྱོད་རང་ཅིག་ཅིག་ཅིག་འདི་འདྲ་འདྲ་བོ་དེ་འདྲ་འདྲ་བོ་ཡོང་དེ་ཡ་ད་དེ་ཚོ་མི་ཚང་གང་ག་ལ་ལྟོས་དགོས་ཡོད་རེད། ད་ག་རེ་འདི་འདྲ་འགྲོ་ཡ་ཡོད་རེད། ལས་ཀ་རོགས་དང་ད་ལོ་གསར་སང་ཉིན་གནངས་ཉིན་བྱེད་དགོས་དང་ག་རེ་འདི་འདྲ་འགྲོ་ཡ་ཡོད་རེད་ཟེར་ལབ་ཡོང་བ་ཡིན་ན། ཞལ་ཆེམས་སྙིང་ནས་བརྩེ་བ་ཟེར་ཡ་ད་ཚང་ཡོད་མ་རེད་རོ་ཡ། ད་ཁྱོད་འཛིན་གྲྭ་འགྲོ་དེ་འཛིན་གྲྭ་འགྲོ་ཡ་དེ་ལ་རང་དབང་ཡོད་པ་དེ་ཨ་ནི་ཡང་ཁྱོད་མཐུན་རྐྱེན་ཅིག་རོ་བ། སོ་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 གི་འཛིན་གྲྭ་འགྲོ་ཡ་དང་སློབ་སྦྱོང་བྱེད་ཡ་དང་བྱེད་མདོག་སྤྱོད་ཡ་དང་ག་རེ་ཡོད་པ་དེ་འོ་དེ་འདྲ་ཅིག་རེད་བ། འོ་དེ་ཅིག་ད་དེ་གི་སྡེ་ཚན་དེ་དེའི་ག་རེ་ཟེར་ལ་ཡིན་ན་དལ་འབྱོར་ཟེར་བ་དེའི་སྐོར་དུ་སོང་རེད། ད་དེའི་འོག་ལ་ག་རེ་སླེབས་རེད་ཟེར་བ་ཡིན་ན་ད་དེ་འདྲ་ཅིག་ཤེས་རོགས། ཁྱོད་རང་བླ་མ་དགེ་རྒན་ཡག་པོ་ཅིག་བསྟེན་གི་རེད། ཁྱོད་རང་ཆ་རྐྱེན་དཔེ་ཧ་ལས་པ་ཡག་པོ་འདུག་ད་ལྟ་དགེ་རྒན་ཡག་པོ་ཅིག་བསྟེན་ནས་ཆོས་བྱས་ན་ཁྱོད་ཆ་རྐྱེན་དཔེ་ཚང་ཤག་ཟེར། ཁྱོད་རང་མཐུན་རྐྱེན་ཡོངས་རྫོགས་པ་ཚང་ཤག་ཟེར་ལབ་ཀྱི་རོ། ག་རེ་བྱས་ནས་ང་བྱེད་དགོས་རེད། དེ་འདྲས་ཀྱི་ཨ་ནི་མཐུན་རྐྱེན་ཚང་ན་ཚང་ང་ག་རེ་བྱས་ནས་བྱེད་དགོས། ཆོས་བྱེད་དགོས་ཡ་ཁོ་རང་མེད་པ་ད། ང་དགེ་རྒན་བསྟེན་དགོས་ཡ་བྱས་ཏེ་ཆོས་བྱེད་དགོས་ཡ་ཁོ་རང་མེད་པ་ཟེར་ལབ་པ་ཡིན་ན་དེའི་འོག་ལ་ག་རེ་སླེབས། ཆོས་བྱེད་དགོས་རེད་ད་ཟེར་རོ། མ་བྱས་ན་འཆི་བ་མི་རྟག་པ་ཟེར་བ་དེ་ག་དུས་སླེབས་པ་ཧ་གོ་མ་རེད་ད་ཟེར་རོ། ཆོས་བྱེད་དགོས་རེད་ད་ཟེར། ད་ལྟ་ཆ་རྐྱེན་དང་ཡོངས་རྫོགས་པ་ཚང་བའི་སྐབས་ལ་ཨ་ནི་འཆི་བ་མི་རྟག་པ་ཟེར་བ་དེ་ཤེས་འོང་དུས། འཆི་བ་དེ་ངེས་པ་རེད། བརྒྱ་ཆ་100་ཐམ་པ་ཤི་ཡ་རེད་ཟེར་རོ། ནམ་འཆི་ནི་ངེས་མེད་རེད། རྒན་པ་རེད་ཟེར་སྔོན་ལ་ཤི། ལོ་ཆུང་བ་རེད་ཟེར་རྗེས་ལ་ཤི། འདི་གི་ཡོད་མ་རེད། ད་ག་དུས་ཤི་བ་སུས་ཀྱང་ཧ་གོ་མ་རེད། དེ་རིང་ཤི་བ་སུས་ཧ་གོ། སང་ཉིན་ཡར་ལོང་ཡ་ཡོད་དེ་མེད་སུས་ཧ་གོ། ལབ་ཐུབ་མ་རེད་ད། ནམ་འཆི་ངེས་མེད་རེད། ཤི་བའི་གི་ཚེ་ལ་ཆོས་མ་གཏོགས་པ་ལ་ད་རེ་བ་ག་གེ་བཅོལ་ས་ཡོད་མ་རེད། དེའི་སྤུན་ཀྱག་དང་ག་རེ་དང་ག་རེ་ཡོད་པ་ཡིན་ན་བཞག་ནས་འགྲོ་ཡ་རེད་མ་གཏོགས་པ་ལ་སོ་སོ་གཅིག་པུ་འགྲོ་ཡ་རེད། སླེབས་དུས་སོ་སོ་གཅིག་པུ་སླེབས་འོང་ཆོག་རེད། འགྲོ་དུས་སོ་སོ་གཅིག་པུ་འགྲོ་ཡ་རེད་མ་གཏོགས་ག་གེ་ཅིག་བྱེད་ཡ་ཡོད་མ་རེད་ད། རེད་བ། ད་དེ་གཞུང་གི་འགྲོ་ཐོག་ཅིག་དང་གཞུང་གི་བང་རིམ་དུ་མར་སྒྲིག་ཐོག་དེ་སྒྲིག་ཤེས་པ་ཡིན་ན་ཨ་ནི་དཔེ་ཆ་ཀློག་དུས་དེ་ཏོག་ཙམ་གོ་བདེ་བོ་ཆགས་འོང་རེད། དང་པོ་དཔེ་ཆ་རྩོམ་པ་པོ་དང་བྱས་བརྗོད་བྱ་ག་རེ་རེད་འདུག་དཔེ་ཆ་ཁོ་རང་བརྗོད་བྱ་ག་རེ་རེད་འདུག་ཅིག་ལྟ། དགོས་པ་ག་རེ་རེད་འདུག་ཅིག་ལྟ། དེའི་འོག་ལ་དགེ་རྒན་ཡག་པོ་ཅིག་བསྟེན་དགོས་རེད། དེའི་འོག་དེ་ནས་ལས་དགེ་རྒན་བསྟེན་པ་ཡིན་ན་ཁྱོད་རང་ལ་ཆ་རྐྱེན་ཡོངས་རྫོགས་པ་ཚང་ཤག་ཟེར་ལབ་འོང་དུས་དལ་འབྱོར་སྐོར་དེ་བྱས། ཆ་རྐྱེན་ཚང་ན་ཆོས་ད་ལྟ་རང་བྱེད་དགོས་རེད་ད་ཟེར། ཁྱོད་རང་ག་རེ་བྱས་ནས་བྱེད་དགོས་རེད་ཟེར་ན་ག་དུས་ཤི་བ་སུས་ཀྱང་ཧ་གོ་མ་རེད་ད། འཆི་བ་མི་རྟག་པ་དེ་སླེབས་ཡོད་རེད། འཆི་བ་མི་རྟག་པ་སླེབས་ན་ག་ཡོད་རེད། ཨ་ནི་ཤི་ན་ཤི་ཤི་རེད། ད་ག་ཡོད་རེད་ཟེར་ལབ་པ་ཡིན་ན་ཨེ་འདྲ་མ་རེད་ད། ཤི་ཚར་བའི་གི་གཞུག་ལ་མར་མེ་ཤི་བ་ནང་བཞིན་ད་རྩྭ་མེས་ཚིག་པ་ནང་བཞིན་ཨེ་འདྲ་ཆགས་རེད་ཟེར་ན་དེ་ཆགས་མ་རེད་ད། སྐྱེ་བ་རྗེས་མ་སྐྱེ་བ་ལེན་དགོས་རེད་ད་ཁྱོད་རང་། སྐྱེ་བ་ལེན་དུས་ངན་འགྲོ་དང་བདེ་འགྲོ་གཉིས་མ་གཏོགས་པ་ལ་སྐྱེ་ས་ཡོད་མ་རེད། ཨ་ནི་བདེ་འགྲོ་ལ་སྐྱེས་ན་ཨའུ་ཙི་རེད། ངན་འགྲོ་ལ་སྐྱེ་སྲིད་པ་རེད་ད། ངན་འགྲོ་ལ་སྐྱེས་སོང་ན། ད་ང་ཚོ་ཁ་སང་ས་བཤད་ཡོད། དམྱལ་བའི་གི་སྐོར་དང་ཡི་དྭགས་སྐོར་དང་དུད་འགྲོ་སྐོར་དེ་བཤད་ཡོད། ངན་འགྲོ་ལ་སྐྱེས་སོང་བ་ཡིན་ན་ད་མྱོང་ཡ་རེད་ད་ཁྱོད་རང་། ད་འདི་འདྲ་འདི་འདྲ་ཡོད་ད། ཨ་ནི་དམྱལ་བའི་གི་སྡུག་བསྔལ་བསམ་པ། ཡི་དྭགས་ཀྱི་སྡུག་བསྔལ་བསམ་པ། ཨ་ནི་དུད་འགྲོ་གི་སྡུག་བསྔལ་བསམ་པ། ད་དེའི་སྐོར་དེ་ཤེས་དགོས་རེད། ཅུང་མ་བྱས་ན་དེ་ལ་ཅིག་འགྲོ་སོང་ན། ད་མྱོང་ཡ་རེད་ད། ཡར་ཐར་ཡ་ཡོད་མ་རེད། མིའི་བཀའ་ལན་དྲན་ཡ་རེད་ད། ད་གཞུང་འགྲོ་ཐོག་དེ་མ་ཅི་ཧ་གོ་སོང་ཨ། ད་དེའི་འོག་ལ་ག་རེ་སླེབས་རེད་ཟེར་ན། དམྱལ་བ་ཡི་དྭགས་དུད་འགྲོ་ལ་མར་སྐྱེས་སོང་བ་ཡིན་ན་ད་དེ་འདྲ་ཅིག་མྱོང་ཡོང་ན་ད་ཆོས་ཅིག་བྱེད་དགོས། ད་ཆོས་ག་འདྲ་བྱེད་ཀྱི་རེད་ལབ་ཡོང་དུས་ད་དེའི་འོག་དེ་ནས་ལས་སྐྱབས་འགྲོ་སླེབས་ཡོང་། ད་ང་ཚོ་སྐྱབས་འགྲོ་སླེབས་ཡོང་། གཞུང་འོག་དེ་ནས་སྐྱབས་འགྲོ་སླེབས་ཡོང་། སྐྱབས་འགྲོ་སླེབས་འོང་དུས་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། དང་པོ་ཁྱོད་རང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། ད་དེའི་འོག་ནས་ག་རེ་སླེབས་རེད་ཟེར་ན། ད་བདེན་པ་བཞི་སྦྱོང་དགོས་རེད། ཆོས་ཟེར་བ་དེ། སྡུག་བསྔལ་བདེན་པ་ཟེར་བ། ཀུན་འབྱུང་བདེན་པ་ཟེར་བ། ལམ་གྱི་བདེན་པ། འགོག་པའི་བདེན་པ་ཟེར་བ་འདི་སྦྱོང་དགོས་རེད། དེ་ནས་ག་རེ་སྦྱོང་དགོས་རེད་ཟེར་བ་ཡིན་ན། སྟོང་ཉིད་སྐོར་ལ་སྦྱོང་དགོས་རེད། སྙིང་རྗེའི་སྐོར་ལ་སྦྱོང་དགོས་རེད། བྱང་ཆུབ་སེམས་སྐོར་ལ་སྦྱོང་དགོས་རེད། རྫོགས་པའི་སྐོར་ལ་སྦྱོང་དགོས་རེད། ད་དེ་ནས་མར་རིམ་པས་བཤད་ཡོང་རེད། ལམ་རིམ་གྱི་གཞུང་འགྲོ་ཐོག་དེ་དེ་རེད་ད། སྒྲོམ་གཞི་ད་ཧ་གོ་སོང་། སྒྲོམ་གཞི་ད་ཧ་གོ་བ་ཡིན་ན་ཨ་ནི་སྟབས་བདེ་བོ་དཔེ་ཆགས་རེད། གཞུང་གི་འགྲོ་ཐོག་དེ་མར་ཧ་གོ་བ་ཡིན་ན་ཨ་ནི་སྟབས་བདེ་བོ་ཆགས་རེད་བ། ད་ང་ཚོ་ད་ལྟ་དེ་དམྱལ་བའི་གི་སྡུག་བསྔལ་གྱི་སྐོར་དེ་སླེབས་ཡོད་རེད་ས་བཅད་དེ་རེད་བ། དེ་བ་ལ་དྲི་བ་འདྲ་འདུག་འདུག་མི་འདུག་ཁྱོད་ཚོ་དེའི་གི་དམྱལ་བའི་སྡུག་བསྔལ་སྐོར་དེ་ཞེ་པོ་ཞེ་པོ་ཅིག་ང་ཚོ་ད་དེ་རྒྱས་པ་ཞེ་པོ་ཞེ་པོ་འགྲོ་མ་འགྲོ་ཅིག་དེ་འདྲས་ཀྱི་རེད། ད་གཞུང་གི་དོན་དག་རྡོག་རྡོག་དེ་ཡོང་ཐོག་དེ་དེ་འདྲས་ཀྱི་ཡོང་ཡོད་ད། ད་ང་ཚོ་འདི་འགྲོ་ཡིན་ད། ད་ཁ་ཚོགས་ཀྱི། དེ་ལ། ཨའོ། དེ་ཨ་ད་འགྲོ་སྟངས་འགྲོ་ལུགས་དེ་ནང་ལ་ཨ་ད་འཆི་བ་མི་རྟག་པ་གི་རྗེས་ལ་ཨ་ད་ག་རེ་གསུངས་རེད། དེ་འཆི་བ་མི་རྟག་པ་དང་བདེན་པ་བཞི་བར་དེ་ལ་ག་རེ་གསུངས་སོང་ཨ་ད་ཨ་ནི། ཨ་ལས་དེ་ལས་བར། འཆི་བ་མི་རྟག་པ་དེ་ད་ཁྱོད་རང་ཤི་གི་རེད་ད། ད་ཤི་མི་ང་ཚོ་ལ་ཤི་ན་ག་ཡོད་རེད་ཟེར་ན། ཤི་ན་དམྱལ་བ་སྐྱེ་སྲིད་ཀྱི་རེད་ད། དུད་འགྲོ་སྐྱེ་སྲིད་ད། ཨ་ནི་མྱོང་ཡ་རེད་ད་ཟེར་ལབ་འོང་དུས་ངན་སོང་གསུམ་གྱི་སྡུག་བསྔལ་ཤེས་ཡོད་དེའི་འོག་ལ། ཨ་ནི་ངན་སོང་གསུམ་ལ་སྐྱེས་ན་དེ་ནས་མྱོང་ཡོད་ན་ད་ང་དེ་ལ་མ་སྐྱེ་བའི་ཐབས་ཤེས་ག་ཡོད་རེད་ཟེར་ན། སྐྱོབ་མཁན་དེ་དཀོན་མཆོག་གསུམ། ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལས་སྐྱོབ་པའི་གི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་རེད། ད་སྐྱབས་འགྲོ་བྱེད་དགོས་རེད། དེའི་འོག་ལ་སྐྱབས་འགྲོ་སླེབས་རེད། ད་ང་ཚོ་སི་མི་སི་ཊར་རྗེས་མ་འགོ་བཙུགས་དུས་སྐྱབས་འགྲོ་སླེབས་ཡོང་། ད་དངོས་གནས་ཀྱི་ཆོས་བྱེད་སྟངས་སྐོར་དེ་སླེབས་ཡོང་། ད་ཆོས་ག་འདྲ་ག་འདྲ་བྱེད་ཀྱི་རེད་ཟེར་ཡ་དེ་སླེབས་ཡོང་། དེའི་སྔོན་ལ་ཆོས་བྱེད་དགོས་པའི་གི་རྒྱུ་མཚན་བཤད་ཡོད། ད་ལྟ་དེ་ཁྱོད་རང་སེམས་ལ་འགྱུར་བ་ཅིག་འགྲོ་དགོས་ར། མི་དེ་ལ་ཆོས་བྱེད་པ་ལ་བསམ་བློ་འགྱུར་བ་ཅིག་གཏོང་དགོས་ར། བསམ་བློ་འགྱུར་བ་གཏོང་དུས་ག་རེ་ཟེར་ན། ཁྱོད་རང་དགེ་རྒན་ཡག་པོ་ཅིག་བསྟེན་ཅིག་དགེ་རྒན་ཡག་པོ་ཅིག་རག་སོང་ན་ད་ལྟ་གོ་སྐབས་རེད་ཅེས་ཅིག་ཁྱོད་རང་ལུས་རྟེན་དང་ཧ་ལས་པའི་གི་གོ་སྐབས་ཡག་པོ་རེད། གོ་སྐབས་ཧང་སོང་ཡ་རེད་ཅེས་ལ། དེའི་འོག་དེ་རེད་ལ་གོ་སྐབས་ཡོད་པ་ཙམ་གྱིས་ཁྱོད་རང་མ་ཤི་ན། ཤི་གི་རེད་ད། ག་དུས་ཤི་ཧ་གོ་མ་རེད་ད་ཅེས་ལབ་ཅིག་འཆི་བ་མི་རྟག་སྐོར་ཅེས་ཤིག་ཤི་ན་ག་ཡོད་རེད་ལབ་ཡོང་དུས། དམྱལ་བ་སྐྱེ་སྲིད་ཀྱི་རེད་ད། སྡུག་པོ་འདི་འདྲའི་མྱོང་ཡ་ཡོད་རེད་ད་ཁྱོད་རང་ལབ་ཅིག་འོ་ད་ཆོས་བྱེད་གོང་དུ་བཟང་། ཐག་གིས་ཆོད་པ་ཡིན་ན་ད་ཆོས་ག་འདྲ་བྱེད་ཀྱི་རེད་ལབ་འོང་དུས། ང་དམྱལ་བ་ལ་མ་སྐྱབས་པ་སུས་སྐྱབས་ཐུབ་རེད་ཟེར་ན། དཀོན་མཆོག་གསུམ་གྱིས་སྐྱབས་ཐུབ་རེད་ད་ལབ་འོང་དུས་སྐྱབས་འགྲོ་སྐོར་དེ་བྱེད་ཀྱི་ཡོད་ད། དཀོན་མཆོག་གསུམ་དུ་སྐྱབས་འགྲོ་སྐོར་བྱེད། ད་ཆོས་བྱེད་ན་ག་འདྲ་བྱེད་དགོས་རེད་ཟེར་ན། ད་བདེན་པ་བཞིའི་སྐོར་ལ་མར་བཤད་ཡོང་། དེ་ནས་འོང་དེ་ནས་རེད་བ། ལགས་སོ། ད་ནི་སྤྱིར་བཏང་གི་ལམ་རིམ་ནང་ལ་ད་ལ་སྐྱེས་བུ་ཆུང་འབྲིང་ཆེ་ལབ་ཡ་ར། འདི་དེ་འདི་མཉམ་དུ་འདུག་ཆགས་འགྲོ་གི་རེད། མཉམ་དུ་འགྲོ་བསྡད་ཡོད་ད། འགྲོ་བསྡད་ཡོད། འདུག་སེ་ས་བཅད་བསམ་བཏང་མ་གཞན་ས་བཅད་འདི་རྗེས་ལ་ད་སྐྱེས་བུ་ཆུང་བ་སྐོར་ལ་གསུང་གི་ཡོད། སྐྱེས་བུ་ཆུང་བ་དང་ཐུན་མོང་འདི་ནས་སྐྱེས་བུ་འབྲིང་བ་ལ་འགྲོ་གི་ཡོད། སྐྱེས་བུ་ཆེ་ལ་འདི་འདྲའི་ས་བཅད་བསམ་བཏང་བ་མ་ར། འོ་འགྲོ་གི་རེད། ད་དེ་འདྲ་བྱེད་འོང་དུས་ད་ལྟ་སྐྱེས་བུ་ཆུང་ངུའི་སྐོར་ལ་རྐྱང་རྐྱང་འགྲོ་བསྡད་ཡོད་རེད། དམྱལ་བ་ལ་མ་སྐྱེས་པའི་གི་ཐབས་ཤེས་རང་བསམ་བློ་གཏོང་འདུག་ད་ལྟ་མི་ཐོག་ཁ་ཤས་འདུག་ཟེར་ན་དམྱལ་བ་ལ་མ་སྐྱེས་པའི་བསམ་བློ་ཙམ་ཅིག་མ་གཏོགས་མི་འདུག་ད་ལྟ། མི་ལ་སྐྱེས་ན་འགྲིག་འདུག་བསམ་ཙམ་ཅིག་རེད་འདུག་ད་ལྟ་དེ། ད་དེ་ནས་ཡང་བདེན་པ་བཞི་ལ་ཤེས་ཡོང་དུས་ད་མི་ལ་སྐྱེས་ན་ཕན་ཐོགས་མ་རེད། ཁྱོད་རང་ད་ལྟ་མི་རེད་འདུག་ཨ་ཟེར། ག་གེ་ཕན་མ་རེད། དམྱལ་བ་ལ་སྐྱེ་སྲིད་ཀྱི་རེད་ད་ཟེར་ལབ་འོང་དུས་སྐྱེས་བུ་འབྲིང་སླེབས་ཡོང་ད། བསམ་ནོར་བ། ད་དེ་ས་དེ་ང་ཚོ་དེ་ཡོང་ནས་ཡོང་དེ་ལབ་ཀྱི། ང་ཚོ་གདན་ས་ལ་མཚན་ཉིད་དཔེ་ཆ་བཙུགས་པའི་སྐབས་ལ། མི་རྟག་པ་རེ་ཞིག་རྩོད་པ་ཅིག་བཙུགས་ཚར་ན་དེ་ལབ་དགོས་རེད། ས་བཅད་དེ་བྲིས་དགོས་རེད། དེ་འདྲས་བྱས་ནས། དེ་བྲིས་པ་ཡིན་ན་ཆ་ཚང་ཅིག་རག་ཡོད་རེད། ཚར་ཚུལ་དེ་ལ་ཚར་དུས་ཨ་ནི་དཔེ་ཆ་ཆ་ཚང་མ་ཐག་ན་དོན་དག་རྡོག་རྡོག་དེ་རག་རེད། ལམ་རིམ་དཔེ་ཆ་དེ་འདིའི་ནང་ལ་བསྡད་ཤེས། འདིའི་ནང་ལ་བསྡད་ཤེས། འདིའི་ནང་ལ་བསྡད། ཨ་ནི་ཅིག་ཀློག་དུས་ཨ་ལས་དེ་འདིའི་སྡེ་ཚན་རེད། དེ་འདིའི་སྡེ་ཚན་རེད་འདུག་བསམ་ས་དེ་ཏག་ཏག་ཡོད་རེད། འོ་འདི་ངེས་པར་དུ་ཧ་གོ་དགོས་རེད། ཡོང་ནས་ཡོང་དེ་ང་ཚོ་དེ་ཚ་ནི་ཉིན་རྟག་པར་རེ་ཞིག་ལབ་དགོས་རེད་དེ། ཁོ་རྩོད་པ་ཅིག་བརྒྱབ་ཚར་ན་དེ་ལབ་དགོས་རེད། ས་བཅད་དེ་བྲིས་དགོས་རེད། དེ་བྲིས་པ་ཡིན་ན་གཞུང་རྡོག་རྡོག་དེ་སླེབས་ཡོང་། ད་ང་ཚོ་དེ་འགྲོ་ཆ་ཡིན་ད། དགེ་བཤེས་ལགས། འདི་ག་རེ་ཟེར། ལམ་རིམ་གྱི་ས་བཅད་ཀྱི་རྡོག་རྡོག་འདྲ་བོ་དེ་རྩ་བ་འདྲ་བོ་དེ་གཉིས་འདྲ་བོ་ཅིག་ཨེ་འདྲ་ཅིག་མ་རེད་དགེ་བཤེས་ལགས། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གཅིག་དང་། ཨ་ནི་བསྟེན་ནས་བློ་ཇི་ལྟར་སྦྱངས་པའི་ཚུལ་ཟེར་ནས་ས་བཅད་གཉིས་འདྲ་བོ་དེ་རྡོག་རྡོག་འདྲ་བོ་དེ་ལམ་རིམ་ཡོངས་རྫོགས་ཀྱི་ས་བཅད་འདྲ་བོ་དེ་གཉིས་ཆགས་ཡོད་རེད་བ། ད་ག་རེ་ཟེར་དགོས་རེད། གོང་དུ་དགེ་བཤེས་ལགས་ཀྱིས་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་གསུངས་བྱས། ད་བསྟེན་ནས་བློ་ཇི་ལྟར་སྦྱངས་པའི་ཚུལ་དེ་ལ་སྐྱེས་བུ་ཆེ་འབྲིང་ཆུང་གསུམ་དེ་ཡོད་རེད་བ། འཆི་བ་མི་རྟག་པ་ནས་འགོ་བཙུགས་ཡོང་ཡོད་ད། འཆི་བ་མི་རྟག་པ་ནས་བྱས་བྱས་འདུག་བྱས་ས་བཅད་འདུག་བྱས་ད་ཁོ་འབྲི་སྟངས་རུ་བསམ་བཏང་སྟངས་རུ་དེ་འདུག་ དལ་འབྱོར་སྐོར་ནས་འགོ་བཙུགས་ཡོང་ཡོད་ད། ལའང་། འོ་དུ་ཡང་ཁོ་ཡང་རིམ་པས་བྱས་ནས་ཡང་དབྱེ་བ་ཕྱེ་ན་ཡང་བྱེད་རྒྱུ་མང་པོ་ཡོད་ངེས་འགྲོ་ཆེ། འོ་དེ་དེ་དེ། ད་ང་ཚོ་དེ་ད་ཁ་སང་གི་དེ་གི་འགྲོ་བྱ་ཡིན་ད། དཔལ་གྱི་རྣམ་པར་ག་བ་ལས་ས་ཁ་སང་། 43་འདྲ་བོ་ཅིག་ཐུག་གི་ཤི་ན། 43་འདྲ་བོ་ཅིག་རེད་ཟེར། ངས་ཤེས་ན། 43་གི་དེ་མཚམས་ཀྱི་འདུག་དེ་ན་རེད། དོང་ད་དོང་། ཡ་ཡ་དེ་རེད་དོ། དེ་ལྟ་བུ་ཟེར་བ་དེ་རེད་དོ། དེ་རེད་དོ། ཁྱོད་རང་ཚོ་མཐོང་གི་འདུག་ང་ག་ཅེ། མཐོང་གི་འདུག་རྒན་ལགས། དེ་རེད་དོ། 43་རེད་དོ། མཐོང་འདུག་མཐོང་འདུག་སེམས་བརྒྱད་ཞུགས་ཤོང་པ་འོང་ངོ་ཟེར་བ་དེ་ནས་རེད་བ། འོ་དེ་རེད་ད། ད་ལོག་ཡིན་ད་ངས། ད་ག་འདྲས་ཟེར་བ་ཡིན་ན་འདི་འདྲས་ཀྱི་རེད་དོ་ངས་ཚོ། དམྱལ་བའི་སེམས་ཅན། དམྱལ་བའི་གི་སྡུག་བསྔལ་དེ་བསམ་བློ་གཏོང་ནས་དཔེ་ཨེ་འདྲས་ཀྱི་དཀའ་ལས་ཁག་པོ་ཅིག་བསམ་བློ་གཏོང་བ་ཡིན་ན་ད་སེམས་ལ་ཞེད་སྣང་འདྲ་བོ་ཅིག་ད་ལུས་ལ་ཚ་བྲག་འདྲ་བོ་རྒྱག་ཡ་དོ་ད་དེ་འདྲས་ཡོང་གི་རེད། ད་གོ་ད་དམྱལ་བའི་སྡུག་བསྔལ་དེ་བསམ་བློ་གཏོང་བ་ཡིན་ན་ཨ་ནི་ཆོས་ཅིག་བྱེད་ཐུབ་བསམ་པའི་གི་བསམ་བློ་དེ་སླེབས་ཡོང་གི་རེད་ཟེར་ལབ་བ། ད་དོན་དག་རྡོག་རྡོག་བྱས་པ་ཡིན་ན་རེད་བ། ཨ་ནི་ད་ཆོས་ཅིག་མ་བྱས་ན་རིག་མི་འདུག་ཟ་ས་གི་བསམ་བློ་དེ་སླེབས་ཡོང་གི་རེད་ཟེར་བ། ད་དེ་གཅིག་རེད་བ། ད་དེ་གི་དམྱལ་བ་དེ་ལ་ཚ་བའི་གི་དམྱལ་བ་གཅིག་གྲང་བའི་གི་དམྱལ་བ་གཅིག་ཟེར་ཡ་དེ་དམྱལ་བ་16་ཞིག་རེད། ད་གཙོ་བོ་འདྲ་བོ་དེ་ད་ཚ་བའི་གི་དམྱལ་བའི་སྐོར་ཞིག་དེ་ཡོད་རེད། དམྱལ་བ་ཚ་དམྱལ་ཟེར་བ་དེ་ག་འདྲ་ཞིག་ཡོད་རེད་ཟེར་བ་ཡིན་ན་ད་དེའི་སྐོར་ལ། དེ་ལྟ་བུའི་བྱུང་བ་ན། དེར་སྐྱེས་པའི་གི་ཟེར་བ་ད་དེར་ཟེར་དུས་དམྱལ་བ་ལ་སྐྱེས་པའི་གི་སེམས་ཅན་མང་པོ་ཟེར་བ། ད་སེམས་ཅན་མང་པོ་ཅིག་ཚོགས་ཏེ། ཞེ་སྡང་གི་དབང་གིས་ཟེར་བ་ད་སེམས་ཅན་མང་པོ་ཅིག་མར་དེ་ལ་ཚོགས་ཀྱི་ད་ཁོ་རང་ཚོ་གང་ག་དམྱལ་བ་སྐྱེས་ཚར་བ་དམྱལ་བ་ལ་མར་ཚོགས་ཀྱི། ཞེ་སྡང་ཟེར་དུས་ཁོང་ཁྲོ་ལ་བོར། ཁོང་གཅིག་གིས་ཁོང་ཁྲོ་ལངས་ཀྱི་ཁོ་རང་ཚོ་ཁོང་ཁྲོའི་དབང་གིས་ཕན་ཚུན་གཅིག་གིས་གཅིག་ལ་མཚོན་ཆ་སྣ་ཚོགས་བརྡེག་པར་བསམ་ཟེར་བ། གཅིག་གཅིག་བསད་འདུག་ཟེར། གཅིག་བསམ་དུས་གྲི་རྒྱག་འདུག་གཅིག་བསམ་དུས་མེ་མདའ་རྒྱག་འདུག་ཟེར། ཁོ་རང་ཚོ་ཁོ་རང་ཚོ་ཨ་ནི་བརྡེག་ཟེར་དུས་གཞུ་བའི་གི་དོན་དག་རེད་བ། ཨ་ནི་མཚོན་ཆ་ཟེར་ལབ་དུས་མེ་མདའ་འདྲ་བོ་གྲི་འདྲ་བོ་ད་འདྲ་མི་འདྲ་ཡོད་རེད་བ། སྣ་ཚོགས་ཟེར་དུས་འདྲ་མི་འདྲ་ལབ་པ་རེད། དེ་འདྲའི་ད་ཁོ་རང་ཚོ་ཕར་ཚུར་གཞུ་རེས་འདྲ་བོ་བྱས་ཨ་ནི་དེ་འདྲའི་བྱེད་བསམ་གི་རེད་བསམ་གི་རེད་ཟེར་བ་ཁོ་རང་ཚོ། དེ་ལ་བརྟེན་ནས་ཟེར། ད་དེ་འདྲའི་གི་བསམ་བློ་དེ་ལ་བརྟེན་ནས་རང་གི་ལུས་ད་སོ་སོ་སུ་དང་སུ་ཡིན་ན་སེམས་ཅན་སུ་དང་སུ་ཡིན་ན་སོ་སོའི་ལུས། ཚལ་པ་བརྒྱ་སྟོང་དུ། ཚལ་པ་ཟེར་དུས་ད་ཅི་ངེད་ཚོ་དེ་པིས་པིས་འདྲ་བོ་ལབ་པ་རེད་བ། ཚལ་པ་བརྒྱ་སྟོང་ཟེར་པིས་བརྒྱ་སྟོང་དེ་འདྲ་སོང་བ་དང་ཟེར་བ། ད་པི་ཞིབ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 ་འདྲ་ཆགས་འགྲོ་གི་རེད་ཟེར་བ་ད་ཁོ་རང་ཚོ། སྡུག་བསྔལ་གྱི། རྒྱལ་ཐབས་སུ་འགྱུར་བ་ཟེར་ལབ་རོ། དྲི་མེད་དེ། ཚུགས་པ་མེད་པ་ཆགས་ཀྱི་ད་པི་ལ་ལུས་དེ་འདྲའི། པིས་པིས་འདྲ་བོ་འདྲ་ཆགས་འགྲོ་དུས་བརྒྱ་དང་སྟོང་དེ་འདྲ་ཆགས་འོང་དུས་རྒྱལ་ཐབས་ཟེར་ལབ་འོང་དུས། པི་གི་སེམས་ད་ཀྱི་དྲི་མེད་འདྲ་བོ་རྒྱལ་གྱི། ཨ་ནི་སེམས་ད་ཀྱི་བསམ་བློ་ད་ག་རེ་ཟེར་ལ་ཡིན་ན་བསམ་བློ་གེ་ཁོ་འཁོར་ཡ་མེད་ཆོག་ཆགས་ཡ་ཡོད་ངེད་ཚོ་ད་དེ་འདྲ་བྱས་ནས་ན་ཚ་གི་འགྱེལ་བ་སོགས་ས་ལ་མར་འགྱེལ་ས་ལ་མར་རིལ། ཨ་ནི་སོགས་ཀྱི་རྣམ་པ་དངོས་སུ་མྱོང་རྒྱུ་ཡོད་པ་ལྟ་བུའི་གཞུང་གི་བར་དུ་གསལ་བཏབ་ཟེར་བ། ད་འདི་འདྲ་རེད། སོ་སོ་དངོས་སུ་མྱོང་ཡོད་པའི་གི་བསམ་བློ་འདྲ་བོ་ཅིག་ཨེ་འདྲ་བྱས་ནས་སྒོམ་རྒྱབ་དགོས་རེད་ཟེར་བ། ད་སོ་སོ་དངོས་སུ་དེ་འདྲ་བྱས་ནས་ཕར་ལ་དམྱལ་བ་དེ་ལ་སྐྱེས་ཀྱི་ཁོ་རང་ཚོ་ཕར་ཚུར་འཛིང་གི་ཨ་ནི་མེ་མདའ་དང་གྲི་དང་རྒྱག་རེས་བྱས་ཀྱི་ལུས་དེ་ཞིབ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 ་འདྲ་བོ་བཟོ་རེས་བྱས་ཀྱི་ས་ལ་འགྱེལ་ཨ་ནི་དྲི་མེད་འདྲ་བོ་ཅིག་བསྐྱར་ཨེ་འདྲ་བྱེད་ཡག་གི་བསམ་བློ་དང་སོ་སོ་དངོས་སུ་མྱོང་ཡོད་པའི་གི་བསམ་བློ་འདྲ་བོ་ཅིག་གཏོང་དགོས་རེད་ཟེར་བ། དེ་ནས། ལ། དེ་བའོ་ར་ག་བཏགས་རྒ་ད་རྒྱལ་ལ་རྒྱལ་ཐབས་རྒྱལ་ཐབས་རྒྱལ་ལ་དེ་ག་ལ་རེད། བའོ་ར་ག་བཏགས་རྒ་ད་རྒྱལ་ལ་རྒྱལ། རྒྱལ་ཟེར་བ་དེ་དེ་རེད་བ། རྒྱལ་ཟེར་བ་དེ། ད་no consciousness ལབ་མི་དེ། ཨ་ལེ་conscious unconscious རེད་ནི། Unconsciousness. ཨ་ལེ་ལོས་ལོས། Unconsciousness ཟེར་ཡ་མི་འདྲ་དེ། རྒྱལ་ཟེར་བ་དེ། རྒྱལ་ཐབས་ཟེར་བ་དེ། ནི་རྒྱལ་ཐབས་སུ་རྒྱལ་བ་ལ་དོ་དེ་འདྲའི་ད་པིས་པིས་ གཏུབ་འདི་འདྲ་བྱེད་ཚར་རྗེས་ལ་ཁོ་ཨན་ཀོན་ཤས་ཆགས་ཨ་ནི་མར་རིལ་བ་ལབ་དགོས་རེད། ཨོ་དེ་ག་རེད། མར་རིལ་བ་བྱེད། ཡང་ཡར་དྲན་པ་གསོ་བྱེད། ཡང་མར་རིལ་བྱེད། ཡང་ཡར་དྲན་པ་གསོ་བྱེད། ཨ་ལས་ལོས་ལོས་ལོས། ཡ་ཨོ་ཡ་ཁོ་ཚོ། འདི་དབྱིན་ཇི་འདྲ་བོ་ཡིན་ན་ཨན་ཀོན་ཤས་རེད། རེད་བ། ལོས་ལོས་ཐུགས་རྗེ་གནང་། ཨ་ཡ་ད་དེ་དེ་བྱེད་རོགས་ཡ་ཐབས་སོ་སོ་འོ་དེ་འདྲ་ཅིག་ཡིན་གཅིག་མིན་གཉིས་ཡི་གེ་དེ་ཚོ་ཁྱོད་རང་ཚོ་དེ་དོགས་པ་འདུག་བ་ཡིན་ན་དྲི་བ་གཏོང་བྱེད་རོགས། ཨ་ནི་དེ་མ་ཡིན་པའི་གི་དོན་དག་དོགས་པ་འདུག་ན་དྲི་བ་གཏོང་བྱེད། ངས་ཚོ་མང་པོ་ཚར་དགོས་ཡ་མ་རེད། གང་ཚར་བ་དེ་ཤེས་དགོས་ཡ་དེ་རེད་རོགས། མང་པོ་ཚར་དགོས་ཡ་གི་མ་གཟུང་ཆུང་དེ་གི་མ་རེད་བ། ངས་ཚོ་སློབ་ཚན་རེད་བ། རོགས་དེ་བྱེད་དུས་དྲི་བ་ག་ཚད་ཡོད་ན་གཏོང་ཆོག་ད་ཡི་གེ་མཐོང་ཡ་མི་འདུག་མཐོང་མ་ཐུབ་ཡོང་། མཐོང་རྒྱུ་མེད་ཀྱང་ཆགས་ཡི་གེ་དེ་ནི་ཡི་གེ་པར་མང་པོ་ཤར་འདུག་ད་ལྟ་དེ་མཐོང་ཡ་མི་ད། ད་ཤ། ད་ལས་སོ། ད་ཆེན་པོ་བཟོ་ཆེན་པོ་བཟོ་མི་གཞན་པ་ཡར་ལྟ་དགོས་ན་མཐོང་ས་མ་རེད། ཆེན་པོ་ལས་མི་འདོད་ད། མི་འདུག་ད་ལྟ་ད་ནོ། ད་ཅི་གཅིག་པ་འདྲ་བོ་ཅིག་དེ་འདྲའི་སྦོང་སྤྲད་དེ་བསྡད་འདུག་ཚང་མ། དེབ་གང་འདྲ་དེ་དེབ་ངོ་བོ་ཚང་མ། འོ་ད་ལས་ད་ལས། དགེ་བཤེས་ལགས། ད་འདི་ད་གིན་བདེ་ཆེན་ལགས་ཀྱིས་གསུངས་ས་ཙ་དེ་སོང་བ་དང་ཨ་ནི་བརྒྱལ་ཐབས་སུ་བརྒྱལ་ལབ་ན་ད་དྲན་པའི་ཐོག་ཨ་ནི་བརྒྱལ་ལབ་ན་མར་རིལ་བ་དེ་ལབ་ཡོད་རེད། དེ་རེད། བརྒྱལ་ཟེར་དུས་ཨན་ཀོན་ཤས་ནེ་སི་ལབ་པ་རེད། བརྒྱལ་ཐབས་སུ་ལབ། བརྒྱལ་ཟེར་དུས་ས་ལ་མར་རིལ་ཟེར་ལབ་པ་རེད། རིལ་ཨ་ལས། ཨང་ཀ་ད་རྒྱ་ནི་མ་བརྒྱལ་ལ་བརྒྱལ་ཟེར་དུས་ས་ལ་མར་རིལ་ཟེར་ལབ་པ་རེད། ས་ལ་འགྱེལ་བ་སོགས་ཀྱི་རྣམ་པ་དངོས་སུ་ཟེར་ད་རྣམ་པ་ཟེར་ལབ་འོང་དུས་ཁོ་རང་དེ་འདྲའི་དངོས་སུ་མྱོང་རྒྱུ་ཡོད་པ་ལྟ་བུ་ཅིག་ཨ་ནི་མ་བྱུང་གི་བར་དུ་ཙག་ཙག་དེ་འདྲའི་གི་སོ་སོ་དངོས་སུ་མྱོང་ཡོད་པའི་གི་མཐོང་སྣང་མ་སླེབས་བར་དུ་ལ་སྒོམ་རྒྱག་དགོས། ད་ལྟ་ཁྱད་པར་དཔེ་ཡོད་རེད་རོ། ཁྱད་པར་ཧ་ལས་པ་ཡོད་རེད། འདི་གོང་དེ་ནས་ཤེས་སོང་། སོ་སོ་དངོས་སུ་མྱོང་ཡོད་པའི་གི་བསམ་བློ་དེ་གཏོང་ནས་སྒོམ་མ་བརྒྱབ་ན། ལྟད་མོ་ལྟ་བསྡད་པའི་གི་ཚོར་བ་འདྲ་བོ་ཅིག་ཡོང་གི་རེད། གི་ཁོ་ཀྱི་སེམས་ཁུར་གི་ཁོ་ཐེག་མ་རེད། སྒོམ་རྒྱབ་པའི་སྐབས་ལ་སོ་སོ་དམྱལ་བ་དངོས་སུ་མྱོང་ཡོད་པའི་གི་ཚོར་བ་ལྟ་བུ་ཅིག་སྒོམ་རྒྱབ་པ་ཡིན་ན་ད་སོ་སོ་ལ་ཕན་ཐོགས་ཏན་ཏན་ཡོད་རེད་ཟེར་ཤེས་སོང་། ད་དེ་ཏན་ཏན་ཡོད་རེད། ང་ཚོ་ང་སྔོན་མ་དེ་བ་ལ་ད་ཀྱི་བཙོན་ཁང་ན་ཀྱི་བཙོན་པ་ཀྱི་ཚོར་བ་ཟེར་མེད། ལྟད་མོ་ལྟ་བ་ཡིན་ན་ད་གར་བྱེད་ན་ཚོར་བ་ཟེར་མེད། ང་གཞིས་ཀ་རྩེ་བཙོན་ཁང་ནང་ལ་ཟླ་བ་གསུམ་བཙོན་ཁང་ནང་བསྐྱོད། ཨ་ནི་ཕའི་བཙོན་ཁང་ནང་ད་དངོས་སུ་བསྡད་རོ། འོ་ད་བཙོན་ཁང་ནང་ལ་ཡར་སྐྱོད་ས་སྒོ་ལྕགས་ཅིག་བརྒྱབ་པ་ཡིན་ན་དེ་ནས་སེམས་པ་མ་སྐྱིད་པ་ཞིག་ཡོད་རེད། ཧ་ལས་པའི་སེམས་པ་མ་སྐྱིད། ད་ཉི་མའི་གུང་ལ་ཕྱི་ལོགས་ལ་སྒོ་བརྒྱབ་ན་དེ་ཉི་མའི་གུང་ལ་ཕྱི་ལོགས་ལ་འགྲོ་དགོས་མེད་ན་ནང་ལོགས་བསྡད་བཞག་འོ་ད་ང་ཚོ་བཙོན་པ་ནང་ཕྱི་ལོགས་འགྲོ་ས་ཞིག་མ་ནང་ལོགས་བསྡད་དེ་དཀའ་ངལ་ཅིག་མི་འདུག་ནང་ལོགས་བསྡད་བསྡད་པའི་སྐབས་ལ་སྒོ་བརྒྱབ་ཡོད་མ་རེད། སྒོ་མ་བརྒྱབ་ན་ཁོ་ཕྱི་ལོགས་ལ་འགྲོ་ས་ཡོད་ཙམ་སེམས་ནང་ལ་རེ་བ་ཅིག་ཡོད་རེད། ཁོ་འདི་ཡོད་པ་ཡིན་ཙང་ཁོ་ཅིག་ད་དགོང་དག་ཆུ་ཚོད་6་པ་7་པ་སྒོ་བརྒྱབ་ཡོད་རེད་མི་ནི། དེ་ནས་སྐྱིད་པོ་གཅིག་མི་འདུག་ད། ད་ཕྱི་ལོགས་ཁྱོན་ནས་འགྲོ་ས་མེད། ཁྱེད་སེམས་ནང་སྡུག་བསྔལ་ཞེ་པོ་ཅིག་སླེབས་འདུག་དཀའ་ངལ་ཞེ་པོ་ཅིག་སླེབས་འདུག་ཁོ་ཉི་མའི་གུང་ལ་ཕྱི་ལོགས་ད་འགྲོ་གི་ཡོད་མ་རེད། ད་འགྲོ་ས་ཅིག་ཡོད་རེད། སྒོ་ཕྱེ་བྱས་ཏེ་བཙོན་འཇུག་ནང་ཡར་མར་འགྲོ་ས་ཡོད་རེད། བཙོན་འཇུག་འགྲོ་ཆོག་དགོང་དག་བཙོན་འཇུག་འགྲོ་ས་ཡོད་མ་རེད་ད། སྒོ་བརྒྱབ་ཚར། ད་སྒོ་བརྒྱབ་སོང་ཁྱེད་སྐྱིད་པོ་ཁྱོན་ནས་མི་འདུག་ད་དངོས་སུ་མྱོང་ཡོད་ར། ད་དངོས་སུ་མྱོང་ཡོད་ར་སོ་སོ། ཨ་ནི། 2021་ལོ་ལ་ང་དེ་ལྷོ་པ་ཁང་ཚན་གྱི་ཁང་ཚན་རྒན་ཟེར་ཡ་ད་སྒྲིག་ལམ་ལྟ་མཁན་ཁྱི་རེད། ཨ་ནི་མི་དེ་ཚོ་སེ་ར་ལ་དམ་དྲག་ཞེ་པོ་ཅིག་སོང་ལོག་ཌའུན་སྐབས་ལ་སྒོ་ཆ་ཚང་སྒོ་ལྕགས་བརྒྱབ། མི་ཕྱི་ལོགས་ལ་འགྲོ་མ་བཅུག་གང་ག་སྒོ་ལྕགས་བརྒྱབ། སྒོ་ར་གང་ག་སྒོ་ར་གང་ག་སྒོ་ལྕགས་བརྒྱབ། ད་སྒོ་ར་དེའི་ནང་ལོགས་ལ་མི་100་ཙམ་ཡོང་སྲིད་པ་རེད། 200་ཙམ་ཡོང་སྲིད་པ་རེད། སྒོ་ལྕགས་བརྒྱབ་བྱས་གང་ག་དེ་ང་ཁང་ཚན་རྒན་སྒོ་ལྕགས་ཁྱོན་བརྒྱབ་མེད་ལས་ད། གར་མེད་ཁུ་ཁ་ཆེ་ད་ད་ན་ཚ་ད་གར་ན་སོང་ད་སྒོ་ལྕགས་བརྒྱབ་མེད་ལས་ད་ང་དགོངས་པ་བཙོན་ཁང་སྐྱོབ་ཚར་ར། བཙོན་ཁང་སྐྱོབ་སྒོ་ལྕགས་བརྒྱབ་ད་སེམས་སྐྱིད་པོ་ཁྱོན་མི་འདུག་ཡ་ཡུ། དེ་ཞེད་སྣང་འདྲ་བོ་སེམས་ལ་སྡུག་བསྔལ་ཞེ་པོ་འདུག་ཨ་ནི་ཏོག་དབྱིབས་ན་ཚ་ད་གར་ན་སོང་ན་ད་སྒོ་ལྕགས་བརྒྱབ་བྱས་ན་སྐྱིད་པོ་ཁྱོན་ནས་མི་འདུག་དྲན། སྒོ་ལྕགས་ཁྱོན་བརྒྱབ་མེད་ག་ད་སོ་སོ་དངོས་སུ་མྱོང་རོགས། གཞན་པ་དེ་ཚོ་བཙོན་ཁང་དུ་བསྡད་མྱོང་མེད་ར་སྒོ་ལྕགས་བརྒྱབ་བྱས་འདུག་ཁོང་ཚོས་ཁོ་རང་ཚོ་ཕྱི་ལོགས་འགྲོ་ས་ཡོད་ར། ཁོང་ཚོས་ག་ཁོ་རང་ཚོ་ཨ་ནི་མིའི་སྒོ་ལྕགས་བརྒྱབ་བྱས་འདུག་འོ་དེ་འདྲས་རེད། ད་གང་ལྟར་དེ་འདྲས་ཀྱི་སྒོམ་རྒྱག་ཤོག་ལབ། སོ་སོ་དངོས་སུ་མྱོང་དང་མ་མྱོང་ཁྱད་པར་དེ་ཡོད་རེད་ལབ། ད་དོན་དག་དངོས་སུ་མྱོང་རྒྱུ་ཡོད་པ་ལྟ་བུ་མ་བྱུང་གི་བར་དུ་གསལ་བཏབ་ཟེར་བ། ད་དེ་གང་ལྟར་དངོས་སུ་མྱོང་བ་ལྟ་བུ་ཅིག་གསལ་བཏབ་ཟེར། དེ་ནས་ནམ་མཁའ་ལས། ད་དེ་འདྲའི་ཅིག་མྱོང་ཅིག་ནམ་མཁའ་ལས་དེ་འདྲ་ཅིག་ཡོང་། རྒན་ལགས་གསོལ་བ་བཏབ་ལབ་ན་སྒོམ་རྒྱབ་གསུངས་ལས། འོ་སྒོམ་རྒྱོབ་ཅིག་ལབ་སྒོམ་རྒྱོབ་ཅིག་ལབ། གསལ་བཏབ་གསལ་བཏབ་ཟེར་ལབ་དུས་དབྱིན་ཇི་སྐད་ནང་ལ་འདི་ལབ་རེད། ཝི་ཞུ་ལའི་ཛི་ཟེར་ཡ་ཅིག་ལ་ཝི་ཞུ་ལའི་ཛེ་ཤན་ཟེར་ཡ་ཅིག་ལབ་འདུག་གསལ་བཏབ་ཟེར་སྒོམ་རྒྱོབ་ཅིག་ལབ་ད་གོང་ལྟར་སྒོམ་ཤོག་ལབ། གསལ་བཏབ་གསལ་བཏབ། Call Seng Dolma, PR, HQI. འོ་དེ་ཅི། ད་དེ་འོ་དེ་ནས་ལས་དེ་རེད་ད། དེ་ནས་ནམ་མཁའ་ལས་ཟེར་ད་ནམ་མཁའ། ད་ནམ་མཁའ་ལས་ཕྱོགས་རྣམས་ཡང་སོས་པར་གྱུར་ཅིག་ཅེས་པའི་གི་སྒྲ་བྱུང་བ་དང་། སོས་ཏེ་སྔར་ལྟར་མཚོན་ཆ་བསྣུན་པ་སོགས་ཀྱི་སྡུག་བསྔལ་ཁོར་མོ་ཡུག་ཏུ་བསྒོམ། ད་ཁོ་ཚོ་ཡང་སོས་ཟེར་ཡ་དེ་གི་དམྱལ་བ་དེ་རེད་དོ། ཡང་སོས་ཟེར་ཡ་དེ། ཡང་ཤི་ཡང་སོས་ཡང་ཤི་ཡང་སོས་ཟེར་ཡ་དེ་རེད་དོ། ཡང་སོས་ཟེར་བ་དེ་མིང་དེ་རེད་དོ། ཅིག་ཤི་ཅིག་ཁོ་རང་ཚོ་གྲི་རྒྱབ་རེས་ཅིག་མེ་མདའ་རྒྱབ་རེས་ཅིག་ཤི་ཅིག་ཤི་ཚར་དུས་ནམ་མཁའ་ལ་གྲག་ཅིག་གྲག་ཅིག་ད་ཡར་སོས་ཤོག་ཟེར་དུས་ཡང་ཁོ་ཚོ་སོས་ཡོང་དོ། ཡང་ལུས་པིས་གང་ག་ཆག་སོང་ཅིག་ཚོ་འཇག་ཡོང་དོ། ཡང་ཁོ་རང་ཚོ་ཡང་དམག་རྒྱབ་ནས་འཛིང་བཞག་དོ། ཡང་ཁོ་རང་དམག་འཁྲུག་ཅིག་གྲི་རྒྱབ་རེས་ཅིག་མེ་མདའ་རྒྱབ་རེས་ཅིག་ཡང་མར་ཤི་འགྲོ་དོ། ཡང་ནམ་མཁའ་ལ་ཡར་སོས་ཤོག་ཟེར་དུས་ཡར་སོས་ཡོང་གི་རེད་ཟེར་བ། བསྣུན་ཟེར་བ་དེ། བའོ་ཚ་ན་ད་ན་ཞབས་ཀྱུ་བསྣུན་ནི་བསྣུན་ཟེར་བ་དེ་གི་གྲི་རྒྱབ་ཟེར་ལབ་པ་རེད་རོ། གྲི་རྒྱབ་ཟེར་བ། གྲི་རྒྱབ་མེ་མདའ་རྒྱབ་ཟེར་བ་དེ་སྐད་ཆ་དེ་གི། སྡུག་བསྔལ་ཁོར་མོ་ཡུག་ཏུ་ཟེར་ལབ་པ་དེ་སྐོར་ར་རྒྱབ་ནས་འཁོར་བསྡད་པ་དེ་ལབ་པ་རེད། ཁོར་མོ་ཡུག་ཟེར་ལབ་པ་དེ་སྐོར་ར་རྒྱབ་ནས་འཁོར་བསྡད་པ་དེ་ལབ་པ། ཨ་ནི། ཡང་བསྐྱར་ཅིག་ཤི་ཡར་སོས་ཡང་བསྐྱར་ཅིག་ཤི་ཡར་སོས་ཨེ་འདྲའི་བྱས་ནས་ཁོར་མོ་ཡུག་ཏུ། ཚིག་དེ་ཚོ་གོ་འདུག་གོ་མི་འདུག་ན་དྲི་བ་གཏོང་ཤོག་དེ་ལྟར་ཉམས་ལེན་རྡོ་རུས་ཐུག་པ། རྡོ་རུས་ཐུག་པ་ལབ་དུས་ད་དེ་རེད་ཨ་ས། ད་དེ་ཚིག་དེ་ཚོ་ཞེ་པོ་ཞེ་པོ་ཅིག་ད་བེད་སྤྱོད་ཡོད་མ་ད་དེ་ཚིག་དེ་ཚོ་དཔེ་བརྡ་རྙིང་འདྲ་བོ་ཆགས་བསྡད་ཡོད་ད་དེ། སྙིང་རུས་ཟེར་ལབ་འདུག་མི་དེ་ལ་སྙིང་རུས་ཞེ་པོ་ཅིག་ཡོད་རེད་ཟེར་བའི་བཟོ་འདྲ། སྡུག་རུས་ཞེ་པོ་ཡོད་རེད་ཟེར་ཡག་འདྲ་བོ་འདྲ་ད། རྡོ་རུས་ཟེར་བ་འདྲ་ད། རྡོ་ལ་རྡོ་རུས་པ་ཐུག་པ་ཟེར་བའི་བཟོ་འདྲ། རྡོ་ཟེར་བ་དེ་ས་དང་རྡོ་ཟེར་ཡ་དེ་རོ། རུས་པ་ཟེར་བ་དེ་ང་ཚོ་ཤ་དང་རུས་པ་ཟེར་ཡ་དེ་རོ། རྡོ་རུས་ཐུག་པ་ཟེར་ཡ་ད་དེ་ཚོ་འདྲ་བོ་འདྲ་བོ་ཅིག་རེད་རོ། ཨ་ནི་དཔེ། ད་རྡོ་ལ་རུས་པ། རྡོ་རུས་པ་ཐུག་པ་དེ་སྒོམ་ཟེར་ཡ་ཅིག་རེད་དོ། རྡོ་རུས་ཐུག་པ་ཞེས་པའི་གི་ཟས་སྐོམ། དེ་ལྟར་ཉམས་ལེན་རྡོ་རུས་ཐུག་པ་ཞེས་པས། ད་སྙིང་རུས་བྱེད་དགོས་རེད། རྡོ་རུས་པ་ཐུག་པ་ནང་བཞིན་ད་དེ་མ་ཐུག་བར་དུ་མཐར་མ་ཐུག་བར་དུ་སྒོམ་དགོས་རེད་ཟེར་བ། མཐར་ཐུག་བར་དུ་སྒོམ་དགོས་རེད་ཟེར་ཡ་ཅིག་རེད་དོ། དོན་དག་རྡོ་རུས་ཐུག་པའི་ཟས་སྐོམ། ཟས་སྐོམ་གྱི། ཟས་སྐོམ་གྱི་དོན་ཁ་འགག་པ་སྙམ་བྱེད་པ་དང་། དོན་ཁ་ཟེར་བ་ཧ་གོ་འདུག་ཟས་སྐོམ་གྱི་དོན་ཁ་ཟེར་དུས་ཧ་གོ་འདུག་དོན་ཁ་འགག་པ་སྙམ་བྱེད་པ་དང་། དོན་ཁ་ལབ་ན་ཁ་ལག་དོན་ཁ་ཟེར་བ་མ་རེད། རེད་པས། ད་རོ་རེད། ད་རོ་རེད། ད་ཁ་ལག་བྲོ་བ་མི་འདུག་ད་ང་ནང་འདུག་ཟེར་ལབ་ཡ་ཅོག་ངེས་སོ། ད་ང་དེ་རིང་ཁ་ལག་ད་རེད། ད་རོ་རེད། ཨོ་ཟླ་བའི་ལབ་ཡ་ད་རོ་རེད། ད་ང་ཁ་ལག་བྲོ་བ་མི་འདུག་ད་དེ་རིང་ནང་འདུག་ཟེར་ཡ་ཅོག་འོ་འདི་ཁ་ལག་དོན་ཁ་མི་འདུག་ཟེར་ཡ་དེ་རེད་ཨོ། ཁ་ལག་གི་བྲོ་བ་མེད་པ་མ་ཆགས་བར་དུ་ད། ཟས་སྐོམ་གྱི་དོན་ཁ་འགག་པ་སྙམ་བྱེད་པ་དང་། བྲེ་མོ་གཏམ་དང་འདུ་འཛིའི་གཡེང་བ་ལ་མི་སྤྲོ་ཞིང་ཟེར་བ། བྲེ་མོ་གཏམ་ཟེར་བ་ཆོ་མེད་ཀྱོག་སྐད་ཆ་ལབ་ར། ད་དེ་ཚིག་དེ་ཚོ་རྦད་དེ་བརྡ་རྙིང་རེད། ད་དེ་བེད་སྤྱོད་ཞེ་དྲག་ཡོད་མ་རེད། ད་དེ་ཚོ་ལ་རྦད་དེ་བརྡ་རྙིང་པ་རེད། ད་རྦད་དེ་ཚིག་དེ་ཚོ་དེ་ཚོ་དུས་ལ་བེད་སྤྱོད་ཡོད་མ་རེད། ཨ་ནི་དེ་ཆོ་མེད་ཀྱོག་གི་སྐད་ཆ་འདྲ་བོ། འདུ་འཛི་ཟེར་བ་དེ་ད་ཆོ་མེད་ཀྱོག་འཛོམས་བསྡད་ཡ་དེ་འདྲ་ཡོད་ངེས་སོ། སྐད་ཆ་འདྲ་བོ་ཤེས་ཅིག་ཅིག་ཅིག་ད་ད་ག་ས་ག་སེབ་འདྲ་བོ་ཅིག་ནི་འཛོམས་བསྡད་ཡ་ཡོད། འདུ་འཛི་ཟེར་བ་དེ། འདུ་འཛི་ཟེར་བ་དེ་ཟང་ངེ་ཟིང་ངེ་ཅིག་དེ་ད་ཆོ། གཡེང་བ་ལ་མི་སྤྲོ་ཞིང་ཟེར་བ། ད་དེ་འདྲའི་གི་ད་སྒོམ་རྒྱབ་པ་ཡིན་ན་རེད་བ། འཆི་བ་མི་རྟག་པ་ཟེར་བ་དེ་འདྲ་ཡོད་བ། ཤི་ཚར་ན་དམྱལ་བ་ལ་སྐྱེ་ཡོད་བ། དམྱལ་བ་ལ་སྡུག་པོ་དེ་འདྲ་མྱོང་ཡོད་ན་ཤི་ན། འོ་ད་ད་ག་ས་ཆོ་མེད་ཀྱོག་སྐད་ཆ་ལབ་གི་མ་རེད་ལ། ད་ག་ས་འཛོམས་འཛོམས་ཡོང་བྱེད་གི་མ་རེད་ལ། ཨ་ནི་ཆོས་དངོས་གནས་དེ་བྱེད་གི་རེད། རེད་བ། སྤྱོད་ལམ་མཐའ་དག་སྤྱོད་ལམ་ཟེར་ལབ་འོང་དུས་ད་ག་རེ་ལས་ཀ་ག་རེ་བྱེད་པ་དང་ཁ་ལག་ག་རེ་ཟ་བ་དང་སྐད་ཆ་ག་རེ་བཤད་པ་དེ་ཚོ་ལ་སྤྱོད་ལམ་ལབ་རེད་རོ། སྤྱོད་ལམ། སྤྱོད་ལམ་ཟེར་བ་དེ་དེ་རེད་རོ། སྤྱོད་ལམ་མཐའ་དག་འབད་པ་མེད་པར་སྡིག་སྤོང་དགེ་སྒྲུབ་ལ་ངང་གིས་འཇུག་པ་ཞིག་འོང་ཟེར། ད་དེ་ལས་འོང་རེད་ཟེར་བ། དེ་འདྲའི་བསམ་བློ་དང་འཆི་བ་མི་རྟག་པ་བསམ་བློ་དང་དམྱལ་བ་ལ་སྐྱེ་དམྱལ་བ་ལ་སྐྱེ་ན་སྡུག་པོ་དེ་འདྲའི་མྱོང་ཡོད་པ་བསམ་བློ་ཞིག་གཏོང་བ་ཡིན་ན། ལས་ཀ་བྱ་བ་ག་རེ་བྱེད་ན་སྐད་ཆ་ག་རེ་བཤད་ན་རོ། སྤྱོད་ལམ་མཐའ་དག་ཟེར་ལབ་དུས་ཐམས་ཅད་ལབ་རོ། འབད་པ་མེད་པར་ཟེར་ལབ་དུས་དཀའ་ལས་མ་བརྒྱབ་པ་ལབ་རོ། ཨོ་དེ་ལ་ང་གཅིག་ལས། འོ་འདི་གཅིག་རེད་བ། དེ་ནས་མར་སྤྱོད་ལམ། སྤྱོད་ལམ་མཐའ་དག་ཏུ་འབད་པ་མེད་པ་ཟེར་དཀའ་ལས་རྒྱག་མ་དགོས་ལབ་རོ། དཀའ་ལས་རྒྱག་མ་འབད་པ་མེད་པ་ཟེར་ལོ་དཀའ་ལས་རྒྱག་མ་དགོས་པར་རང་བཞིན་ལྷན་སྐྱེས་ཀྱིས་སླེབས་འོང་ཡ་འདུག་ཟེར་ཡ་རྒྱུ་དེ་རེད། འབད་པ་མེད་པར་སྡིག་སྤོང་ཟེར་ལབ་འོང་དུས་སྡིག་པ་མ་བྱས་པ་སྡིག་པ་ཕར་སྤོང་བ་བྱེད་རོ། སྡིག་པ་ཕར་སྤོང་བ་བྱེད། དགེ་སྒྲུབ་ཟེར་ལབ་འོང་དུས་དགེ་བ་སྒྲུབ་བྱེད་རོ། ཆོས་སྒྲུབ་ཡོད་དགེ་བ་སྒྲུབ་གི་ཡོད་ཟེར་ཡ་རྒྱུ་ངེས་སོ། སྡིག་སྤོང་དགེ་སྒྲུབ་ལ་ངང་གིས་འཇུག་པ་ཟེར་དུས་རང་བཞིན་ལྷན་སྐྱེས་ཀྱིས་འཇུག་འོང་རེད་ཟེར་བ། འཇུག་ཟེར་ལབ་འོང་དུས་ད་བྱེད་པ་ལབ་རོ། སོ་སོ་གི་བྱེད་པ། རང་བཞིན་ལྷན་སྐྱེས། Spontaneously ཟེར་ཡ་དེ་བ་དབྱིན་ཇི་སྐད་ནང་ལ་ངང་གིས་ཟེར་བ་དེ་དེ་སླེབས་པ་རེད། Automatically ཟེར་ཡ་དེ་བ་འོ་དེ་སླེབས་པ་རེད། ངང་གིས་ཟེར་བ་དེ་དཀའ་ལས་ཁེ་རྒྱག་མ་དགོས་པ་ཁོ་སླེབས་འོང་ཡ་དེ་བ་འོ་དེ་ངང་གིས་འཇུག་པ་ཞིག་ཡོང་ཟེར། ད་དེ་ཆོས་བྱེད་ཡ་དེ་དཀའ་ལས་རྒྱག་མ་དགོས་པ་སླེབས་འོང་རེད། ད་དེ་ཚོ་ཚང་མ་ཡག་པོ་ཅིག་གཏོང་ཐུབ་པ་ཡིན་ན། སྔར་གྱི་སེམས་དང་སྤྱོད་ཚུལ་སོ་ན་འདུག་ཚེ། ཆོས་དང་གང་ཟག་ཐ་དད་དུ་སོང་བ་ཡིན་ནོ་ཟེར་བ། ད་སྔར་ག་ཡོད་རེད། འཆི་བ་མི་རྟག་པ་སྒོམ་གྱི་ཨ་ནི་ཀྱི་ཆོས་འདྲ་བོ་ཉན་གྱི་ཆོས་འདྲ་བོ་བྱེད་ཀྱི་སྒོམ་འདྲ་བོ་རྒྱབ་ཀྱི། ད་དུང་སེམས་ལ་འགྱུར་བ་ག་གེ་ཅིག་འགྲོ་ཐུབ་མི་འདུག་ན་ཟེར་རོ། མི་ཡག་ར་ག་གེ་ཅིག་མ་འགྲོ། འགྱུར་བ་ག་གེ་ཅིག་འགྲོ་མི་འདུག་ན། ད་ཁྱོད་རང་ཆོས་དེ་ཏག་ཏག་རེད་ཡོད་མ་རེད། ག་གེ་ཅིག་རེད་ཐུབ་ཡོད་མ་རེད་ཟེར་རོ། སྔར་གྱི་སེམས་དང་ཟེར་བ་སྔོན་མའི་གི་སེམས་གང་ཡོད་པ་ཟེར་བ་ད་སྒོམ་མ་རྒྱབ་པའི་སྐབས་སུ་སེམས་གང་ཡོད་པ་དེ་ཟེར་ལབ་རོ། སྤྱོད་ཚུལ་ཟེར་ལབ་དུས་ལས་ཀ་ག་རེ་བྱས་ཡོད་པ། མི་ལ་ག་འདྲས་ག་འདྲས་བྱས་ཡོད་པ། ཨ་ནི་ཡ་རབས་བཟང་སྤྱོད་ག་རེ་བྱས་ཡོད་པ། མ་རབས་ག་རེ་བྱས་པ། སྤྱོད་ཚུལ་ཟེར་བ་དེ་རོ། སོ་ན་ཟེར་དུས་ད་ག་རང་ལ་ཟེར་ལབ་རོ། ད་ག་རང་ལ་དེ་རི་མེ་ནིང་ཟེར་ཡ་ཅོ་ད་ག་རང་ལ་དེ་འདུག་པ་ཡིན་ན། སོ་ན་འདུག་ཚེ་ཟེར་ལ་ད་ག་རང་ལ་གནས་འདུག་པ་ཡིན་ན། ཆོས་བྱེད་ཡག་དེ་དང་ཟེར་བ། ཆོས་དང་གང་ཟག་ཐ་དད་དུ་སོང་བས། ཆོས་དང་གང་ཟག་ཐ་དད་སོང་ཟེར་དུས། ཆོས་ནང་ལོགས་ལ་གཅིག་གཅིག་གཅིག་བྱེད་ཀྱི་རེད། གཉིས་གཉིས་བྱེད་ཀྱི་རེད། ཡ་རབས་བྱེད་ཀྱི་རེད། བཟང་སྤྱོད་བྱེད་ཀྱི་རེད་ཟེར་ལབ་ལབ་ཡོད་རེད། དེ་ན་ཁྱོད་རང་གིས་གང་ཟག་ཟེར་ལབ་དུས་སོ་སོ་ལབ་རེད་རོ། གང་ཟག་སོ་སོ། དེ་གཉིས་དེ་ཕར་འབྲེལ་བ་ཁྱོན་ནས་མེད་ཀྱང་འདྲ་བོ་ཅིག་ཆོས་བྱེད་ཡས་ཕར་བཞག་སོ་སོ་ད་གར་ཚོར་ཏེ་ཉམས་ལེན་གཅིག་མ་བྱེད་དེ་བསྡད་པའི་རྟགས་རེད་ཟེར་རོ། མང་པོ་སློབ་སྦྱོང་བྱེད་མ་བྱེད་ཕན་ཐོགས་གང་ཡོད་མ་རེད་ཟེར་རོ། འགྱུར་བ་གཅིག་འགྲོ་གི་མི་འདུག་ན་ད་དེ་འདྲས་དེ་འདྲས་རེད། གང་ཟག་དང་ཆོས་གཉིས་དེ་རྦད་དེ་འབྲེལ་བ་མེད་ཀྱང་ཆགས་བསྡད་ཡོད་རེད་ཟེར་བ། ཆོས་ནང་ལ་ཡ་རབས་བཟང་སྤྱོད་མང་པོ་ཅིག་བཤད་ཡོད་རེད་ན། ཡིན་ན་སོ་སོ་གིས་ལག་བསྟར་བྱེད་མ་ཐུབ་ན་ཨ་ནི་ག་གེ་ཅིག་ཡོད་མ་རེད་ཟེར། ད་དེ་ང་ཚོ་ད་ཆོས་ཟེར་བ་དེ་དེ་ཡིན་ས་རེད་རོ། སྤྱིར་བཏང་ད་ཤེས་དགོས་ཡ་ད་གལ་ཆེན་པོ་རེད་རེད་བ། ཤེས་པ་ཡིན་ན་ཡག་པོ་རེད་ཆོས། ཡིན་ན་ཡང་ད་ཀྱི་ཆོས་གང་ཤེས་པ་དེ་ཏོག་ཙམ་ཟེར་ཉམས་ལེན་ཏོག་ཙམ་ཏོག་ཙམ་བྱེད་མ་ཐུབ་ན། ད་ཆོས་ཞེ་པོ་ཞེ་པོ་བྱེད་མ་བྱེད་ཆོས་ཟེར་བ་དེ་སེམས་འགྱུར་བ་གཏོང་བྱེད་རེད་བ། རེད་བ་ཡ། དཔེར་ན་ཆོས་བྱེད་ཟེར་ལབ་འོང་དུས་ཡི་གེ་མི་གཉིས་མཚམས་རྒྱག་སྒོམ་རྒྱག་གྲྭ་ཁང་འདྲ་བོ་བྱེད་དེ་གྲྭ་པ་འདྲ་བོ་བྱེད་ཨ་ནེ་འདྲ་བོ་བྱེད་དེ་སྐད་ཆ་ཁྱོན་ནས་མ་རེད་ཆོས་ཟེར་བ་དེ་རེད་བ། ཆོས་ཟེར་བ་དེ་ཀྱི་ག་བ་ཡིན་ན་བྱེད་ཡ་ཡོད་རེད། མི་ཚང་གཅིག་ནང་ལོགས་ཡིན་པ་ཡིན་ན་ཨ་ནི་ཀྱི་ད་ཀྱི་ནང་གི་ཕ་མ་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། འདུག་རོགས་ཡིན་ན་རེད། ཀྱེ་ཀྱེ་ཀྱི་བསམ་ཤེས་བྱེད་ཡ་ཅིག་ཡོད་རེད། ད་སྔོན་མ་མི་འདྲ་ཏོག་ཙམ་ཀྱི་བསམ་ཤེས་འདྲ་བོ་ག་རེ་ཡིན་ན་ད་གལ་ཡོད་མ་རེད། ད་གལ་ཡོད་མ་རེད། ད་ཀྱེ་དེ་འདྲ་དེ་འདྲ་ཡིན་གྱི་རེད་བསམ་བསམ་འདྲ་བོ་ཀྱི་ཨ་ནི་ཕན་ཚུན་གྱི་འཆམ་མཐུན་ཡིན་ན་རེད། ཨ་ནི་ཀྱེ་ཀྱེ་ཀྱི་བསམ་ཤེས་ཡིན་ན་རེད། ཀྱེ་ཀྱེ་ཀྱི་རོགས་པ་བྱེད་ཡ་ཡིན་ན་རེད། དེ་ཙམ་གྱིས་ཀྱི་ཆོས་ཆགས་ཡོད་རེད་རོ། ངེད་ཚོ་འཁྲིས་ལ་ཡོད་ཅོག་དེ་ལ་ཀྱི་བཟོད་སྒོམ་དང་ག་གེ་གི་མ་བྱས་པའི་ཆེད་གཅིག་ལབ་ན་གཅིག་ལབ། གཉིས་ལབ་ན་གཉིས་ལབ། གཅིག་ལབ་དུས་ལན་རྒྱབ། ད་བཟོད་སྒོམ་བྱེད་འོ་ས་ཕར་ཟེར་བ་ལ་གཅིག་འགྲོ་ནས་ཤིང་ནགས་བར་འགྲོ་བ་ཅིག་བཟོད་སྒོམ་བྱེད་འོ་ས་དེ་ཡོང་ཡ་ཁོ་རང་ཡོད་པ། བཟོད་སྒོམ་བྱེད་ཡ་དེ་སྤྱི་ཚོགས་ནང་ལ་མར་སླེབས་དགོས་ཡོད་རེད། ཁོང་ཁྲོ་སློང་མཁན་དང་ད་རྙོག་དྲ་བཤད་མཁན་དང་དེ་ལ་བཟོད་སྒོམ་བྱེད་དགོས་ཡོད་རེད་མ། ཕར་ཚུར་ལུང་པ་སྟོང་པ་ཅན་དེ་བཟོད་སྒོམ་བྱེད་དེ་དེ་ག་རེ་བྱེད་དུ་ཁོང་ཁྲོ་ལོག་དགོས། ཁོ་ཁོང་ཁྲོ་ལོག་དགོས་རྒྱུ་མཚན་ཁོ་རང་མེད་ཡ། ཚུར་ལ་ཁོང་ཁྲོ་ལོག་དགོས་པས། སྟོང་པ་ལུང་པ་སྟོང་པ་ཅན་དེ་སྒོམ་རྒྱག་སྤྱི་ཚོགས་ནང་ལ་མར་སླེབས་ཀྱི་ད་དེ་ཀྱི་མི་ལ་ཡ་རབས་འདྲ་བོ་འདྲ་དང་སྐད་ཆ་བཤད་ཐོག་ཡར་རྒྱ་མ་རེད། ཨ་ནི་ཕན་ཚུན་བསམ་ཤེས་བྱེད་ཡ་ད་མི་མང་པོ་དེ་འདྲས་འདུག་ངེད་ཚོ་མཚམས་མཚམས་ལ་སྐྱག་ལོང་དཔེ་ཤོད་ཡ་འདུག་ངེད་ཚོ་སེམས་ནང་ལ་ད་ཕན་ཚུན་འཁྲིས་ལ་ཡོད་ཆོག་མི་དེ་ཚོ་དགའ་བོ་ཡོད་རེད། སེམས་ནང་ལ་བརྩེ་སེམས་ཡོད་རེད། ཡིན་ན་ཡང་དཔེ་སྐྱག་ལོང་ཤོར་ཅིག་གཅིག་གཅིག་ལབ་དུས་གཅིག་ད་ཕར་ཁ་གཏད་འདྲ་བོ་བཅག་ཅིག་ཨ་ནི་ཚོ་གཅིག་ལབ་དུས་ཕར་ཁྱོན་ནས་སྙན་པོ་མ་ལབ་ཅིག་ཡིན་པའི་སོགས་འདྲ་ཁྱོན་ནས་མ་ལབ་ཅིག་ག་ལབ་ན་ཁས་མ་ལེན་པའི་སོགས་འདྲ། ཨ་ནི་ཀྱེ་ཉི་མ་གཅིག་ལ་ནི་ད་འཆི་བ་མི་རྟག་པ་ལབ་པ་ནང་ཤི་འགྲོ་རོ། ཤི་ཚར་དུས་ད་དཔེ་བསགས་སོང་། ང་ངོ་མ་ཅིག་ཅིག་ཅིག་ངས་ཅིག་ཅིག་ཅིག་བྱས་མ་སོང་། ངས་འདི་འདྲའི་ཆགས་རེད་ཁྱོན་ནས་དྲན་ཡ་མ་སོང་། སུས་ལབ་ཐུབ་རེད། འདི་འདྲའི་མི་ལ་ངས་དཔེ་མང་པོ་མཐོང་མྱོང་ད་ངས། ཨ་ནི་ང་གི་འདི་འདྲའི་འདི་འདྲའི་ཤེས་ཡོད་ན་ད་ཁོ་ཅིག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 ་ཤི་ཚར་སོང་། ཁོ་ཅིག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 ་ད་ཉི་མ་དེ་རིང་སླེབས་ནས་མཐོང་ཡ་ཡང་ངས་ཡག་པོ་ཁྱོན་ནས་བྱས་མེད། ད་དཔེ་བསགས་སོང་། ངས་འདི་འདྲའི་ཅིག་དེ་ཆགས་རེད་དྲན་མ་སོང་། ང་དྲིན་ལན་ཅིག་ཟེར་ས་རག་རེད་དྲན་སོང་། ག་རེ་ཡིན་ན་ཟེར་ལབ་འདུག་དེ་ཁོ་འཆི་བ་མི་རྟག་པ་ཟེར་བ་དེའི་སྐོར་ལ་བསམ་བློ་མ་གཏོང་པའི་རྟགས་རེད་བ། འཆི་བ་མི་རྟག་པ་བསམ་བློ་སོང་བ་ཡིན་ན་ག་དུས་འགྲོ་འོང་ད་ག་དུས་ ཤེས་འོ་ཚོད་ཀྱི་ཧ་གོ་མ་རོ། ད་ཁ་ཤས་དེ་འདྲས་དང་ད་དེ་བའི་ཚེ་ལ་གཅིག་ད་ཁྱོད་ཡག་ད་ཁྱོད་ང་རང་བྱེད་ཡག་གང་ཡོད་པ་ནི་བྱེད་ཡིན། ད་ཁོ་མི་གང་ག་ཤི་འགྲོ་ཡག་སོ་མ་གཏོགས་མཉམ་དུ་དེ་དེ་ཁྱོད་སུ་གཅིག་མེད་བ། ད་དེ་འདྲས་རེད། དེ་དེ་འདུག་ཁ་ཤས་དེ་ཚོ་ཡག་པོ་འདུག་ད་ཆོས་ཟེར་བ་དེ་ཉམས་ལེན་བྱེད་ཟེར་བ་དེ་འདྲ་ཅིག་རེད་འགྲོ། ད་ཆོས་དང་གང་ཟག་ཐ་དད་དུ་སོང་ཟེར་བ་དེའི་ལབ་ཡག་དེ་དེ་ལབ་ཡོད། ང་ཚོ་ག་འགྲོ་ཡིན། ག་ཅི་ག་འགྲོ་ཡིན། ཟླ་བ་སྒྲ་དང་བཀག་མི་འདུག་ཏུ་ཆེ་ལབ་ཡ་ཡིག་ལབ་ས། ཡིག་ག་ལབ་ས། ཆོས་སྒྲ་དང་བཀག་མི་འདུག་ཟླ་བ་ཡིན་ས་རོ་ཕ་ཁྱེད། འོ་འདི་བྱེད་རེད་བ། ད་ཆོས་བྱེད་ཟེར་ལབ་འོང་དུས་ངེད་ཚོ་ཆོས་དང་གང་ཟག་ཐ་དད་མ་སོང་བ་ཟེར་ལབ་འོང་དུས་ད་ཡིན་ན་མིན་ན། ཏེ་ས། ད་མི་ལ་རོགས་པ་བྱེད་ཡ་ཡིན་ན་རེད། ཡ་རབས་བཟོ་རྒྱུ་ཡིན་ན་རེད། བཟོད་སྒོམ་བྱེད་ཡ་ཡིན་ན་རེད། སྙིང་རྗེ་བྱེད་ཡ་ཡིན་ན་རེད། དེ་གང་ལྟར་ཁ་ཡོད་ལག་ཡོད་ལག་བསྟར་བྱེད་དགོས་རེད་ཟེར་ལབ་རེད་བ། ད་ཆོས་སློབ་སྦྱོང་དངོས་ལ་བྱེད། ཆོས་རྗེས་ལ་བྱེད་དགོས་ཟེར་ལ། ད་ཞེ་པོ་ཞེ་པོ་རེད་ཡོང་དང་མི་ཡོང་སུ་གཅིག་ལབ་ཐུབ་མ་རེད་ཟེར་ལབ། ད་དེ་ཧ་གོ་མ་རེད་ལབ། ད་ག་དུས་ག་དུས་འགྲོ་འོང་ད། ག་དུས་ཏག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 ་ཤི་འོང་ད། ག་དུས་ཤི་མི་ཡོང་སུ་གཅིག་ཧ་གོ་མ་རེད་ཟེར་ལབ་རོ། དེ་བྱེད། ད་དེ་འོ་དེ་ནས་འགྲོ་ཡིན་ད། ད་དམྱལ་བ་གཅིག་མེད་རེད་རོ། ཐིག་ནག་ཟེར་བ་དམྱལ་བ་དེ་ད་གིན་ཡོངས་སུ་ཟེར་བ་དེ་གི་དམྱལ་བ་དེ་སོང་རེད་ད་རོ། བ་དམྱལ་བ་ཚ་དམྱལ་གཅིག་ནོ། ཐིག་ནག་ཟེར་བ་ཐིག་རྒྱབ་བྱ་ཆོག་ལབ་རོ། ཐ་གི་གུ་ཐི་ག་ཐིག་ཟེར་བ་དེ་ང་ཚོ་ནམ་རྒྱུན་ཐིག་རྒྱག་ཟེར་བ་དེ་ཡི་གེ་དེ་རོ། ཐིག་ནག་ནས་ཟེར། དམྱལ་སྲུང་རྣམས་ཀྱི་ལུས་ལ་ཐིག་གིས་བཏབ་སྟེ། མཚོན་གྱིས་གཡག་པར་བྱེད་དོ་ཟེར་བ། ད་དམྱལ་བའི་གི་སྐུ་སྲུང་དེ་འདྲ་ཡོད་རོ། ད་དམྱལ་སྲུང་ཟེར་ལབ་འོང་དུས། ཉེན་རྟོག་པ་ཟེར་བའི་བཟོ་འདྲ། ཐོ་རེ་ཐི་འདྲ་བོ་ཡིན་ན་ད་དེ་འདྲའི་གི་དམྱལ་སྲུང་ཟེར་བ་དམྱལ་བ་སྲུང་མཁན་དེ་ཚོ་གི་ལུས་པོ་དེ་ལ་ཐིག་གིས་འདྲ་བོ་ཅིག་རྒྱབ་ཅིག་འདི་འདྲའི་ཐིག་གིས་ཨ་ནི་མཚོན་ཡིན་འདི་འདྲའི་གཡག་ཆུ་གཡག་བཞག་རེད་ཟེར་བ། གཡག་ཟེར་ལབ་དུས་འདི་འདྲ་ཅིག་སྟོབས་བཞག་ཡོད་རོ། ཁ་བཤགས་འདྲ་བོ་ཅིག་ཐུག་རེད། བསྡུས་འཇོམས་ཟེར་བའི་གི་དམྱལ་བ་གཅིག་རེད། ད་དེ་བསྡུས་འཇོམས་ཟེར་བ་དེ་དམྱལ་བ་ལོགས་ཀ་གཅིག་རེད། དམྱལ་བ་གྱེས་དཀར། དམྱལ་བ་ཐིག་ནག་ཟེར་བ་དེ་ཚར་སོང་། ད་བསྡུས་འཇོམས་ཟེར་བ་དེ། དམྱལ་བ་བརྒྱད་ཀ་ཞིག་སྐྱེ་དགོས་པ་མིན་ཡོང་ཟེར། དམྱལ་བ་བརྒྱད་ཤེས་སོང་། ད་དེ་ནང་བཞིན་གྱི་སྐྱེ་དགོས་མ་རེད་ཟེར་བ། དེར་ཁྲིད་རིམ་ལྟར་ཟེར། ད་དེ་ས་སྐྱ་དེ་ལ་ཁྲིད་དེ་ལ་ཁྲིད་ཟེར་ཡ་ཅོ་ད་དམྱལ་བ་དེ་འདྲའི་རིམ་པས་ཀྱི། བསྒོམ་པའི་དབང་དུ་བྱས་ཏེ། སྔར་གྱི་སྡུག་བསྔལ་དེ་ལས་གྲོལ་བའི་སྣང་བ་ཤར་ཏེ་ཕྱིན་པ་ན། རི། ར། ལུག་གླང་། སེང་ལྟ་བུའི་གདོང་པ་ཅན་གྱི་བར་དུ་ཆུད་དེ་བཙིར་བ་ན་སྒོ་ཐམས་ཅད་ནས་ཁྲག་གི་རྒྱུན་བབ་བོ། ད་དམྱལ་བ་བསྡུས་འཇོམས་ཟེར་བ་དེ་དེ་ག་བ་ལ་དེ་ལ་མར་སྐྱེ་ཡོང་དུས། ཁོ་རང་ལ་མར་སྐྱེ་ཡོང་དུས་དེ་ལ་ར་ཡི་གདོང་པ་འདྲ་བོ་ཡོད་ཀྱོག་ལུག་གི་གདོང་པ་འདྲ་བོ་ཡོད་ཀྱོག་བ་ཕྱུགས་ཀྱི་གདོང་པ་འདྲ་བོ་ཡོད་ཀྱོག་སེང་གེ་གི་གདོང་པ་འདྲ་བོ་ཡོད་ཀྱོག་སྟག་གི་གདོང་པ་འདྲ་བོ་ཡོད་ཀྱོག་ཨེ་འདྲའི་གི་དམྱལ་སྲུང་དམྱལ་བའི་གི་སྲུང་མཁན་རོ། དམྱལ་བ་ལྟ་རྟོག་བྱེད་མཁན་འོ་དེ་འདྲའི་མང་པོ་ཅིག་སླེབས་ཀྱི་དེ་ཚོ་གི་བཙིར་བྱེད། ཨ་ནི་ཁྲག་དང་དེ་འདྲའི་མར་དོན་ཨེ་འདྲ་བྱེད་ཀྱི་ཡོད་རེད་ཟེར་བ། དེར་ཁྲིད་རིམ་ལྟར་ཟེར་བ་ད་མ་ཅིག་ང་ཚོ་གི་གཅིག་གཅིག་གཅིག་ས་ཆ་གཅིག་ལ་ཁྲིད་སོང་ཟེར་ཡ་དེ་ཡི་གེ་དེ་རེད་དོ། བསྒོམ་པའི་དབང་དུ་བྱས་ཏེ་ཟེར་བ་ད་རིམ་པས་བྱས་ཏེ་མར་སློབ་ཁྲིད་བྱས་ནས་ཨ་ནི་བསྒོམ་པའི་དབང་དུ་བྱས་ཏེ་སྔར་གྱི་སྡུག་བསྔལ་དེ་ལས་ཟེར། གྲོལ་བའི་ད་སྔོན་མ་དམྱལ་བ་གཞན་དག་དེ་ཚོ་ལ་སྡུག་བསྔལ་ཞེ་པོ་ཅིག་མྱོང་ཡོད་ར། ད་གྲོལ་འགྲོ་གི་ཡོད་ར། ཁོ་དེ་ལ་དེ་ཉན་མ་གྲོལ་བྱས་ནས་གྲོལ་འགྲོ་གི་ཡོད་ར། གྲོལ་བའི་སྣང་བ་ཤར་ཏེ་ད་ཁོ་གྲོལ་འགྲོ་བའི་གི་སྣང་བ་འདྲ་བོ་ཤར་ཡོད་རེད། གྲོལ་ས་དེ་གི་ཡོད་མ་རེད་རོ། ཤར་ཏེ་ཕྱིན་པ་ན་ཟེར། རི་འདྲ་བོ་ད། ད་རི་ཡི་བཟོ་ལྟ་འདྲ་བོ་ཡོད་ཀྱོག་ར། ལུག་གླང་སེང་གེ་ལྟ་བུའི་གི་གདོང་པ་ཅན་གྱི་ཟེར། གདོང་པ་འདྲ་མི་འདྲ། དུད་འགྲོ་འདྲ་མི་འདྲ་ཡི་གདོང་པ་ཡོད་ཀྱོག་ཨ་ནི་བར་དུ་ཆུད་དེ་ད་ཁོ་རང་ཚོ་གི་དཀྱིལ་མ་དང་རི་དང་དེ་ཚོ་གི་བར་ལ་བཙིར་སོང་བའི་གི་བཟོ་འདྲ་བོ་བྱས་ནས་ཨ་ནི་ཁྲག་གི་རྒྱུན་བབས་པ་དེ་འདྲ་ཡོང་གི་རེད་ཟེར་བ། དེ་དམྱལ་བ་བརྒྱད་ཀྱི་བསྡུས་འཇོམས་ཟེར། ངུ་འབོད་ཟེར་བའི་གི་དམྱལ་བ་ཅིག་ཡོད་རེད། ད་དེའི་གི་ས་ཆ་དེ་ག་རེ་ཟེར་ན་ཡང་གྲོལ་བའི་ཡང་ཁོ་གྲོལ་འགྲོ་བའི་གི་སྣང་བ་འདྲ་བོ་ཤར་ཏེ། ལྕགས་ཀྱི་ཁང་པའི་གི་ནང་ལྕགས་ཁང་པ་རེད། ཁང་པའི་གི་ནང་དུ་སླེབས་པ་ན་ལྕགས་ཀྱི་ཁང་པ་ཅིག་གི་ནང་ལོགས་ལ་སླེབས་ཡོད་པའི་གི་སྣང་བ་འདྲ་བོ་ཅིག་ཤར་གི་རེད། སྒོ་དབྱེར་མེད་དུ་འགྲིག་སྟེ་སྒོ་རང་བཞིན་ལྷན་སྐྱེས་ཀྱི་ཁོ་རང་འགྲིག་འགྲོ་གི་ཡོད་རེད། སོ་སོ་ཡང་ནང་ལ་སླེབས་ཚར་མ་ཐག་ཏུ་སྒོ་དེ་བརྒྱབ་འགྲོ་གི་ཡོད་རེད། ཨོ་ཊོ་མེ་ཊིག་འགྲོ། འགྲིག་སྟེ་ཕྱོགས་ཀུན་ནས་མེ་འབར་ཏེ་ས་ཕྱོགས་གང་ག་ལ་མེ་འདྲ་བོ་འབར་གྱི་གཟིགས་པས། ད་འགྲོ་ས་ཡང་མི་འདུག་སྙམ་ནས་ངུ་འབོད་ལྷང་ལྷང་བ་བྱེད་དོ་ཟེར། ཁོ་ངུ་འབོད་ལབ་དགོས་པའི་རྒྱུ་མཚན་དེ་གྲོལ་བྱས་ཨ་ནི་ནང་ལོགས་ཡར་ཚུད་ཚར་དུས་སྒོ་དེ་མར་རང་བཞིན་ལྷན་སྐྱེས་བརྒྱབ་འགྲོ་དུས་ད་ཁོ་རང་གྲོལ་ས་ཁྱོན་ནས་མི་འདུག་ས། ལྕགས་དེ་འདྲ་མེ་འབར་བསྡད་པ་དེ་འདྲ་ཡོད་དུས་ད་ཁོ་རང་གི་མིང་ལ་ངུ་འབོད་ཟེར་ལབ་བསྡད་ཡོད་རེད། ད་ཁོ་གྲོལ་ས་མི་འདུག་ཙང་ངུ་བསྡད་ཡོད་རེད་བ། ངུ་འབོད་ཆེན་པོ་ཟེར་བ་དེ་རྒྱལ་བ་འཇིགས་མེད་རེད་ཡོང་རེད་བ། ལྕགས་ཀྱི་ཁང་པ་རེད་བ། ལྕགས་ཁང་དེ་ག་ཟེར། ལྕགས་ཁང་གཅིག་གིས་བསྐོར་ཏེ་ཟེར་བ། ལྕགས་ཁང་ནང་ལོགས་ཀྱི་ལྕགས་ཁང་པ་གཅིག་ཡོད་པ་ཅིག་དེའི་ཕྱི་ལོགས་ལྕགས་ཁང་པ་གཅིག་ཡོད་པ་ཅིག་རེད་བ། ལྕགས་ཁང་གང་དེ་དགོན་པར་བཤད་ཀྱང་ཟེར་ཡོད། ཁ་ཤས་ཀྱིས་དེ་འདྲ་བཤད་འདུག་ཟེར། དཔེ་ཆ་ཁ་ཤས་ནང་ལོགས་ལ། བླ་མའི་བཞེད་པ་ཟེར། ད་ཁོང་རང་གི་བླ་མ་གོང་ས་ལྔ་པ་ཆེན་པོ་གི་བླ་མ་ཁོང་རང་གིས་ག་རེ་བཞེད་འདུག་བཞེད་ཟེར་བ་དེ་ཁོང་རང་དེ་འདྲ་གསུངས་འདུག་ཟེར་ཡ་ཅིག་རེད་བ། བཞེད་པ་ལྕགས་ཁང་དེ་ནས་མཐོང་སྟེ་ཟེར་བ། ལྕགས་ཁང་དེ་ནས་ལ་གཅིག་དེ་ནས་མཐོང་སྟེ་གྲོལ་བ་ན། ལྕགས་ཁང་ཉིས་རིམ་ཟེར། ལྕགས་ཁང་གཅིག་ལས་གྲོལ་འགྲོ་དུས་ལྕགས་ཁང་ཕྱི་ལོགས་གཅིག་རྡོ་བསྐོར་བྱ་རྒྱུ་གཅིག་ཉིས་རིམ་དུ་ཚུད་དེ། སྡུག་བསྔལ་སྔོན་མ་ལས་ཉིས་འགྱུར་གྱིས་ཆེ་བ་ནས། བསམ་པས་ཁྱད་པར་ཟེར། ད་ཁོ་ལྕགས་ཁང་སྔ་མ་ལ་གྲོལ་འགྲོ་དུས་ཕྱི་མ་ལ་མ་ཐར་བྱས་ལྕགས་ཁང་དེ་འདྲས་བྱས། ཨ་ནི་སྔོན་མ་ལས་སྡུག་བསྔལ་ཆེ་ས་དེ་འདྲས་ཡོང་ས་ཅིག་ནང་ལ་ཚུད་འགྲོ་གི་ཡོད་རེད་ཟེར་བ། ཕྱི་མ་ལས་མི་མཐོང་སྙམ་པ་དེ་ལྟར་སྔ་མ་ལ་གྲོལ་ཐུབ་ན་ཡང་ཕྱི་མ་ལ་ལྕགས་ཁང་ཕྱི་མ་ལ་གྲོལ་མི་ཐུབ། དཔེར་ན་བཙོན་ཁང་གྱང་ཉིས་རིམ་དུ་ད་དེ་འདྲ་ཡོད་རེད། བཙོན་ཁང་དེ་ཚོ་ཕལ་ཆེར་ཁུལ་ག་ག་དེ་ག་རེད། ཨ་ནི་ང་ཚོ་བོད་ལ་འགྲོ་བའི་སྐབས་ལ་བཙོན་ཁང་དེ་ག་རང་རེད། བཙོན་ཁང་དེ་ལ་ལྕགས་རི་གཉིས་གཉིས་ཡོད་རེད། ཕེན་སི་ཟེར་ཡ་དེ་གཉིས་གཉིས་ཡོད་རེད། གཅིག་ཞིག་རང་ཡིན་པ་ཡིན་ན་གྲོལ་ཤོར་འགྲོ་ར། བཙོན་པ་གྲོལ་ཤོར་འགྲོ་ར། ཨ་ནི་གྱང་ཟེར་དུས་རྩིག་པ་རེད་བ། རྩིག་པ་དང་གྱང་ཟེར་ཡ་ཅོ། ཉིས་རིམ་ཟེར་དུས་དང་པོ་གཅིག་གཅིག་གཉིས་པ་གཅིག་ཉིས་རིམ་ཟེར་ལབ་ར། ཡོད་ན། གྱང་ནང་མ་གཏོར་ཐུབ་ཀྱང་གྱང་ནང་མ་དེ་ཕར་གཏོར་བ་ཡིན་ན་གཏོར་ཐུབ་པ་ཅིག་གྲོལ་ཐུབ་པ་ཅིག་ཕྱི་མ་གཏོར་མི་ཐུབ། དོགས་པའི་སྡུག་བསྔལ་བ་ཞིག་ནོ་ཟེར་བ། ད་ཁོ་རང་གི་སེམས་ནང་ལོགས་ལ་ལྕགས་རི་གཉིས་འདྲ་བོ་ཡོད་ན་ད་ནང་ལོགས་དེ་གཏོར་ཐུབ་ས་རེད་དེ་ཕྱི་ལོགས་དེ་གཏོར་ཐུབ་ས་མ་རེད་ད་བསམ་ནས་ཁོང་མྱོང་དེ་ཡ་ཡོད་སྡུག་བསྔལ་ཟེར་དེ་ཡ། འོ་དེ་འདྲ་རེད། ད་དེ་ཚོ་ཞིབ་ཞིབ་ཅིག་ཤེས་མ་ཤེས་ཞུ་མི་འདུག་ཤེས་པ་ཞིབ་འགྲོ་མ་འགྲོ། ཁྱོད་རང་ཚོ་གཙོ་བོ་དེའི་ཚིག་དེ་ཚོ་མ་གོ་བ་ཅིག་འདུག་པ་ཡིན་ན་ལོབས་ཤོག་དཔེ་ཆ་ཀློག་པའི་སྐབས་ལ་མ་འོངས་པ་ལ་ག་རེ་ཡིན་ན་གོ་ཐུབ་པ་ཆགས་སོང་ན་དཔེ་ཡག་པོ་ཡོད་རེད། རེད་བ། ད་ལྕགས་རི་ཚ་བ་ནས་ཟེར་བ་ད་ཚ་བ་ཟེར་བ་དམྱལ་བ་གཅིག་རེད་ཡོང་། ཚ་དམྱལ་བརྒྱད་ཀྱི་ནང་ནས་ཚ་བ་ཟེར་བ་དེ་ད་ཕལ་ཆེར་བདུན་པ་ཡིན་ས། ལྕགས་ཀྱི་གཟར་ཤིང་མེ་འབར་བའི་ཟེར་བ། ལྕགས་ཀྱི་གཟར་ཤིང་ཟེར་བ་ཁྲིམས་ཤིང་ཟེར་ཡག་འདྲ་བོ་དེ་འདྲ་རེད། གཟར་ཤིང་ཟེར་བ་དེ་ང་ཚོ་དེ་དུ་ཡེ་ཤུའི་མ་ཤི་ཀ་དེ་ཤིང་མགོ་ལ་ཅིག་གྱང་ཤིང་མགོ་ལ་བཏགས་ཤིག་མི་འདུག་དེ་འདྲ་འདྲ་བོ་ཅིག་ཟེར་བ་དེ་གཟར་ཤིང་མེ་འབར་བའི་གི་མཐོང་དང་སྐྱེ་བོ་གི་བར། གཏའ་མ་ཕོག་སྟེ་དབང་པོའི་སྒོ་ཐམས་ཅད་ནས་མེ་འབར་བ་དང་ཟེར་བ། ད་ཁོ་ལྕགས་ཀྱི་དེ་འདྲའི་གི་མེ་འབར་དེ་ཚོ་ཤིང་འདྲ་བོ་ལུས་པོ་ཆ་ཚང་ལ་ཕར་ཅིག་བརྒྱངས་ཡོང་དུས་ཨ་ནི་གཟུགས་པོ་ཆ་ཚང་མེ་འབར་འགྲོ་གི་རེད་ཟེར་ཡ་དེ་རེད་དོ། ལུས་རལ་བའི་ཟེར་བ། ད་ལུས་ཁྲོ་ཆུའི་ནང་དུ་ཚུད་པའོ། ལུས་པོ་ཆ་ཚང་རལ་བ་ཟེར་བ་དེ། ལུས་པོ་ཆ་ཚང་ལ་འོ་རོ། ལུས་རལ་བ་ཟེར་དུས་ལུས་པོ་ཆ་ཚང་། ཁྲོ་ཡི་ཆུ་ཟེར་བ། ཁྲོ་ཟེར་བ་དེ་ལྕགས་འདྲ་བོ་ཅིག་ཡོད་རེད་རོ། ད་ང་ཚོ་ཧ་ཡང་ཟེར་ཡག་འདྲ་བོ། ལྕགས་ཟེར་ཡག་འདྲ་བོ། ཁྲོ་ཟེར་ཡག་འདྲ་བོ་འདྲ། ད་དེའི་གི་མི་ཁྲི་རེ་ཡ་དེ་ལ་མིང་ཁ་ཁ་ཡོད་རོ། ང་ཚོ་ཁྲོ་ཟེར་བ་ཅིག་ཡོད་རེད། ད་དེ་ཡང་ཁུལ་དེ་ཀྱང་ལྕགས་དེ་འདྲ་ཁུལ་དེ་ཀྱང་དེའི་ནང་ལ་ཨ་ནི་མར་ཚུད་གཏོང་བའི་གི་ཚོར་བ་དེ་འདྲ་ཡོང་རེད་རོ། རབ་ཏུ་ཚ་བ་ནས་ཟེར་བ་ཡང་རབ་ཏུ་ཚ་བ་ཟེར་བ་དམྱལ་བ་བརྒྱད་པ་དེ་རེད། ད་ཚ་དམྱལ་བརྒྱད་ཀྱི་ནང་ནས་བརྒྱད་པ་དེ། ཚ་ཞིང་རྩེ་གསུམ་གྱི་དབུས་མ་ཟེར་བ། གཟར་ཤིང་གཟར་ཤིང་ད་གཟར་ཤིང་དེ་འདྲས་ཀྱི། ད་དེ་ཡེ་ཤུ་མ་ཤི་ཀ་རྟགས་གསལ་གྱི་སོགས་འདྲ་བོ་ཅིག་མི་འདུག་གཟར་ཤིང་རྩེ་གསུམ་ཡོད་ཅོག་འདྲ་འདྲ་བོ། རྩེ་གསུམ་ཡོད་ཅོག་དབུས་མ་ཟེར། སྤྱི་བོ་དང་གཡས་གཡོན་ཕྲག་པ་ནས་ཐོན་པ་ཟེར་བ། དབུས་མ་དེ་འདི་ནས་ཡར་མགོ་ཡི་གོང་ལ་ཡར་ཐོན་ཅིག་རེད་བ། དཀྱིལ་མ་དེ་མགོ་ལ་གོང་ཐོན་ཅིག་གཡས་གཡོན་གཉིས་དེ་ཀྱི་ཕྲག་པ་རེ་རེ་ནས་རེ་རེ་ཡར་ཐོན་དེ་ཅོག་དེ་འདྲས་ཅིག་ཨ་ནི་དེའི་མགོ་ལ་བསྡམས་བཞག་པའི་སོགས་འདྲ་བོ་ཡོང་ཡོད་ས་རེད། རྩེ་གསུམ་གྱི་དབུས་མ་ཟེར་དུས་དཀྱིལ་མ་ལབ་པ་རེད། སྤྱི་བོ་ཟེར་ལབ་དུས་འདི་ནས་ལབ་པ་རེད་མགོ། ཨ་ནི་གཡས་གཡོན་ཕྲག་པ་ཟེར་ལབ་དུས་ཕྲག་པ་ཟེར་དུས་འདི་ལབ་པ་རེད། ཕྲག་པ་ཟེར་དུས་ཕར་ཚུར་གཉིས་དེ་ཐོན་པ་ཟེར། ལྕགས་སྲེག་ཟེར་དུས་ལྕགས་མེས་ཚིག་དེ་ཅོག་ལབ་པ་རེད། ལེབ་མོ་ཟེར་ལེབ་ལེབ་ཅིག་བྱེད་པ། ལུས་ལ་སྣམ་བུ་ལྟར་དཀྲི་བ་དང་ཟེར་བ། ལུས་གང་ག་དེ་ལ་ཕར་དྲིལ་གྱིས་བསྡམས་བཞག་ཅོག་འདྲ་བོ་ལབ་རེད། སྣམ་བུ་ཟེར་བ་ད་ང་ཚོ་བོད་ནང་ལོགས་ལ་སྐྱེས་ཡོད་སྔོན་མ། སྣམ་བུ་ཟེར་ཡ་དེ་ད་རས་འདྲ་བོ་ཅིག་རེད། སྔོན་མ་སྣམ་བུ་ཟེར་ཐག་ཐག་བཞག་ཅོག་ཅིག་ཡོད་རོ། དེ་དུག་ལོག་གོན་ཡོད་རོ། དེ་ལེབ་ལེབ་རོ། ཐག་རས་ལེབ་ལེབ་རོ། དེ་གཟུགས་པོ་གང་ག་ཨེ་འདྲ་དཀྲིས་བཞག་པ་ཡིན་ན་ཨ་ནི་དེ་འདྲའི་གི་དཀྲིས་པ་ནང་བཞིན་ཆགས་ཡོད་རེད་ཟེར་རོ། ཁྲོ་ཆུའི་ནང་དུ་ཚུད་པ་དང་ཁྲོ་ཆུ་ཟེར་བ་དེའི་ནང་ལ་མར་ཚུད་བསྡད་ཡོད་རེད་ཟེར་བ། ཤ་ཁྲག་རྣམས་ཞིག་སྟེ་ཟེར། ད་ཤ་དང་ཁྲག་དེ་གང་ག་ཕར་ཞིག་ཅིག་ཁ་ཁ་ཆགས་ཅིག་རེད་བ། ཀེང་རུས་ལྟར་འགྲོ་བའོ། ཀེང་རུས་ཟེར་བ་དེ་ཀེང་རུས་ཟེར་བ་དེ་རུས་པ་གཅིག་པུ་ལབ། རུས་པ་གཅིག་པུ། ད་ཤ་དང་ཁྲག་གང་ག་མེད་པ་ཆགས་སོང་ན་རུས་པ་གཅིག་པུ་ལྷག་རེད་བ། ཀེང་རུས་ཟེར་བ་དེ་རུས་པ་གཅིག་པུ་དེ་ལ་ཀེང་རུས་ཟེར་ལབ། ཀེང་རུས་ལྟར་འགྲོ་བའོ་ཟེར་བ། མནར་མེད་ནས་ད་དམྱལ་བ་མནར་མེད་ཟེར་བ་དེ་རེད་བ། ད་ཕྱོགས་མཚམས་ཀུན་ནས་མེ་འབར་བའི། ཕྱོགས་དང་མཚམས་སུ། ཕྱོགས་ཟེར་བ་དེ་ཕྱོགས་བཞི་རེད་བ། ཤར་ལྷོ་ནུབ་བཞི་བྱང་བཞི་དེ་རེད་བ། མཚམས་ཟེར་དུས་ཤར་དང་ལྷོ་གཉིས་མཚམས། ལྷོ་དང་ནུབ་གཉིས་མཚམས། ནུབ་དང་བྱང་གཉིས་མཚམས། འོ་འདི་འདྲའི་མཚམས་བཞི་ཟེར་ལབ་རེད་བ། ཕྱོགས་དང་མཚམས་ཐམས་ཅད་མེ་འབར་བས་ཟེར་བ། ལུས་དང་མེ་དབྱེར་མེད་པ་སོགས། ལུས་དང་མེ་གཉིས་དེ་ཁ་ཁ་གྱུར་ནས་མེད་ཀྱང་གང་ག་ཚད་ཀྱིས་ལྟ་བུའི་ཚོར་གྱིས་ངུ་བའི་གི་སྐད་ཐོས་པ་ཙམ་མོ། ད་ཁོ་ལུས་པོ་གང་ག་དེ་ལ་ཚད་ཀྱིས་ཨ་ནི་ངུ་བའི་གི་སྐད་ཐོས་པ་ཙམ་མ་གཏོགས་པ་ལ་གལ་ཡོད་མ་རེད་ཟེར་ཡག་གི་རེད་དོ། ད་ཕ་གི་རེད། དེ་ལ་བྱ་བ་ཡིན་ན་དམྱལ་བའི་སྐོར་དེ་ཞེ་པོ་ཞེ་པོ་ཅིག་མང་པོ་ཤེས་མ་ཤེས་དེ་འདྲའི་འདྲ་བོ་ཅིག་ཡིན་པའི་བཟོ་འདྲ་སོགས་ད་དེ། ད་འདི་རེད་རེད་བ། དམྱལ་བའི་སྐོར་དེ་ག་ནས་བཤད་ཡོད་རེད་ཟེར་བ་ཡིན་ན་འདི་ནས་བཤད་ཡོད་རེད། དམྱལ་བའི་སྐོར་དེ་མངོན་པ་མཛོད་ཟེར་བ་ཅིག་ཡོད་རེད། དེའི་ནང་ལ་བཤད་ཡོད་རེད། མངོན་པ་མཛོད་ཟེར་བ་དེ་སློབ་དཔོན་བཤེས་གཉེན་ཟེར་བ་དེ་བཤད་རེད། སློབ་དཔོན་བཤེས་གཉེན་ཟེར་བ་དེ། བཤེས་གཉེན་ཟེར་བ་དེ་ཐོགས་མེད་ཀྱི་སྤུན་ཀྱག་རེད་བ། ཝ་སུ་པཎྜི་ཏ་ལབ་རེད། དེའི་ནང་ལོགས་ལ་སཾསྐྲྀཏ་དེའི་ནང་ལོགས་ལ་དེ་གི་བཤད་ཡོད། ད་དམྱལ་བའི་སྐོར་དེ་དེའི་སྐོར་ལ་བཤད་ཡོད། རྒྱལ་བ་རིན་པོ་ཆེ་ཞེ་པོ་ཞེ་པོ་གསུངས་མི་འདུག་ཝ་སུ་པཎྜི་ཏ་གང་ག་ཁས་ལེན་མི་གསུངས་དང་ན། དེ་ཚོ་ས་ཆགས་ཚུལ་དང་འཛམ་གླིང་ཆགས་ཚུལ་དང་དེ་ཚོ་ཞེ་དྲག་ཞེ་དྲག་འཛམ་གླིང་ལེབ་ལེབ་རེད་ཟེར་ཡག་འདྲ་བོ་འདྲ། དེ་ཚོ་ཁས་ལེན་མི་རི་ཡི་རྒྱལ་པོ་རི་རབ་ཟེར་ཡག་དེ་ཚོ་བཤེས་གཉེན་གྱིས་བཤད་བཞག་རྒྱུ་རེད། ང་ཁས་ལེན་མི་ཟེར་གསུངས་འདུག་འོ་དེ་ཚོ་དམྱལ་བ་ཟེར་བ་དེ་རྡོ་རྗེ་གདན་ལ་མར་བརྩི་འགྲོ་དུས་ཨ་ནི་དཔག་ཚད་ཟེར་བ་གཅིག་གཅིག་གཉིས་གཉིས་ཟེར་ལ་དཔག་ཚད་ཟེར་བ་དེ་འདྲ་ཅིག་ལབ་རེད་བ། ག་རེ་ཟེར་ན། ཨེ་འདྲའི་འདོམ། ང་ཚོ་གི་ལུས་པོ་འདོམ་500་ལ་ཨ་ནི་རྒྱང་གྲགས་གཅིག་ལ། རྒྱང་གྲགས་གཅིག་ལ་དཔག་ཚད་གཅིག་དཔག་ཚད་དེ་འདྲ་ཅིག་2000་མར་བརྩི་འགྲོ་དུས་དམྱལ་བ་ཐུག་རེད་ཟེར་ལབ་རེད། དེའི་མཛོད་ཟེར་བ་དེའི་ནང་ལ་བཤད་ཡོང་དུས། ད་རྒྱལ་བ་རིན་པོ་ཆེ་དེ་ཚོ་ད་མ་དམྱལ་བ་ཡོད་ལ་ད་ང་ནི་ད་ཞེ་པོ་ཞེ་པོ་ཅིག་དེ་ནས་མར་དཔག་ཚད་མང་པོ་ཅིག་འགྲོ་ན་ཨར་ཐུག་འགྲོ་རེད། རྡོ་རྗེ་གདན་ལ་མར་བརྩི་འགྲོ་ན་ཨར་ཐུག་འགྲོ་རེད། ད་དམྱལ་བ་དེ་བ་ལ་ཡོད་ན་མེད་ན། གང་ཞིག་སོ་སོའི་སེམས་ཀྱི་འཆར་སྣང་ཙམ་མ་གཏོགས་པ་ལ་ས་ཆ་འདྲ་ཡོད་རེད་ཟེར་ཡ་དེ་ད་ཁག་པོ་རེད་གསུངས་འདུག་རྒྱལ་བ་རིན་པོ་ཆེ། ད་དེ་མཛོད་ཟེར་བ་དེའི་ནང་ལ་བཤད་ཡོད་རེད་རོ། འོ་དེ་ཅི་ཨ་ནི་ཕ་ཅེ་དེ་འདྲའི་འདྲ་བོ་ཅེ་ཆུ་ཚོད་ད་ལྟ་ངེད་ཀྱི་འདི་ཅེ་ཏིག་ས་སུ་ལབ་ཡ་ངས་ཁྱོད་ཚོ་ལ་ད་ལྟ་དེ་ཡིག་ཚད་སྐོར་དེ་ངས་རོབ་ས་ཅེ་ལབ་ཡ་དེ་ནས་ངས་ཤོག་ཏུ་ཕར་གཏོང་འོང་དུས་ཁྱོད་ཚོ་ཨ་ནི་ཡིག་ཚད་དེ་ལན་དེ་ཁྱོད་ཚོ་ཅིག་དེ་ལབ་འདུག་ཨ་ནི་ངས་ལན་ཞུ་ཐུབ་པ་གཏོང་ན་གཏོང་ཡོང་དེ་ན་ཡིན་ན་ཡོད་ད་ལྟ་ཏིག་ས་སུ་ལབ་ཡ་ལན་དེ། ཡིག་ཚད་ཀྱི་དེ་སྐོར་དེ་ངས་གྲངས་ཀ་ཁ་ཤས་སུ་ད་དེ། ལགས་སོ། ལགས་སོ། ག་བ་ལ་ཡོད་སོང་ད་དེ། ཡིག་ཚད་ག་དུས་རེད། ཚེས་གྲངས་ག་དུས་རེད། ཡིག་ཚད་ཏ་རིག་11་ལ་11་ལ། ཏ་རིག་11། བོད་ཚེས་11་རེད། སྤྱི་ཚེས་11་རེད། སྤྱི་ཚེས་11། སྤྱི་ཚེས་11་ལ་རེད་བ། དེ་ནས་འདི་བདུན་ཕྲག་རྗེས་མ་རེད། ལོ་གསར་ར། ལོ་གསར་གྱི་གཞུག་གི་གཟའ་ཉི་མ་དེ་ལ་ཡིན་ས་ཡ། ཨ་ལས་18། ལོ་གསར་འདི་གཟའ་སྤེན་པ་ཉི་མ་ཁེལ་འདུག་ལོ་གསར་འདི་འདི་རྗེས་ལ་གཟའ་ཉི་མ་དེ་ཡིན་ས་རེད་ཕལ་ཆེར། 18་ཡིན། ཚེས་པ་2་ལ་ཆགས་འདུག་ཚེས་པ་2། མ་རེད། ལོ་གསར་བཏང་། མ་རེད་ག་ཐོ། ལོ་གསར་ཕ་ཕ་ཅོ་རེད་ད། ཚེས་པ་2་བདུན་ཕྲག་རྗེས་མ་རེད། དེའི་རྗེས་མ་ཡིན་ན་ཚེས་པ་ག་དགུ་ལ་ཆགས་འདྲ་བྱེད་དགོས། ཏ་རིག་18་རེད། ཏ་རིག་18་རེད། ལགས་ལགས་ལགས་ལགས། ཏ་རིག་11། ཚེས་པ་9། ཚེས་པ་9། ཏ་རིག་18། ཨ་རེ། ཏ་རིག་གོ་རོ། དེ་ཚེས་པ་18་ལ་བོད་ཚེས་གོ་རེད་རོ། འོ་རེད། ད་ལྟ་ངས་ཁྱེད་ཚོ་རོབ་ས་ལྟ་ད་ན་རྒྱུགས་སྤྲོད་དུ་བཏང་ཡིན་ན་ངས་ཁྱེད་ཚོ། མ་གཞི་རེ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 ་དྲི་བ་ཁ་ཤས་ཁ་ཤས་ལན་རྒྱག་བཅུག་ཡིན་ན་ཁྱེད་ཁྱེད་ན་ཁྱེད་ཚོ་ལ་ཡ་ཡོད་ཀྱི་རེད། ལམ་རིམ་འཇམ་དཔལ་ཞལ་ལུང་རྩོམ་པ་པོ་སུ་རེད། སྐུ་ཕྲེང་ལྔ་པ། སྐུ་ཕྲེང་ལྔ་པ་ས་སུ་དེ་ལན་འགྲིག་རེད་རེད་ད། དེ་ཁྱེད་ད་དེ་འོ་ད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་པ་རེད་རྒྱ་གར་རེད། དེ་ཁྱེད་མིན་ད་ད་གཞན་པ་ཡིན། རྒྱ་གར་རེད། རྒྱ་གར་རེད། བདེན་པ་བཞི་གང་དང་གང་ཡིན་ན། ཡ་སྐལ་བཟང་རྒྱལ་མཚན་དེ་ཁྱེད་བདེན་པ་འགོག་བདེན་ལམ་བདེན། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་བདེན་ལམ་བདེན། ཤིང་རྟའི་སྲོལ་འབྱེད་གཉིས་སུ་རེད། ཀླུ་སྒྲུབ་ལ་སོགས། ཀླུ་སྒྲུབ་དང་ཐོགས་མེད་གཉིས། ཀླུ་སྒྲུབ་ཐོགས་མེད་གཉིས། འགྲོ་བ་རིགས་དྲུག་གང་དང་གང་ཡིན་ན། དམྱལ་བ་ཡི་དྭགས། དམྱལ་བ་ཡི་དྭགས་ཡི་དྭགས་དུད་འགྲོ། ལྷ་མི་ལྷ་མ་ཡིན། ལྷ་ལྷ་མ་ཡིན། ད་དེ་མིན་ད་ད་དེ་ཀླུ་སྒྲུབ་དང་ཨ་ནི་སྐལ་བཟང་རྒྱལ་དང་དེ་ཁྱེད་ཨ་ནི་ཕ་རེ་སི་སྒྲོལ་མ་ཁྱེད་ཚོ་མིན་ད་ད་གཞན་པ་ཡིན་ད། ཁམས་གསུམ་གང་དང་གང་ཡིན་ན། འདོད་པའི་ཁམས་གཟུགས་ཅན། ཅན་མ་ཡིན་པ་ཁམས། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས། གཟུགས་མེད་ཁམས། ད་རེད། དལ་བ་བརྒྱད་གོ་དང་གོ་ཡིན་ན། དལ་བ་བརྒྱད་དེ་ཧ་གོ་མ་སོང་། དེ་ཡོད་ད་ས་སའི་ཕྱོགས་སོ་ད་དེ། དེ་དམྱལ་བ། དམྱལ་བ། ཡི་དྭགས། དུད་འགྲོ། དུད་འགྲོ། ཀླ་ཀློ། ལོག་ལྟ་ཅན། སངས་རྒྱས་ཀྱི། འདི་རོ། དེ་འདྲས་ལབ་དགོས་ད། དམྱལ་བ་མ་ཡིན་པ། དམྱལ་བ་མ་ཡིན་པ། དུད་འགྲོ་མ་ཡིན་པ། ཨ་ནི་ཡི་དྭགས་མ་ཡིན་པ། ལྷ་ཚེ་རིང་པོ་མ་ཡིན་པ། ཀླ་ཀློ་མ་ཡིན་པ། ཡུལ་མཐའ་འཁོབ་མ་ཡིན་པ། ལྟ་བ་ལོག་པ་མ་ཡིན་པ། དབང་པོ་མ་ཚང་བ་མ་ཡིན་པ། དད་པ་བརྒྱད་དང་བྲལ་བ་ཟེར་ན་འགྲོ་ལ་བརྒྱད་ལ། འོ། འབྱོར་པ་བཅུ་གོ་དང་གོ་ཡིན་ན། འབྱོར་པ་བཅུ། འབྱོར་པ་བཅུ་དེ་འདྲ་རང་འབྱོར་ལྔ་གཞན་འབྱོར་ལྔ། མི་གཉིས་ཀྱི་དབང་པོ་ཚང་བ་དམན་པ་མ་ལོག་གནོན་བྱེད། གཞན་འབྱོར་ལྔ། རང་འབྱོར་ལྔ། གཞན་འབྱོར་ལྔ། སངས་རྒྱས་བྱུང་དམ་ཆོས་བཟུང་བསྟན་པ་གནས་པའི་རྒྱན་འབྱོར། འབྱོར་པ་བཅུ་དེ་རེད། ད་གཞན་པ་ཡིན་ད། ད་ཆོས་མེད་ད། ད་ཁྱོད་རང་སྒྲོལ་མ་ཁྱོད་རང་མེད་ད། ད་ཡིན་ད། གཞན་པ་ཡིན་ད། ལྷུན་གྲུབ་དང་སྒྲོལ་མ་དང་སྐལ་བཟང་དབང་རྒྱལ་ཁྱོད་ཚོ་ཕར་དེ་ལྷག་མ་དེ་ཡིན་ད། ད་ཁྱོད་ཚོ་ལྷག་མ་ཡིན་ད། མི་དགེ་བ་བཅུ་གོ་དང་གོ་ཡིན་ན། ལུས་ངག་ཡིད་གསུམ་ཀ་གི་ལུས་དེ་རྐུ་མ་རྐུ་བ་དང་ཨ་ནི་ག་རེ་མི་བསད་པ་ཨ་ནི་ལོག་གཡེམ། སྦྱིན་པ་ལེན་པ། དེ་ནས་ངག་འཁྱལ། ཚིག་རྩུབ། ངག་འཁྱལ་ཚིག་རྩུབ་བྱས་ཨ་ནི་རྫུན་བཤད་པ། ཨ་ནི་ངག་འཁྱལ་ཚིག་རྩུབ་ཟེར། མ་བྱིན་པ་ལེན་པ། ག་རེ་ཅིག་ཕྲ་མ་ཚིག་རྩུབ་ངག་འཁྱལ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། འོ། ཕྲ་མ་ཕྲ་མ་ཕྲ་མ། ཨ་ནི་དེ་ནས་གཏི་མུག་དེ་ཨ་ནི། བརྣབ་སེམས། ལོག་ལྟ་ཨ་ནི་བརྣབ་སེམས་དང་ཨ་ནི་གནོད་སེམས། གནོད་སེམས། ད་ཁྱོད་ཚོ་མགྱོགས་འཁྲུག་མི་འཁྲུག་ཁྱོད་ནི་མི་འདུག་ཕི་ལ་སང་ཉིན་ལན་ད་སླེབས་ཡོད་ར། དེ་རྟགས་རྒྱག་ཡ་རེད་མ་གཏོགས་པ་ལ། རྟགས་རྒྱག་རྟགས་རྒྱག་ཡ་ར་ལན་སླེབས་ཡོད་ར། ཨོ་ད་དེ་ད་དེ་འོག་ལས། ཟད་འགྲོ་བཟང་གོང་དུ་གོ་ཡིན་ན། ལ་ང་ལས་ཡིན། ཟད་འགྲོ་གསུམ། མི་དང་ལྷ་མ་ཡིན། མི་དང་ལྷ་དང་ལྷ་མ་ཡིན་བཟང་ཏག་ཏག་རེད། ལྷ་ཡིན་ལྷ་མ་ཡིན། བསྟན་པའི་བདག་པོ་སུ་ཡིན་ན། སྟོན་པ་ཤཱཀྱ་ཐུབ་པ། ཏག་ཏག་རེད། ངན་འགྲོ་བཟང་གོང་དུ་གོ་ཡིན་ན། དམྱལ་བ་ཡི་དྭགས། དམྱལ་བ་ཡི་དྭགས་དུད་འགྲོ། སྐྱབས་ཡུལ་དཀོན་མཆོག་བཟང་གོང་དུ་གོ་ཡིན་ན། སངས་རྒྱས་ཆོས། སངས་རྒྱས་ཆོས་དགེ་འདུན། དགེ་འདུན། སྐྱེས་བུ་བཟང་གོང་དུ་གོ་ཡིན་ན། སྐྱེས་བུ་ཆུང་བ། སྐྱེས་བུ་ཆུང་འབྲིང་ཆེ། ནང་པ་ཡིན་ན་ཁྱོད་རྒྱུད་ལ་སྐྱབས་འགྲོ་ཡོད་ཨེ་དགོས། ཡོད་དགོས་རེད། ནང་པ་ཡིན་ན་ཁྱོད་རྒྱུད་ལ་བྱང་ཆུབ་སེམས་ཡོད་ཨེ་དགོས། ཡོད་རེད། ཡོད་དགོས། ནང་པ་ཡིན་ན་ཁྱོད་རྒྱུད་ལ་བྱང་ཆུབ་སེམས་ཡོད་ཨེ་དགོས། ཡོད་རེད། བྱང་ཆུབ་སེམས་ཨ་ལས། ཡོད་དགོས་མེད་ཀྱི་རེད། བྱང་ཆུབ་སེམས། ཡོད་རེད། དགོས་མ་རེད། དགོས་ནང་པ་མང་པོ་ཅིག་ལ། དགོས་མ་རེད། ཐེག་དམན་གོ་ས་དེ་ཚོ་གང་ག་ནང་པ་རེད་བ། ལ་རེད། འཆི་བ་མི་རྟག་པའི་སྐོར་ལ་བློ་སྦྱོང་བའི་གི་སྐབས་སུ་ས་བཅད་བཟང་ད་དེ་བཞག་བཞག་རེད་བ། དེ་ད་གལ་མི་འདུག་དེ་ལ་བཞག་ཚར་བཞག་ད་ནི། བསླབ་པ་བཟང་གོང་དུ་གོ་ཡིན་ན། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཏག་ཏག་རེད། རྒྱ་གར་རྡོ་རྗེ་གདན་ལ་ནང་པའི་གི་གནས་རྩ་ཆེན་ཞིག་ཡིན་པའི་གི་རྒྱུ་མཚན་གང་ཡིན་ན། སྟོན་པ་ཤཱཀྱ་ཐུབ་པ། ཤཱཀྱ་ཐུབ་པ། ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས། སྐུ་འཁྲུངས་པ་དང་སངས་རྒྱས་པ་དང་མྱ་ངན་ལས་འདས་པ། སངས་རྒྱས་ས་ཡིན་པའི་རྒྱུ་མཚན་རེད། སངས་རྒྱས་ས་ཡིན་པའི། སངས་རྒྱས་ས། གཉེན་པོ་སྟོབས་བཞི་གོང་དུ་གོ་ཡིན་ན། གཉེན་པོ་སྟོབས་བཞི། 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 རྣམ་པར་ཤེས་ཀྱི་སྟོབས། ཉེས་པ། རྟེན་གྱི་སྟོབས། ཀུན་ཏུ་སྤྱོད་པའི་སྟོབས། སུན་འབྱིན་པའི་སྟོབས། ད་རེད་ད་རེད་ད་རེད། བསགས་སྦྱོང་གི་གནད་བསྡུས་པ་ཡན་ལག་བདུན་གང་ཡིན་ན། འདི་ཡན་ལག་བདུན་འདི་གང་རེད། ཡན་ལག་བདུན་དེ། ཡན་ལག་བཤགས། མཆོད་པ་ཕུལ་བ་དང་ནི།